རྩ་བ་ཉིད་ནས་འཇིགས་སྐུལ་ལ་ང་རྩ་བ་ཉིད་ནས་ཟུར་གཅིག་ཤེས་ཀྱི་མི་འདུག་ཇོ་རོང་པོ་ཤེས་ཀྱི་མི་འདུག་དེ་མི་ཚང་ནང་ལ་ཡང་ཅ་ལག་རྙིང་པ་འདྲ་དེ་འདྲ་ཡག་པོ་ཡོད་ན་དེ་གི་གནོད་འདུག་ཟེར་ནས་དེ་ནང་ལོགས་མ་བཞག་ཡ་ན་དགོན་པ་ལ་བཞག་དགོས་འདུག་ག་ས་ག་ལ་སྐྱེལ་དགོས་འདུག་དེ་འདྲ་མང་པོ་བྱུང་ད་ང་ཚོ་ཕ་ཡུལ་ནང་། ཁོང་ཚོ་ག་དེ་འདྲའི་རང་ཤེས་མ་རེད། ག་རེ་ཁྱེར་ཡོང་ག་གཅིག་རེད་ཟེར་དུས་མི་ཚང་དེ་ཨ་མ་འདྲ་པོ་མ་རྒན་དེ་གཅིག་ན་གཅིག་བྱས་ཡོད་ན་ཨ་ནི་དུ་བ་ལ་གཅིག་ལབ་སོང་། ཨ་ནི་ལྷ་བབས་ནས་ཁྲིད་བསྡད་ཡོད་ཀྱོག་དེ་གས་ཨ་ནི་ཁྱེད་ཚོ་གི་ནང་ལ་ཅ་ལག་རྙིང་པ་ཅིག་ཡོད་ཟེར། དེ་ཨ་ནི་དེ་ནི་དངོས་གནས་མང་པོ་བྱུང་འབྱོར་བ་ད་མི་ཚང་ནང་ལ་མི་གཅིག་ཤི་བ་རེད་བ། འདི་ད་ལྟ་རྣམ་ཤེས་འདི་འདི་ལ་ཆགས་བྱས་བྱས་འགྲོ་མ་ཐུབ་པ་བྱས་བྱས་ཨ་ནི་འདི་ལ་གནོད་ཀྱི་འདུག་འདི་འདི་གཅིག་ལ་ཕུལ་དགོས་ས་རེད་ཡ། དོ་ཨ་ལ་བླ་མ་དང་པོ་དང་དེ་འདྲས་གཅིག་ལ་ཕུལ་དགོས་ས་རེད་ཟེར་ཅིག་ཨ་ནི་ཡོང་ཚོ་ནས་ཕུལ་ཟེར་དུས་མ་ཉིད་ད་ཁོང་ཚོ་སྤྲད་ཤེས་རེད། ཨ་ཁོང་ཚོ་ཁྱེར་བྱས་འགྲོ་གི་རེད། རྩ་བ་ཉིད་ནས་འཇིགས་སྐུལ་ལ་ང་རྩ་བ་ཉིད་ནས་ཟུར་གཅིག་ཤེས་ཀྱི་མི་འདུག་ཇོ་རོང་པོ་ཤེས་ཀྱི་མི་འདུག་རེད། ད་ལྟ་བར་དུ་2014ནས་བྱས་བྱས་སྐད་འཕྲིན་གྱི་ཚོགས་པ་དེ་ཚོ་གི་ནང་ལོགས་ལ་བཤད་བྱས་ཡོང་པ་ཡིན། དེ་ནས་ཡར་ལ་བྱས་བྱས་2019ནས་ཐད་གཏོང་གི་ལག་པ་ནས་བཤད། ང་ད་ཚོད་དངོས་གནས་དྲང་གནས་ཚེ་ཇི་ལྟར་ཅིག་བསད་མཁན་ཡིན་ན་ཕལ་ཆེར་ང་ཐེངས་མ་10་20ཅིག་བསད་ཚར་བ་ཡོད། 10་20གི་ག་ཚད་ཡོད། ཕལ་ཆེར་མི་100ཙམ་ཅིག་གིས་བསད་ཡོད་རེད་ད། བསད་དགོས་ཟེར་མཁན་ཁོ་ར་གཅིག་པོ་ཁོ་ར་མི་100ཙམ་ཅིག་སྡུག་ཤོས་ལས་ལོང་ཡོད་རེད། སྟུག་པོ་ཟེར་མཁན་བསད་དགོས་ཟེར་མཁན། ཨ་ནི་གཏོར་མ་འདྲ་པོ་བརྒྱབ་བྱས་གཏོར་རྒྱག་བརྒྱབ་བྱས་གཡུག་མཁན། ཇོ་རོང་པོ་གཏོར་མ་འདི་ཚོ་ལ་ནུས་པ་ཅི་ལྟར་ཡོད་ད་ང་ད་ད་ཚོད་ས་འོག་ར་ཕྱིན་ཚར་བ་ཡོད། ཨ་ནི་ཀླུའི་ནང་ལོགས་ལ་ནི་གཡུག་གི་རེད་པས་ག་ས་ག་ལ། ཡིན་ན་ཁོང་ཚོས་དེ་གའི་མཛད་རྗེས་རེད་བ། དེ་ཕན་ཐོགས་མེད་ས་རེད། ག་གལ་ཆེ་གི་མི་འདུག་གཉིད་མ་སྐྱིད་ཅིག་ཅིག་མི་འདུག་ཨ་ཅིག་རེད་འདི་ཅིག་ཅིག་མ་རེད། ཁྱེད་ཚོ་ཨ་ནི་སེ་ཉན་དང་པོ་ལ་ཚུར་ཡོང་ཉན་དགོས་རེད་ད། དེ་གས་གས་ག་རེ་བཀོག་ཡོང་རེད་ཟེར། ང་ཚོ་ལོ་རྒྱུས་འདྲ་པོ་བཤད་དེ་ན་ཁྱེད་ཚོ་ཨ་ནི་གྲྭ་ལོག་དེ་གས་གས་ཨ་ཅེ་ལོག་པ་དང་བཀའ་ལོག་པ་དང་འདམ་པ་ལོག་པ་དང་འདམ་ཉག་དེ་གས་ཅིག་ཁྱེད་གི་རོ་ས་རེ་ཚུར་ཉན་དགོས་འདུག་ཨ་ནི་ཕར་བཤད་ཡོང་དུས་སྡུག་རུས་མ་འཇོག་པ་ཅིག་ད་དེ་འདྲའི་རང་ཅིག་རེད། མི་ཤེས། ད་གིན་ང་ཉལ་དགོས་ངེས་དེ། ང་གཅིག་ཨོ་ཙི་ལབ་པ་བྱས་ཉལ་བ་ཡིན་ཟེར་རེད། ཕར་ལབ་བྱས་ཚུར་ལན་ལོག་མ་ཐུབ་ཙང་ཨ་ལེ་ཚུར་ཉལ་དགོས་ད་ཕར་བསུབ་བྱ་མི། འདུག་སེ་ལབ་ཡོང་གི་རེད་ད། ཇོ་བོ་རིན་པོ་ཨ་ལེ་ཉལ་ལ་ཚུར་ཉལ་དགོས། ང་ཚོ་གི་ད་ལྟ་སྐད་འཕྲིན་ལོ་རྒྱུས་ཚོགས་པ་ཡོད་རེད། དེ་གི་ནང་ལོགས་ལ་ཨ་ནི་སྒྲ་འཇུག་འདྲ་པོ་བྱེད་ཡ་ད་དེ་ཚོའི་སྐོར་བཤད་བསྡད་དུས་ཙམ་པ་ལ། ཧ་ཡ་ཡོང་ཨང་ལས་ཁྱེད་ཚོའི་དེ་གྲྭ་པ་བཀའ་ལོག་པ་དང་དེ་བཤད་ཀྱི་རེད་བ། ཨ་ལས་ཚུར་ཉན་དགོས་འདུག་ད་ཕར་བཤད་ཡོང་དུས་ཙམ་ཁྱོད་ལྟོ་བ་རུ་ཤུ་ལུ་ཤོད་འདུག་ཚུར་ཆོག་རུང་གོ་ཡོང་། དེ་འདྲའི་མི་ཁ་ཤས་ལ། ཆོས་དགའ་པོ་ཡིན་ཆོས་བྱས་ནི་འགྲིག་རེད་བ། ཆོས་སྲུང་མ་བྱེད་ག་འགྲོ་མ་རེད། ཁོ་རང་ཅིག་ཆོས་སྲུང་མ་ཡིན་བསམ་གི་མི་འགྲོ། སྲུང་མ་ཡིན་བསམ་གི་ཡོད་རེད། དངོས་གནས་བྱས་ན་ཁོ་ཆོས་བྱེད་མཁན་ཡིན་ན་སོ་སོ་བྱེད་དང་ད་ག་རེད། ག་རེ་བྱེད་མཁན་ཡིན་ན་བྱེད་ཤོག་ཟེར་གི། 老师你是 ག་རེ་ཟ། གྲྭ་ལོག་གྲྭ་ལོག་མ་ཟ། གྲྭ་ལོག་ཟ་གྲྭ་ལོག་ཡོད། ཨོ་ལ་ཡིན་ཡིན། བྱས་པས་ངས་དངོས་གནས་གར་ག་དུ་བཤད་གི་ད། བྱས་པས་གྲྭ་པ་ལས་སུ་བྱས་པས་འདི་ནས་ལོག་པས། དེ་གཉིས་འགྲོ་མ་བཅུག་ཇོ་བོ་རིན་པོ་འདི་དོན་དངོས་བཤད་པ་རེད་ང་ཚོ། ཨ་ནི་ཡོངས་རྫོགས་ནས་ཕྱི་ཉིན་འགྲོ་མ་བཅུག་ཨ་ནི་ང་ཚོ་འདི་རང་དབང་རེད་བ་ཡ། ཇོ་བོ་རིན་པོ་སྔོན་མ་ང་གྲྭ་པ་བྱེད་དུས་ཡིན་ནའི་མི་ཚེ་གཅིག་ཁྱོད་བྱེད་དགོས་ད་སྐད་འདི་ནས་ཡར་གད་པས་མི་ཚེ་གཅིག་མ་བྱས་ན་ཡོང་གི་མ་རེད་གད་བཤད་ཡོང་དུས་ང་ཚོ་ཡར་འཛུལ་འགྲོ་དུས་ཁ་ཤས་མར་ལོག་འགྲོ་གི། དེ་མེད་ན་སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་ཡོང་ཡ་ཡོད་མ་རེད། རྒྱལ་པོའི་བཀའ་ལ་ཉན་གི་བསྡད་ན། ཁོ་རང་ཡང་སོ་སོའི་ལམ་ཁ་དེ་བཙལ་ག་ཕྱིན་རེད་བ། རེད། ཁ་རེ་ན་ཉོ་ཆེད། བས་ཡིན་གཅིག་མིན་གཅིག་གཅིག་བྱས་སོང་ན་ཐག་རིང་ལ་སྐྱེལ་སྐྱེལ་ཡོང་མ་རེད་ད། ཁོར་ཡུག་ག་ས་ག་ལ་ལྟ་ག་འགྲོ། འདི་ལ་གྲྭ་པ་ག་རང་ཡིན་ནས། ལྷོ་ཁ་དུ་བ་རེད་ལ་ག་ས་ག་ལ་བསྡད་པ་རེད། ཁོང་གཅིག་ན་གདོང་པའི་གི་ད་ཕལ་ཆེར་ལོ་4ཙམ་ཞིག་བསྡད་པ་རེད། དེ་ནས་མ་ལ་ཨ་ནི་གཅིག་དྲག་པོ་དྲག་པོ་བྱས་ཙེ་བ་གཅིག་དགོན་ཆུང་མ་ཆུང་ནང་ལོགས་དུ་བ་བསྡད་ཀྱོག་གདོང་པའི་གི་ཕལ་ཆེར་ཆ་ཚང་གདོང་ན་གཅིག་ལོ་ཨོ་ཙི་སླེབས་བསྡད་པ་རེད། ལོ་ཨོ་ཙི་བསྡད་པ་རེད། ག་ས་ག་ལ་སྐོར་ར་རྒྱབ་བསྡད་པ་རེད། ད་དགོན་པ་གི་མིང་འདྲ་པོ་ད་དེ་ཚོ་མ་བོས་རེད་བ། ཡག་པོ་ཡོད་མ་རེད། ཁོང་ཚོ་ལ་གནོད་གི་རེད། ཁོང་ཚོ་ལ་སྐྱོན་རྒྱག་རེད། ང་ད་སྐད་ཁས་མི་འདུག་བ། ག་རེ་རེད་ཟེར་དུས་ཡང་ཁོང་ཚོ་གིས་ཚུར་ལས་ཉེས་འགེལ་དགོས་མི་འདུག་ཡང་ཕར་ལས་ཁིར་དུ་མིང་འདྲ་པོ་ཅིག་སྤོས་ན། ཡང་ཨ་ཟེར་ད་ཁྱེད་ཚོ་དགོན་པ་དེ་ལ་འགྲོ་རྒྱུ་ཡོད་མ་རེད། དེའི་ནང་ནས་ལྟ་ལོག་པ་དེ་འདྲས་ཞིག་གདོང་པ་རེད་ཟེར་ཡ་འདྲ་པོ་ལབ་བྱས་ཅིག་སྐྱོན་རྒྱག་ན་ཡག་པོ་མ་རེད། ཡང་ཁ་ཤས་ཀྱིས་ང་ལ་ལབ་མ་ཐུབ་ཀྱི་འདུག་ཡང་དེ་བ་ལས་ལབ་སྲིད་ཀྱི་རེད་བ། དགོན་པ་ནས་ཡར་འགྲོ་དུས་དགོན་པ་གི་རྩ་བའི་བླ་མ་ལ་སྐུར་པ་བཏབ་ལེ་ག་ཚོ་རྩ་བའི་བླ་མ་ལ་སྐུར་པ་བཏབ། ནོ་མེད་ད་ང་རྩ་བའི་བླ་མ་ཟེར་ཡ་ཞིག་སྔོན་མ་ཡར་འགྲོ་བསྡད་དུས་ཙམ་པ་སྐྲ་བ་ཉིན་གཅིག་ཡོད་སྐྲ་བ་ཅིག་ག་རེ་ཅིག་སྡོམ་པ་ཡིན་ན་ཅིག་ལེན་ཡོང་རེད་ཟེར་ཅིག་ལབ་དེ་ང་ཡ་ཆོས་མིང་རེ་ཅིག་རིགས་བཟང་ཆོས་འཕེལ་ལྟ་ཉན་ཅིག་ཡོད་འདི་ཡོད་མ་ཤེས་རྩ་བའི་བླ་མ་ཟེར་མེད་ལ་དམིགས་བསལ། ཡ་ཡ། མེད་ད་རྩ་བའི་བླ་མ་ཟེར་བྱ་གཅིག་ཞེ་པོ་ཅིག་རེད་དེ་གས་རྒྱབ་ཀྱི་རེད་དེ་དགོན་གྱི་རེད་ཟེར་ཡ་ཅིག་རྩ་བ་ཉིད་ནས་མེད་ད་ང་། དཔེ་མེད་ཚེ་གཅིག་གཅིག་མི་གཅིག་ཁ་ལ་བལྟས་ཡ་ཅིག་དེ་ཡ་རེད་ཟེར་ཡ་ཅིག་སྐྱིད་ད་ཤོར། ཆོག་རུང་། དེ་གས་ཕན་ཐོགས་འདི་གས་དངོས་གནས་དྲང་གནས་ཡག་པོ་ར་བ་ཅིག་བྱེད་ཀྱི་འདུག་ན་ཨ་ནི་ཡག་པོ་བྱེད་ཀྱི་བསམ་བསམ་རེད་བྱ་སེམས་ན་ཉག་དེ་འགྲིག་རེད། ཨ་ནི་དེ་དེ་འདྲ་ར་ཅིག་ལས་མི་འདུག་བསམ་ན་ཨ་ནི་གཡུག་བཞག་རྒྱུ་རེད། འདི་རེད་མ་གཞི་མི་གཅིག་ལ་བས་ཨ་ནི་སྐྲ་གཅིག་བབས་པ་དང་དེ་ནས་མ་མིང་གསར་པ་ཅིག་བཏགས་པ་རེད། དེ་ནས་ཨ་ནི་དེ་ནས་མ་ལ་གཅིག་ཁྲིམས་སུ་ཁ་ཤས་ཤིག་མ་དེ་ནས་མ་ཀློག་ཡོང་ཅིག་གཙོ་བོའི་ཇི་ལྟར་གསུངས་པ་བཞིན་དེ་ལྟར་གྱིས་ཤིག་ཟེར་ཡ་ར་བ་ལབ་ཅིག་དེ་འདྲ་ལབ་ཉན་ཅིག་བས་དེ་རྩ་བའི་བླ་མ་ཡིན་ན་ཅིག་ཡིན་ཟེར་བས་མེད་ཟེར་ཅིག་དེ་རྐུབ་ཐག་བཟུང་པ་ས། ཡ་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 དེ་ཡི་གེ་ལ་ཏོ་སྤྲད་ཨོ་ཏོ་ཙི་ཨམ་ཏུལ་ཏུ་ར་ད་ཁྱོད་ཤན་པ་ལོ་ཡོད་ཀྱི་རེད། ཡི་གེ་ལ་ཏོ་སྤྲད་ཟེར་དུས་ང་ལ་ད་ག་སེ་ཡི་གེ་གཅིག་དོན་དག་མེད་པ་ལབ་མ་བྱུང་། ཇོ་རོང་པོ་ཡིན་ད། ཡི་གེ་ལ་པོ་དེ་ཚོ་ང་རའི་གེ་དངོས་གནས་དྲང་གནས་ཡིན་ད། ཁྱེད་ཚོ་དེ་སྡུག་གུས་དེ་ངས་ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད་ད། ཆོ་མེད་ཀྱང་ལབ་མ་ཡོང་སྡུག་གུས་དེ་བཤད་མ་ཡོང་ཟེར་གི་ང་དགོན་པ་གི་ནང་ལོགས་ལ་ཉལ་བསྡད་བྱས་བྱས་སྐྱིབས་ཤང་བྱས་ཉལ་བྱས་བཞག་བྱས་ལྟོ་སྤྲད་དེ་བྱས་མ་བྱུང་བ། ཇོ་རོང་པོ་ལས་ཀ་ག་རེ་ནས་བསྐུལ་གི་འདུག་ཇོ་རོང་པོ་ལས་ཀ་བྱས་ན་ལྟོ་ཟ་བ་རོ་ག་གེ་ལས་ཀ་བྱས་ན་ལས་དེ་ནས་ལྟོ་མ་ཟ་ན་ང་ལས་ཀ་དེ་དེ་བྱས་ལྟོ་གཞན་པའི་རྩར་ཟ་ག་ཕྱིན་མི་ག་དེ་ཡིན་མ་རོ་རྒྱག་རེ་ཡིན། ཇོ་རོང་པོ་ཡིན་ད། སྡུག་ཤོས་ལ་ཇོ་རོང་པོ་ཉལ་བས། དྲིལ་བུ་གཅིག་ལས་མེད་ནས་སྤྲོ་བ་ཡོད་ད་ཏི་ལང་ཏི་ལང་ཏི་ལང་ཟ་བྱས་ཇོ་རོང་པོ་ཁོང་ཚོ་གི་ལས་ཀ་རུ་བསྐུལ་ནས་ལས་ཚང་མ་ཅི་ག་བྱེད་དགོས་རེད་ད་ཉེ། ཚོགས་པ་དེ་ན་འཛུལ་བ་རེད། ཚོགས་པ་དེ་གི་ལས་ཀ་བྱས་པ་རེད། ཨ་ནི་དེ་གི་ལྟོ་ཟས་པ་རེད། ཕི་ན་མ་ལ་མི་གཅིག་ཡོང་ན་ལས་གྲྭ་པ་ག་ཚོད་ཡོད་རེད་ཟེར་དུས་ཙམ་པ་གྲྭ་པ་40་ཡོད་རེད་ཟེར་དུས་ཀོན་གྱིས་ང་ལས་ཆ་རྒྱག་གི་ཡོད་རེད་ད། གྲྭ་པ་40་ཡོད་རེད་ཟེར་དུས་ཙམ་པ་ལ་ཆ་རྒྱག་གི་ཡོད། ཡིན་ན་ཁོང་ཚོས་ཉར་བསྡད་ཡོད་རེད། ཨ་ནི་དེ་ང་ངའི་མིང་ལ་བརྟེན་བྱས་དེ་རག་བསྡད་ཡོད་རེད། ཨ་ནི་མི་དེའི་ནང་ལོགས་ལྟོ་ལས་ཀ་བྱས་ན་ལྟོ་ཟ་གི་ཡིན་ད། ལྟོ་དེ་མ་ཟ་ན་ག་འདྲས་ཟ་བ་རེད། ཨ་ནི་མི་ང་ཕིའི་ནང་ལོགས་ལ་ཇོ་རོང་པོ་ཁོང་ཚོའི་ཞབས་ཕྱི་ཞུས་བྱས་དེ་ཁོང་ཚོའི་གི་ལས་ཀ་ག་རེ་བསྐུལ་བསྡད་པ་དེ་བྱས་ལྟོ་དེ་ཡང་གཞན་པའི་ཅིག་ཙ་ཟ་ག་ཕྱིན་ཇོ་རོང་མིག་བལྟས་ཉན་རག་མ་རེད། རྒྱག་རེད་རྒྱག་རེད། ཁ་ཤས་བ་དེ་སྡུག་གུས་བཤད་རྩིས་བྱ་ས་དེ་དགོན་པའི་གི་གེ་ཤེས་གི་མི་འདུག་ང་མར་ལོག་འགྲོ་དུས་ཇོ་རོང་པོ་འོ་རེད་ཁྱོད་ལོག་རྒྱུགས་ཟེར་འདུག་ཇོ་རོང་པོ། ད་ལྟ་མ་དེ་ད་ག་རུ་བ་དགོན་པའི་གི་ད་ལྟ་སྡུག་གུས་ཤེས་གི་མི་འདུག་བ། ཇོ་རོང་པོ་ཁྱོད་རང་ང་ཚོའི་ལྟོ་སྤྲད་པ་ཡིན་ཟེར་གི་མི་འདུག་ཁོང་ཚོ་མ་ལབ་ཡ་རྒྱུ་མཚན་ག་རེ་ངས་ཕི་ན་དེ་དུས་ཙམ་པ་ལས་ཀ་བྱས་འདུག་བ། ལས་ཀ་བྱས་ན་ལྟོ་ཟ་དེ་ཟ་མེད། སྐུ་ཅག་རྙིང་པ་སྲོང་བཙན་སྒམ་པོ་རྫོགས་རྒྱུ་དེ་ག་ལ་ཤོད་བྱེད་ཨོ། དེར་སྐད་ཆ་ཡི་དྲི་དྲི་ཤག་ཉི་མ་ཀྲི་ཡང་དུ་ཡིས་སུ་དུ་ཕག་ཏུ་ས་ཞིག་གིས་ས་ཞེ་ག་རེ་དེ། ལྟོ་ག་གེ་ཟེར་ནས་དེ། ལས་ཀ་ག་གེ་བྱས་ནས་དེ་ནས་ལྟོ་ཟ་གི་ད་ལྟ་ཡིན་ན་ལས་ཀ་ང་ལས་ཀ་བྱས་བྱས་དེ་གི་རྩ་ནས་ལྟོ་ཟ་གི། ང་སྐད་ཆ་བཤད་ཀྱི་ཁྱོད་སྐད་ཆ་བཤད་ཀྱི་སྐད་ཆ་བཤད་ས་མེད་ལ་འགྲོ་མ། ཁྱོད་ལྟོ་ཟ་ས་ལས་ཀ་ལས་ལས་ལོ་ལྟོ་ཟ་ས་ཁྱོད་ལས་ཀ་ཅི་ལས་ལས། ལས་ཀ་ཅི་ལེན་པ་ཡིན་ཟེར་ཁོང་ཚོས་སྐད་ཅིག་ལྟོ་རོ་མོ་རོ་ཁྱོད་ཅིག་སྟོན་རུ་བཅུག་གི་ཇོ་རོང་པོ་ཉིན་ལྟར་ཁོ་ཚོ་གི་ཁྱོད་ལ་ཡི་གེ་ལ་ཡོན་ཏན་ལ་ཟ་མ་སྤྲད་ཡ་དང་དེ་ཡོད་དེ་ཁྱོད་ལྟོ་དེ་ཡ་རེད་ཡོད་དེ་དགོན་པ་ལ་མ་རེད་གྲྭ་པ་ལ་མ་རེད་བླ་མ་ལ་མ་རེད་ཁྱོད་ལ་སྐད་ཆ་ཉན་གྱི་མེད་ལ་ལྟོ་ཁྱོད། དྲག་ཤོས་ར་ཅིག་ཁོང་ཚོས་ཀྱིས་ང་ག་རེ་བྱས་པ་རེད་ཟེར་དུས་ཙམ་པ་ཀ་མད་30་དང་དབྱངས་བཞི་དེ་ཀླད་ཙི་ལབ་རེད། དངོས་གནས་དྲང་གནས་ཡི་གེ་ཇོ་ལོག་ཁྱོད་ལྟོ་མ་ལ་ན་ཁྱོད་ད་ལྟོ་ཅི་ཤེས་ལས་ཁྱོད་ལྟོ་མ་ཐུབ་མ་ཐུབ་ཡི་གེ་གལ་སྲིད། གལ་སྲིད་ཁོང་ཚོས་ཀྱིས་ང་གྲྭ་པ་བཟོ་དགོས་རེད། ཁོང་ཚོས་ཀྱིས་དགེ་ཚུལ་གྱི་སྡོམ་པ་ཟེར་ཡ་དེ་ཚོ་མ་སྤྲད་ན་ང་སྤྱི་ཚོགས་ཀྱི་སློབ་གྲྭ་ལ་ཕྱིན་བྱས་ག་ལ་ཨང་ཙམ་གྱི་དངོས་གནས་ང་ཚོའི་དུས་ཚོད་ལ་སྤྱི་ཚོགས་སློབ་གྲྭ་ཡང་ཐག་ཆོད་རེད་ད། ཡིན་ན་ལས་ཁོང་ཚོས་ང་ཕན་ཚུན་གྱི་ནང་ལོགས་ལ་ཡར་བླུགས་བཞག་པ་རེད། ཇོ་རོང་པོ། དེའི་ནང་ལོགས་ལ་མགོ་འཁོར་བྱས་བསྡད་པ་རེད། དེའི་ནང་ལས་ཀ་ལས་བསྡད་པ་རེད། ཤེས་མ་ཤེས་ང་ཡི་གེ་ཇོ་ལོག་ལས་ལྷག་ཙམ་ཅིག་ཤེས་བསྡད་པ་རེད། ཁོང་ཚོ་དཔེའི་ནང་ལོགས་ལ་ང་ལ་གོ་ཡ་ནི་ཅི་ཡང་ལབ་མ་བྱུང་། ཇོ་རོང་པོ་ཀ་མད་30་རེད་དེ་གཅིག་པོ་རེད། དེ་ནས་ཡང་ཁོང་ཚོའི་རྩ་ལ་མ་ཕྱིན་ནས་ལས་ཡང་ཁོང་ཚོ་གི་དེའི་ནང་ལོགས་མ་ཞུགས་ནས་ལས་ང་དངོས་གནས་དྲང་གནས་སྤྱི་ཚོགས་ཀྱི་སློབ་གྲྭའི་ནང་ལོགས་ནས་རིན་མེད་ལམ་ཁ་ནས་བསླབ་ཀྱི་རེད། ལྟོ་ནས་སློབ་གྲྭ་ནས་བཏིག་གི་རེད་བ། ང་ཚོ་དུས་ཚོད་བཏིག་དགོས་རེད་ལྟོ། མ་གཞི་ནས་སྐུ་ཅག་གསུམ་པ། ཁོ་ཚོ་ཡ། ལྟོ་བཏིག་དགོས་རེད། དམིགས་སུ་བཀར་ནས་གལ་ཆེ་ཆ་ཤེས་མཁན་མེད་པ། དེ་བས་ཀྱང་ཁོ་ཚོ་བསམ་བཏང་འདུག་བ་དེ་དང་ལ། ག་རེ་དུ་སྐད་ཆ་དང་བཤད་དུས་ཙམ་པ་ཁོ་ཚོའི་དགོངས་པ་དང་དེ་ཚོ་མིང་འབོད་རྒྱུ་མི་འདུག་ད་དེ་མིང་བོས་ནས་ཁོ་ཚོ་སྐྱོན་རྒྱག་རེད། ད་དེ་བསམ་བློ་བཏང་བཏང་བཏང་ཤེས་འདུག་དེ་ལས་ལྷག་ག་རེ་བྱས་རེད། ཨ་ནི་ཁོང་ཚོ་གི་ནང་ལོགས་ལ་ལྟོ་ཟས་པ་ཡིན། དེའི་ནང་ལོགས་ལས་ཀ་ག་རེ་བྱས་པ་སང་ཁོང་ཚོས་ལྟོ་རོ་མ་རོ་ཁྱོག་ཏོ་ཅིག་ལོག་བཅུག་རེད་ཇོ་རོང་པོ། དེ་ལས་ལྷག་གི་དུ་བ་ཅིག་ག་རེ་ཟ། གློ་བུར་ག་ན་ས་དེ་ཅིག་དང་ཉ་ག་ཚད་ལོག་མེད་ཤི་ཇོ་རོང་པོ། དེ་ནས་མ་ཞབས་བརྟན་ནང་ཅིག་འགྲོ་དགོས་རེད། ག་ས་ག་ལ་མི་ཚང་ནང་ལ་བཏང་གི་འདུག་བཏང་ཅིག་ཡོད་མ་རེད་ད། དངུལ་དགོན་པའི་རེད་ད། ཡོད་མ་རེད་ད་ཟ་ཉོ་མེད་ད། དུ་བ་ཅིག་ལྟོ་རོ་མ་རོ་ཁྱོག་ཏོ་ཕྱིན་པས། ཇོ་རོང་པོ་ཁོང་ཚོ་གི་ག་རེ་ཟ་དེ་སློབ་གསོ་ནི་ང་ལ་དངོས་གནས་དྲང་གནས་ང་རང་ལ་ཕན་པའི་སློབ་གསོ་འདྲ་པོ་ཅིག་གང་ཡང་མ་བྱུང་། ག་དུས་ཡིན་ན་ད་སྡུག་བསྔལ་ཡིན་ན་ཅིག་སྒོམ་དགོས་རེད། ཤི་ཡ་ཡིན་ན་ཅིག་སྒོམ་དགོས་རེད། ཅིག་འདྲ་མི་འདྲ་རེ་ཅིག་རྣམ་རྟོག་ཀྱང་ལངས་ཡོང་གི་འདུག་ཇོ་རུང་། སློབ་གསོ་དེ་ག་དེ་ནི་ཆོས་ཟེར་མཁན་མི་འདུག་ཨ་ནི་ལོག་ཡོང་ཇོ་རུང་། ཤི་ཡ་སྒོམ་ནས་མ་སྒོམ་ནས་ཤི་རྒྱུ་ཡིན་པ་གཏན་འཁེལ་རེད། ཇོ་རུང་མི་རྟག་པ་ནི་སུས་རྟག་པ་རེད་ཟེར་ཨུ་ཚུགས་རྒྱབ་དེ་གི་ཉན་ཡོད་རེད། ང་ཤི་གི་མེད་པས་ལོ་སྟོང་ཕྲག་དེ་གིན་ཁྲིད་དེ་གིན་ཟེར་ཉན་གལ་མི་འདུག་ཨ་ནི། ཤི་ཡ་དུས་ཚོད་ལེན་ཁོ་ཤི་འགྲོ་རེད་ཁོ། རྒྱུ་རྐྱེན་ཅིག་ལ་ཐུག་རྗེས་རྐྱེན་ཅིག་བྱས་རྗེས་ཤི་གི་རེད་ད་རེད། ཁོང་ཚོས་ཤི་འགྲོ་འདུག་ཨ་ནི་ཤི་ཡ་ཡིན་ན་ཅིག་སྒོམ་དགོས་རེད་ཟེར་ཅིག་ཆོ་མེད་སྐྱོ་ས་རྐྱང་རྐྱང་ལབ་ཅིག་ཇོ་རུང་། ཡོངས་རྫོགས་ནི་ང་རའི་སྣང་བ་སྐྱིད་པོ་དེ་གི་མེད་པ་བཟོ་འགྲོ་ཅིག་འདུག་ཁམས་གསུམ་འཁོར་བ་དེ་སྡུག་བསྔལ་གྱི་རྒྱ་མཚོ་རུ་མི་ནག་གི་ཚང་རེ་དུག་སྦྲུལ་ཁར་འདྲ་མ་འདྲ་ར་ཅིག་ལབ་ཡོང་གི་འདུག་གཅིག་བྱས་ན་དེ་ཚོ་མི་དགོངས་ངེས་དེ་གའི་སྐྱིད་པོ་བྱུང་ཡོད་རྒྱུ་རེད། ཁོང་ཚོ་ཤི་ཚར་རྗེས་དང་ཤི་བའི་བརྒྱུད་རིམ་ནང་ན་བའི་བརྒྱུད་རིམ་ནང་སྡུག་བསྔལ་ག་ཚོད་ཡོད་ན་གཅིག་པ་རེད་བ། དེ་མ་བྱུང་གོང་དེ་ཁོང་ཚོ་སྐྱིད་པོ་ར་བྱེད་ཡ་ར་རོ། ང་ཚོ་ཤི་མ་རན་གོང་ནས་སྡུག་བསྔལ་ཁོང་ཚོ་གི་ཤི་དོན་དེ་བས་གལ་ཡོད་མ་རེད། ཁོང་ཚོ་གི་དེ་འདྲས་རྐྱང་རྐྱང་ལབ་བྱས། ད་རེས་སྐུ་ཕྲེང་གཉིས་པ། ད་རེས་སྐུ་ཕྲེང་གཉིས་པ་སྲོང་བཙན་སྒམ་པོ་ཚོ་ཡ་བྱས་སློང་ཕུད་དང་གྲོགས་པོ། སྲོང་བཙན་སྒམ་མི་འདུག་གས། སྲོང་བཙན་སྒམ་པོ་མི་འདུག་ལ། དུ་སིང་ད་ལ། དེ་ང་ཚོ་སོ་སོ་དོན་མེད་རེད། ཡར་འཛུལ་བ་ཡིན། དེའི་ནང་ལོགས་ལ་བལྟས་ཚེ་ཉི་མ་གཅིག་བསྡད་ནས་ལ་ཡ་དྲིལ་བུ་ཉི་མ་གཅིག་དཀྲོགས་པ་ཡིན། དེའི་ནང་ལོགས་ལྟོ་དེ་ཟས་པ་ཡིན། ཨ་ནི་ཡོངས་རྫོགས་ནས་ལོག་ང་ལོག་འགྲོ་དུས་ཡིན་ནས་ལ་ཡ་བཱའི་བཱའི་ལབ་པས། ཁོང་ཚོས་ག་ཚུར་ལ་བཱའི་བཱའི་ཟེར། ཨོ་ལགས་སོ་ལགས་སོ། དེ་དུས་རང་གིས་ཉན་བསྡད་ན་རང་ནོར་འགྲོ་གི་རེད་ད། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་ཚོ་ དེ་དུས་རང་གིས་ལྟོ་མ་ཟས་བྱས་ལྟོ་ཟས་ཉན་བསྡད་ན་ནི་རང་ནོར་བ་རེད་བ་མི། ཇོ་རུ་མོ་ཉལ་བྱས་ལྟོ་བསྡད་ན་ད་དཔེ་སྲིད་དོ་མེད། ཁྱོད་དཔེ་དེ་དཀོན་མཆོག་གསུམ་ལས་ཀ་ཅི་ཡང་མ་འཇོན་ཉན་ཅིག་ཁྱོད་དཔེ་དེ་ག་གེ་མེད་སྐྱོ་ཅིག་དཔེ་ཕི་ནང་ལོགས་ཉལ་བྱས་ང་ཚོ་ཁྱེད་ནང་ལྟོ་བླུགས་བྱས་བལྟས་པ་ཡིན་པ། ད་ཀྱེ་ཁྱོད་དཀོན་མཆོག་ང་ཚོ་གསོད་རྒྱུ་ཡིན་པ་ཟེར་ན་ཨུ་ཟེར་བ། ད་ང་ཚོ་ད་ལྟ་ནང་མ་ཁང་དང་གླུ་གར་ཁང་ནང་ལོགས་དེ་ཚོ་གི་ག་རེ་གླུ་གར་ཁང་དེ་ལོག་པ་ཡག་པོ་མི་འདུག་ལས་ཀ་དེ་ཡག་པོ་ཡོང་གི་མི་འདུག་ཟེར་མར་ཐོན་ཡོང་ཉན་ད་ད་འདུག་བ། ཁྱོད་མ་ཐོན། ཁྱོད་ང་ག་རེ་ཁོང་ཚོས་ལས་ཀ་ལས་ཚར་ལྟོ་བྲིས་དགོས་རེད། ཁྱོད་ང་སྐད་ཆ་བཤད་ཀྱི་འདུག་ཡ་ཤོད། ཁྱེད་ཟླ་བའི་བཀའ་སྲུང་གསུང་གི་ལྷ་མོ་སུ་རེད། གྲྭ་ས་འགྲོ་བ་ལྷ་ཞིག་ཏུ་རེད་ག་ག་རེ། ཁྱོད་དགོན་པ་འགྲོ་དུས་བཀའ་སྲུང་གསུང་གི་དགོན་པ་སླེབས་ཀྱི་ཏུ་རེད་ག་དགོན་པ་གཅིག་པོ་ལབ་རྒྱུ་མ་རེད། ང་དགོན་པ་ཡར་འགྲོ་དུས་ནས་ཀ་མད་35་འགྲོ་གི་ཡོད། ཁྱོད་ལྐོག་ཟ་བ་དང་ནི་དཔེ་ཡོན་ཏན་ཤེས་ལས་ད་ཚོ་དགོན་པ་ལ་སྐུ་པ་ད་དེ་དེ་འདྲ་རེད་འདུག་ད། ག་རེ་སྐོར་ཟས་པ་རེད་ཟེར་ང་། ཡ་ལས་ཀ་བྱེད་བྱེད་ལྟོ་ཟ་གི་རེད། ཁ་ཤས་པགས་པ་མཉེད་བྱེད་བྱེད་ཨ་ནི་ལས་ཀ་བྱེད་བྱེད་ལྟོ་ཟ་གི་རེད། ཁ་ཤས་པགས་པ་དུང་བྱེད་བྱེད་ལྟོ་ཟ་གི་རེད། དེ་སྐོར་ཅི་ད་རྩིས་མེད་ད་ཉེ། ཁྱོད་ལྐོག་ཟ་གི་མེད། དགོན་པ་འགྲོ་མི་དགོས་ཀྱི་རེད་ན་ཁྱོད་ཕྱི་ལོགས་མི་འགྲོ། ཁྱེད་ལ་དགོན་པ་སྐྱེ་ས་འགྲོ་ལེ། གོང་མ་དང་ལ་ཅི་བྱེད་ག་ཕྱིན་པ་ཡིན། གོང་མ་དང་གྲྭ་པ་བྱེད་ག་ཕྱིན་པ། དགོན་པ་ནི་ཡོན་ཏན་ཆུང་ཡོན་ཏན་མེད་ཀྱི་ལོག་ལས་ཁྱོད་བག་ཉམས་ལྟ་ལོག་ཁྱོད་ཀ་མེད་རྒྱག་ལས་དང་ཁྱོད་དགོན་པ་ནང་མ་རེད་མ་ལྟ་ལོག་དང་། ཁྱོད་ལྟོ་བ་མེད་རྒྱག་ལས་དང་ཁྱོད་ལྟོ་བ་ལྟོགས་དུས་དགོན་པ་ལ་མི་འགྲོ་བ་དང་ག་སོང་ལས། ཁྱོད་དགོན་པ་འགྲོ་ལྟོ་བ་རྒྱག་ཡོན་ཏན་མེད་ཀྱི་ལོག་ལས་དང་དྲ་ཐོག་ཕི་འོང་བ་ལས་དང་ཁྱོད་སྦོ་དྲ་དྲང་ནི་དགོས་དེ། ག་རེ་ཟ། གྲོད་ཁོག་རྒྱག་དེ་ཡོད་ཚེ་ད་གྲོགས་མི་འདུག་གྲོད་ཁོག་རྒྱག་མི་རེད། གྲོད་ཁོག་རྒྱག་ལ་དགོན་པ་བླ་མ་བཀའ་དྲིན་ཁྱོད་རྒྱག་ལེ་རེད་མེད། ཁྱོད་ད་ཕེབས་དུས་ད་ཇོ་རོང་པོ་ང་རས་འཇོན་ཅེ་ཡིན། ད་ཁོར་ཇོ་རོང་པོ་ཡིན་ད་ང་། ཇོ་རོང་པོ་ང་ཉལ་ཅེ་བླ་མས་ལྟོ་དེ་མ་འཇུ་ད་དུག་གི་བཤད་མ་ཡིན། ཇོ་རོང་པོ་བཤད་མ་ཡིན། དེ་རྩ་བ་ཉིད་ནས་བཤད་མ་ཡིན། ཇོ་རོང་པོ་མེད་ད། ལྟོ་བ་རྒྱག་ཡ་ལྟོ་བ་ང་རང་གི་ལས་ཀ་ལེན་བྱེད་རྒྱག་དེ་གི་མ་ཤེས། བླ་མ་གི་སྐད་གཏིང་མི་འདུག་ག་ག་སྐད་ཅིག་འཇོག་རུང་ཁོང་ཚོ་ཡར་ཕུལ་ཡ་རྒྱག་ཉག་རེད། ཚུར་ལ་ག་རེ་རེ་བ་རེད་ཟེར་དུས་ཚིག་རིས་ཟེར་ཡ་ཅིག་དང་ཨ་ནི་སྒོ་ག་འདི་ད་ག་ཟེར་བུམ་པ་འདྲ་པོ་ཅིག་བཞག་ཁྱེད་ནང་ནས་བུམ་ཆུ་འདྲ་པོ་ཅིག་བླུགས་བྱས་ཡོང་གི་འདུག་ཨ་ནི་གཏུག་བཤེར་ལ་ཁ་བཏགས་གཅིག་པོ་སྤྲད་ནས་ལས་ཁ་བཏགས་ལ་སྒོར་མོ་200་ལྷག་ཙམ་རེད་ཤག་ཁ་བཏགས་གཅིག་པོ་ཡིན་ནས་ཁ་བཏགས་སྒོར་མོ་50་རེད། དེ་ག་ནས་ཨ་ནི་སྒོར་མོ་100་200་རེ་ཞིག་བྲིས་བྱས་སྤྲད་ཡོང་གི་འདུག་ཕ། ཚུར་ཅིག་ད་ལྟོ་ཏིག་མི་འདུག་ག་འཇོག་རུང་ད་དྲག་ཤོས་བལྟས་ན་འཚོ་བ་ཞིག་ཏིག་རེད། ཇོ་རུ་ཚོགས་དེ་ནི་ཞལ་ཤུགས་རྒྱག་གི་འདུག་པས། མར་མར་མ་འདྲ་བྱས་མཁྲིས་པར་རྒྱག་གི་འདུག་བ་ཟ་གི་མེད་ཅི། ཨ་ནི་ཁྱེད་སྐར་ཟ་ཡ་གོམ་པ་གི་ལྟ་ཟ་བ་ར་གོམ་པ་གི་ནང་ལོགས་ལ་ལྟོ་ཟ་ད་ཟ། ཨ་ནི་ཁྱོད་གོམ་པ་ལ་ག་རེ་བྱེད་ག་ཕྱིན་པ་ཡིན་པ་ཟ། གོམ་པ་ལ་ག་རེ་བྱེད་ག་ཕྱིན་པ་ཡིན་པ་ཟ། གོམ་པ་ང་དང་པོ་ཐོག་མ་འདི་ཕིའི་ནང་ལོགས་ལ་ཡག་པོ་ཞིག་ཡོད་རེད་བསམ་བྱུང་། སྐྱིད་པོ་ཞིག་ཡོད་རེད་བསམ་བྱུང་། ཇོ་རུ་ཕི་དཔེ་དེ་ངའི་གི་མི་ཚེ་གི་དཔེ་དེ་ནང་ལོགས་ནས་སྐྱིད་པོ་ཞིག་ཡོད་རེད་བསམ་བྱུང་ཕྱིན་པ་ཡང་ཕིའི་ནང་སླེབས་དུས་ཚང་མ་སྐྱིད་པོ་མི་འདུག་ཨ་ནི་ལོག་ཡོང་རེད། མ་གཞི་ནས་དགོན་པའི་ཐོན་སྐྱེད་གལ་ཆེ་གི་མེད་པ་ནི་དགོན་པའི་ལྟོ་དང་དགོན་པའི་རྒྱུ་ག་ནས་ཡོང་རེད། དགོན་པའི་ཐོན་སྐྱེད་བྱེད་ཐུབ་མ་རེད་པ། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་རེད། ད་རང་རྒྱ་ནག་ལ་ཡར་ཕྱིན་བྱས་སོང་ནས་ར་ཁྲེན་ཏུའུ་ལ་ཡར་ཕྱིན་ཚོང་འདྲ་པོ་ཅིག་རྒྱག་ས་ཅིག་དང་བཟོ་གྲྭ་ཅིག་གི་ནང་ལོགས་ལ་ཡར་འཛུལ་སོང་ནས་ཡོང་ཚོང་ནས་བཟོ་གྲྭ་འདི་ནང་ལོགས་སྐྱིད་པོ་མེད་ན་མར་ལོག་ཡོང་གི་རེད། ང་ལས་ཀ་དེ་ལས་ཀྱི་མེད། དེ་ནང་ལོགས་བསྡད་ཀྱི་མེད། ང་བསྡད་སྐྱིད་པོ་མི་འདུག་ཟེར་ལོག་ཡོང་གི་རེད། སོ་སོ་དང་མཐུན་མི་འཇུག་ང་ཡི་ད་ག་རང་ཡིན་ད། ཕི་ནང་ལོགས་ལ་བསྡད་བསྡད་ཤུལ་རིང་ཨ་ནི་ཅིག་སྐྱིད་པོ་འདུག་ག་བསྡད་ཨ་ནི་སྐྱིད་པོ་སྐྱིད་པོ་འདུག་ཨ་ནི་ལོག་ཡོང་གི་རེད། ཇོ་རོང་པོ་དེ་སོ་སོའི་རང་དབང་རེད་ཤག་ད་དུང་ལས་ཀའི་ད་གྲྭ་པ་ལོག་བྱས་བྱས་ལོ་ག་ཚད་ཕྱིན་ཡིན་ད་དེ་གའི་རྩིས་ཡག་པོ་ཞིག་བཏང་བྱས་ཨ་ནི་རྟེན་འབྲེལ་ཅིག་ཚོགས་ཡ་ཡིན། གྲྭ་པ་ལོག་པའི་གི་ད་རྟེན་འབྲེལ་འདྲ་པོ་བྱས་བྱས་རྟེན་འབྲེལ་ཡག་པོ་བྱེད་ཡ་ཡིན་མ་འོངས་པ་ལ། ཉི་མ་ཡག་པོ་ཞིག་བཙལ་བྱས། ད་གཙོ་བོ་རེད་དེ་ཁོ་རང་འདོད་པ་མེད་ན་ཁྱེད་རང་ཚབ་ལ་ཁོ་རང་ཡར་བཏང་བཞག་འདའ་རེད། ག་ནས། རེད་ད་ནས་དེ་ཁྱེད་རང་བློ་འགྱོད་མ་བྱེད་ན་ངའི་ཚབ་དགོན་པ་རྒྱུ་དང་འགྲིག་ད་ཡོད་རེད། ཇོ་རིན་པོ་ཆེ་རེད། དགོན་པའི་ནང་ལ་བཅུག་བསྡད་པ་ཞུ་བ། དགོན་པའི་ནང་སྐྱིད་པོ་འདུག་ག་ཟེར་སྐད་ཆ་དྲིས་འདུག་ཨ། སྐྱིད་པོ་མི་འདུག་སྐྱིད་པོ་མི་འདུག་སྐྱིད་པོ་ཡོང་དེ་རུ་ཇོ་རིན་སྐྱིད་ཤང་བྱས་བྱས་སྐྱིད་པོ་མི་འདུག་ཇོ་རིན་མི་འདུག་དེ་ལས་ད་ལྟ་སྐྱིད་པ། སྐྱིད་ཤོས་ད་ལྟ་རེད་ཤག་སོ་སོ་ག་རེ་བྱེད་སྙིང་འདོད་ན་བྱེད། སོ་སོ་ག་རེ་ལས་སྙིང་འདོད་ན་ལས། རྒྱལ་ཁབ་ཀྱི་ཁྲིམས་ཅིག་ཡོད་རེད། དེ་སྲུང་དགོས་རེད། དེ་སྲུང་དགོས་ཀྱི་རྨང་གཞིའི་འོག་ལ་ག་རེ་བྱེད་སྙིང་འདོད་ན། དེ་རྒྱལ་ཁབ་ཀྱི་ཁྲིམས་དེ་ནས་སྲུང་དགོས་པ་ཨ་ཅང་ཅང་དེ་གི་བར་དུ་ནས་སོ་སོས་སོ་སོ་ལ་ཅིག་ཁྲིམས་འདྲ་པོ་ཅིག་བསྡམས། དེ་ཆ་ཆོག་ག་རེ་རེ་བྱུང་རུང་གཅིག་གཅིག་བྱེད་སྙིང་གི་མ་རེད། གཉིས་གཉིས་བྱེད་སྙིང་གི་མ་རེད། དཀོན་མཆོག་གསུམ་རང་དབང་རུ་མི་འདུག་དེ་ལས་ད་ལྟ་སྐྱིད་ཤོས་རེད་ཤག་ག་རེ་བྱེད་སྙིང་འདོད་ན་བྱེད། ཇོ་རིན་པོ་ཤ་ཟ་ཨ་རག་འཐུང་དུ་བ་འཐེན་རོལ་དབྱངས་ཉན་མཛེས་མ་སྤང་ཁ་ཉལ། ཤིག་ཇོ་རིན་པོ། སོ་སོ་ག་རེ་བཤད་འདོད་ན་བཤད། སོ་སོ་ག་རེ་ལེན་འདོད་ན་ལེན། སྐྱིད་པོ་ཤོད་དོ། ད་སྐྱིད་པའི་གང་ཡིན་ད། ཇོ་རིན་པོ་ཡིན། ད་ད་ལྟ་ཅི་ད་ང་དཀོན་མཆོག་གསུམ་སྐྱག་རྫུན་མེད། ངའི་མདུན་དེ་ལ་ཁྲི་20་ཐམ་པ་ཁྲི་100་ཐམ་པ་བཏགས་བྱས་ཁྱོད་གྲྭ་པ་བྱེད་མེད་ཚེ་ཅི་ད་གྲྭ་པ་བྱེད་ཤོག་ཟེར། ངས་ཇོ་རིན་པོ་བྱེད་ས་མ་རེད། རྩ་བ་ཉིད་ནས་བྱེད་ས་མ་རེད། ཇོ་རིན་པོ་བྱེད་ས་མ་རེད། ངས་མ་ངས་ཧ་མ་གོ་བྱེད། ངས་ཁོ་ཁོར་ཡུག་འདི་ནང་ལ་མང་ཆེ་བ་ལ་ཧ་གོ་གི་མ་རེད་བ། ད་ཡང་ཁོར་ཡུག་འདི་ནང་བསྡད་མཁན་ཁ་ཤས་སྐྱིད་པོ་ཡོད་གི་རེད་བ། ད་ཁོར་ཡུག་འདི་ནང་ཁྱད་ཆོས་གཅིག་ཡོད་རེད། དགོན་པ་ཟེར་ཡ་དེ་གི་ཁོར་ཡུག་འདི་ནང་ལ། ངས་དང་པོ་དཀའ་ངལ་མང་པོ་ཡོད་རེད། ད་གཞུག་གུ་མིང་གཅིག་རག་ན་སྐྱིད་པོ་ཡོད་རེད། ད་ཡང་ཇོ་རིན་པོ་ཡོད་རེད། དགེ་བཤེས་ཟེར་ཡ་འདྲ་པོ་དང་། ཨ་ནི་བླ་མ་ཟེར་ཡ་དང་དེ་འདྲས་ཀྱི་མིང་འདྲ་པོ་ཅིག་ཡོད་ན་ད་སྐྱིད་ཤང་རེད། ཇོ་རིན་པོ་གཡོག་པོ་དེ་གས་རྒྱུག་མཁན་མང་ང་ཅིག་ཡོད་རེད། སྐྱིད་ཤང་ཆ་དེ་ཡོད་རེད། རེད་ཤག་ཁོང་ཚོ་དངོས་གནས་སྐྱིད་རེད་དོ། སྐབས་རེ་ད་བེད། ཆོས་དང་ཅིག་དཔེ་ཆ་དང་གལ་ཞེ་དྲག་བསྟུན་དགོས་ཀྱི་འདུག་སོ་སོའི་འདོད་པ་ར་ཅིག་བཤད་ཀྱི་འདུག་རེད། སོ་སོ་ག་རེ་སོ་སོའི་འདོད་པ་གང་འདོད་ར་བཤད། ཨ་ནི་མི་ག་ཡིན་ན་ལས་ཀ་ག་རེ་བཤད་ཀྱི་རེད། འོག་ལ་ཡོད་ཀྱོག་དེ་གས་སྐྱོན་འདྲ་པོ་ཞེ་དྲག་བཤད་ཀྱི་མ་རེད། ག་རེ་བཤད་ཀྱི་རེད་ཟེར་དུས་ཙམ་པ་ལ། ཨོ་བླ་མའི་མཛད་པ་རེད་ད་ཟེར། མཛད་པ་རེད་ད་ཟེར་མ་ཤེས་ག་གེ་ལ། དགོན་པའི་ནང་ལོགས་ལ་གྲྭ་པ་དཀྱུས་མ་འདྲ་པོ་བྱས་བྱས་བསྡད་དགོས་བྱུང་ད་ཇོ་རིན་པོ་དཔེ་ཉོབ་ཡ་རེད། ཀླད་ཙི་ཅིག་མ་འཇུག་པ་བྱུང་སོང་ན་གྲྭ་པ་དེ་གས་རྒྱ་མོའི་རྩ་ལ་འགྲོ་བསྡད་ཀྱི་འདུག་ག་ཟེར་གྱི་རེད། ཇོ་རིན་པོ་རྒྱ་མོའི་རྩ་དེ་བ་རྒྱུག་འགྲོ་ག་བྱེད་ལ། གྲྭ་པ་དེ་ཚོ་རྒྱ་མོའི་རྩ་ལ་རྒྱུག་འགྲོ་གི་འདུག་གྲྭ་པ་དེ་ཚོ་གས་ཅིག་ཆང་འཐུང་གི་འདུག་གྲྭ་པ་དེ་ཚོ་གས་ཨ་རག་འཐུང་གི་འདུག་གྲྭ་པ་དེ་ཚོ་གྲོང་པ་རུ་ལ་འཁྱམས་བསྡད་ཀྱི་འདུག་གྲྭ་པ་ལ་དཔེ་ཚང་མས་གས་གྲྭ་པ་ད་ག་གྲྭ་རྒྱུན་དེ་གས་ལ་དམའ་འབེབས་རྒྱག་སྟངས་དེ་རེད། དེ་འདྲས་ད་བླ་མ་དེ་ཚོ་གས་ཇོ་རིན་པོ་ཨ་ཅེ་དེ་འདྲས་དཔེ་དེ་ཚུམ་ཞིག་དེ་འདྲས་བཙལ་ཞིག་རེད། སྐད་ཁ་ཅེ་རེད། དེ་ད་མདོ་ལས་གས་དཔེ་དཀོན་མཆོག་གསུམ། ད་ལྟ་དེའི་སྙན་དུ་བ་མདོ་བའི་མདོ་ཞིག་མ་ཕྱི་ལོགས་རེད་བ། ཨ་མི་རི་ཀར་ད་ལྟ་བླ་རྒན་གཅིག་གིས་རྙིང་མ་གི་རེད་དོ། བླ་རྒན་དེ་གས་ཆང་ས་འདུ་ཁང་ནང་ལོགས་བརྒྱབ་སོང་ང་། འདུ་ཁང་ནང་ལོགས་ཆང་ས་དེ་ཚོ་བརྒྱབ་བྱས་ཨ་ཅེ་དངོས་སུ་ཁྲིད་པས་མ་ཚད་འདུ་ཁང་ཁོ་རའི་ནང་ཆང་ས་བརྒྱབ་དེ་ནས་ལས་བླ་མའི་མཛད་པར་ད་སྐྱབས་སོ་ཆེ་ཆ་ཚང་པད་མ་བཙུགས་བྱས། ཇོ་རིན་པོ་བསྡད་ཤག་ཚང་མ་ལོག་གི་རྟེན་འབྲེལ་ཞིག་གི་བླ་མའི་མཛད་པ་རེད། འདུ་ཁང་ནང་རྒྱག་གི་ཡོད་ནི་ཆང་ས། ཆོག་ཆོག་རོ། གྲྭ་རྒྱུན་དེ་ཚོ་གས་ལྐོག་ལྐོག་སུད་སུད་ར་བ་བྱས་ཀྱང་དངོས་གནས་དྲང་གནས་ཅིག་སྐྱེས་པར་མི་འདོད་བུད་མེད་སུ་ཞིག་བུད་མེད་མི་འདོད་སྐྱེས་པ་སུ་ཞིག་ཕྱི་རོལ་ཚུལ་གྱི་ཁྱད་པར་མ་གཏོགས་པ་ཐམས་ཅད་དེ་ཡི་ཕྱོགས་ལ་དགའ་བ་ཡིན། དེ་འདྲ་པོ་ཅིག་དགེ་ཆོས་ཀྱི་ལབ་ཤོར་དེ་འདྲ་པོ་རེད་དེ། ད་ཡོང་མ་རེད་ད། གྲྭ་རྒྱུན་དེ་ཚོ་དཀོན་མཆོག་གསུམ་འཛོམས་ཅིག་བྱས་ན་ལས་ལྐོག་ལྐོག་སུད་སུད་ར་བ་བྱས་བྱས་ཅིག་རྒྱུག་འགྲོ་བ་བྱས་ན་ལས་དེ་མཐོང་ད་དཔེ་ལམ་སང་ཁྱོད་གྲྭ་པ་ལོག་པ་རེད་ཟེར་དགོན་པ་ནས་དམའ་འབེབས་བཏང་གི་རེད། མར་ཕུད་ཀྱི་རེད། དཔེ་གཏུག་རེ་གཉིས་ཙམ་ཅིག་རེད། ད་བླ་རྒན་དེ་ཚོ་ཇོ་རིན་པོ་དཔེ་དེ་ནས་མར་ཅིག་ཁྲིད་ཡོང་ད་བདག་མོ་ཞེས་པ་རེད་སྲིད་རེད། ཇོ་རིན་པོ་དེ་འདྲ་གྲྭ་པ་དེ་གའི་སྒོ་དེ་ལ་ཁྲི་ཅིག་བརྒྱབ་ཤག་ཁྲི་ཅིག་བརྒྱབ་ཅིག་བདག་མོ་ཞེས་པར་ད་ཟེར་རེད། བླ་མའི་བདག་མོ་རེད། ད་དེ་ནས་མར་ལ་དེའི་སྤུ་གུ་ར་བ་ཅིག་བྱིས་པ་སྐྱེས་སོང་ག་རེ་ལབ་རེད། ཨ་ནི་གདུང་སྲས་རེད་ད་ཟེར། གདུང་རྒྱུད་འཛིན་མཁན་སྲས། གདུང་སྲས་རེད་ད་ཟེར། ཡང་འདི་ལ་ཁྲི་ཅིག་བརྒྱབ་ཡོང་གི་རེད། ཡང་མར་ད་གྲྭ་རྒྱུན་འདྲ་བོ་པའི་ནང་ལོགས་ཆོག་མི་ཚེ་འཕྲོ་བརླག་བཏང་ཡ་ར་བོ་རེད། མི་ཚེ་འདི་ག་ལེ་ག་ལེ་འཕྲོ་བརླག་འགྲོ་བསྡད་ཀྱི་རེད། ཇོ་རིན་པོ་རེད། ཁོང་ཚོ་གཡོག་པོ་འདྲ་པོ་སྐྱོ། ཨ་ནི་དགོན་པ་མང་ཆེ་ས་ལ་ན་དུས་དང་ཚ་དུས་ནི་ཡར་ཕྱིན་ཡང་ཟེར་བ་མ་རེད་ད། ཨ་ནི་ཡང་ནང་ལ་ཁ་པར་རྒྱག་རེད། ང་ད་རེས་བདེ་པོ་ཁྱོན་ནས་མི་འདུག་དངུལ་ཅིག་ཁྱེར་བསྐུར་ཡོང་རོགས། ཨ་ནི་སྨན་ཁང་ཅིག་འགྲོ་དགོས་ཟེར་ཞུ་བ་རྒྱག་རེད། ལས་ཀ་དེ་དེ་ན་ལས། ད་ལྟོ་གྲོད་ཁོག་གང་དེ་མ་བདེ་བ་ལ་ཁོང་ཚོ་གཡོག་པོ་རྒྱུག་ཉན་རག་གི་མ་རེད་པ། ཇོ་རིན་པོ་ཡིན་ད། སྦྱང་ཡག་དང་ཉན་ཡག་དེ་ག་དཔེ་སྒྲུང་བཟོ་ར་དེ་ག་ཉན། ད་ཉན་ཡག་སྒྲུང་ར་རེད། ཁོང་ཚོའི་བློ་ལ་ག་རེ་ཤར་ཤར་ར་ཞིག་ལབ་ཡོང་རེད། དེ་ནས་མ་དེ་ཏོག་ཟེར་རེད། ཆོག་ཟེར་མ་རེད། ཆུང་ཆུང་དེ་སྒྲུང་ཉན། ཨ་ནི་ལེགས་སུ་ཆ་ཡག་སོང་ན་ཡང་ཕར་སྒྲུང་བཤད་ག་བྱེད་རོགས་རེད་བ་ཞེ་དྲག་ང་ནི་ང་རེ་མཐུན་པོ་ཡི་མི་འདུག་ལབ་ནས་མར་ལོག་ཡོང་མེད། གར་ས། ཏུ་ཡི་དེ་ས། ཧ་ཡོ། 互相不 不怎么样。ཆབ་མེད་དེ་འདྲ་ཟིག་མིན་འགྲོ་ཚོགས་པའི་ནང་ཁུལ། ཁོ་སི་མི་འདུག་དེ་ཏུ་སི་ཅང་ལོག་ཡོང་མིན་ན་དེ་ཁ་ཤས་མིན་ལོག་ཡོང་པ་ལས་རྒྱག་རེ་རྒྱག་འདུག་ཇོ་རིན་པོ། ལོག་ཡོང་ད་ཡོང་མིན་ང་རེ་ནང་ལོག་མ་ཤེས་ཡང་དགོན་པ་ནས་གྲྭ་པ་ལོག་ཅིག་ཁྱེད་ཚོ་གི་ཨ་ཞེ་གང་ལོག་ཅིག་ནང་ལོག་ཡོང་རྒྱག་རེ་རྒྱག་རོགས། ཁྱོད་ལོག་ཤེས་སི་ད་ཁྱོད་འདམ་ཉག་རེད་ད་སོ། ཁྱོད་ལྟ་ལོག་རེད་ད། ཁྱོད་ཅིག་རེད་ད། ངའི་ཨ་ཅེ་ཅིག་ད་ཕོག་སོང་སི་ད་ཁྱོད། ཁྱོད་ངའི་ཨ་ཅེ་ཕོག་སོང་། ཁྱོད་པའི་དགོན་པ་ནས་ལོག་ཡོང་ང་ཚོའི་ནང་ལ་བསྡད་ཅིང་ང་ཚོ་གི་སྲོག་འགུག་འདུག་བ་ལབ་ན་འགྲིག་ང་དགོན་པ་ནས་མར་ལོག་ཡོང་ང་རང་རང་ཁ་རང་གསོ་བྱས་ཏེ། དགོན་པའི་ནང་ལོག་བསྡད་དུས་ཡང་རང་ཁ་རང་གསོ་ཡིན་ད། ལས་ཀ་བྱས་ལྟོ་ཟས་ལས་ཀ་བྱས་ལྟོ་ཟས་ད་ག་རེད། སྤྱི་ཚོགས་སྒང་བསྡད་པ་དང་གཅིག་པུ་རེད་ད། ལས་ཀ་མ་བྱས་པར་ཁོང་ཚོ་ལྟོ་རྩ་བ་ཉིད་ནས་སྤྲད་གི་མ་རེད། ཇོ་རིན་པོ་སྤྲད་གི་མ་རེད་ད། པིག་རེད་ད་སྡུག་མིན། ཇོ་རིན་པོ་རེད་ད། ཤེས་ཁོང་ཚོ་དབང་པོ་སྐྱོན་ཅན་དེ་ཚོ་སྡུག་གི་རེད་བ་དགོན་པའི་ནང་། སྡུག་གི་མི་འདུག་ག་དབང་པོ་སྐྱོན་ཅན་རྐང་མགྱོགས་དང་ལག་མགྱོགས་དང་དེ་ཚོ་རིགས་ཞེ་དྲག་སྡུག་གི་མི་འདུག་ག་ཡ་གྲྭ་པ་ལ། ལས་ཀ་བྱུང་ཉན་དེ་ག་དུས་ན་ཨ་ནི་ཁོ་ལས་ཀ་བྱེད་ཀྱི་རེད། ལས་ཀ་བྱས་ན་ལྟོ་སྟེར་བ་རེད། ཨ་ནི་ད་ག་རེད། ག་རེ་ཟ། ཕ་རང་ཤི་བརྒྱབ་ན། ཕ་རང་ཤི་བརྒྱབ་ན་ག་རེ་དགོན་པའི་ནང་ལོགས་ནས་གྲྭ་རྒན་ཁ་ཤས་ཤིག་སྐད་བཏང་བྱས་ག་རེ་བྱེད་ནས་ད་ཞིབ་མཆན་བྱེད་ཡོད། ཁོ་གཅིག་གིས། ཨོ་ཁྱོད་ཕ་རང་ཤི་བརྒྱབ་སོང་ང་། ང་དེ་ཤ་ཞབས་བརྟན་འགྲོ་གི་མེད། ཕ་གི་རང་ཤི་བརྒྱབ་མེད་ད་ནི། སྲིང་མོ་ཁྱོད་ཕ་གིར་རང་ཤི་བརྒྱབ་ནས་ལས་ང་དེ་ཤ་ཞབས་བརྟན་འགྲོ་གི་མེད་བྱས་ཚེ་ཇོ་རོང་མི་དེ་ཨུ་ཚུགས་ཚར། ཇོ་རོང་པོ་འགྲོ་གི་མེད། ང་དེ་ཤ་ཞབས་བརྟན་འགྲོ་གི་མེད། ཤེ་བོའི་གཉན་སྐོར་འགྲོ་གི་མེད་དོ། ཞབས་བརྟན་འགྲོ་གི་མེད། དེ་འདི་ཞབས་བརྟན་འགྲོ་ཉན་དེ་ཚོའི་རྩ་ལ་རྒྱུ་ད་ཡ། ཕར་ཕྱིན་ཞབས་བརྟན་འགྲོ་ཉན་དེ་ཚོ་ལ་ཨ་ནི། ངའི་ཕ་རྒན་རང་ཤི་བརྒྱབ་སོང་ད་ཞབས་བརྟན་ཅིག་ཡོང་རོགས་སོ་ད་ཟེར་འདི་ལབ། ང་ལབ་མ་ལབ་ཡོང་མ་རེད། ང་དེ་ཤ་ཞབས་བརྟན་འགྲོ་གི་མེད། ཇོ་རོང་འགྲོ་གི་མེད། དེ་ག་དུས་ཡིན་ནའི་ལས་ཇོ་རོང་ཞབས་བརྟན་བྱེད་ག་ང་རྒྱ་ཉ་སྐད་བཙལ་ག་ཆགས་རེད། ཁྱོད་དེ་ང་དད་པ་ཆེན་པོ་ཡོད་ས་རེད། དེ་ད་ང་ཡོང་གི་མེད། ཇོ་རོང་པོ་ཡོང་གི་མེད། ང་དེ་ཤ་ཞབས་བརྟན་རྩ་བ་ཉིད་ནས་འགྲོ་གི་མེད། ཕ་རྒན་རང་ཤི་བརྒྱབ་སོང་། ཁོ་རེ་ཕ་རྒན་རང་ཤི་བརྒྱབ་སོང་། ཞབས་བརྟན་ཅིག་ཡོང་རོགས། ང་བ་དེ་ཐོས་གྲོལ་ཟེར་ཡ་དེ་ཚོ་ལོག་མེད་ཅི། ཉིན་རང་དང་ཧྲུ་ཨ་ས། ཨ་ནི་རང་ནང་ལ་སྐད་བཏང་ཅི་བྱ། ཕ་རྒན་རང་ཤི་བརྒྱབ་ཕ་རྒན་རང་ཤི་བརྒྱབ་ཟེར་སྐད་བཏང་ཅི་ཨ་ནི་བཤད་རུ་བཅུག་ད། སྐྱིད་པོ་འདུག་གས། ཕ་ཤི་མ། དུས་ཚོད་ཨི་ས་ར་ཞིག་བཤད་ན་ཉལ་བཤད་རུ་མ་བཅུག་འདུག་རུ། ཕ་རྒན་རང་ཤི་བརྒྱབ་སོང་ཡ་ཟེར་དེ་དུས་ཚོད་ཁོ་ཁ་རས་ཅི་བཤད་རུ་བཅུག་ས། ཨ་ནི་རང་ནང་ཁྱེད་གཉིས་གཉིས་ཀོན་ཀྲུ་བྱས་ཧུའི་ཀོན་སོ། ཨ་ནི་བཤད་རེ་བྱས་ཆོག་རུང་བ་ཕ་རྒན་རང་ཤི་བརྒྱབ་སོང་ཡ་ཁོ་རེ་ཟིག་རི་རང་ལ། ཨ་ནི་རང་གིས་ཨོ་བརྒྱབ་སོང་ན་བརྒྱབ་སོང་། བརྒྱབ་མ་སོང་བརྒྱབ་མ་སོང་། ཡང་ཁོས་ལས་ཟེར་ན་ཕ་རྒན་རང་ཤི་བརྒྱབ་སོང་ཡ་ཁོ་རེ་ཟིག་རི། ཁོ་རེ་ལས་ངན་ཟིག་རི་དུ་དུ་ཟེར་རེད། སྐད་ཆ་གཞན་པ་ཡོད་མ་རེད་གསར་པ་ཅི། དུས་ཚོད་རྒྱུན་རིང་པོ་ཕྱིན་པ་རེད། དེ་བཙུགས་དེ་རེད། ཡིད་མ་ཆེས་རང་དེ་གིན་འོག་ལ་བསྡད་དུས་ནས་སྐད་ཆ་ད་ག་རང་རེད། གང་ལ་ཡོང་མ་ཡོང་ཟེར་བ་མ་རེད། འོག་ལ་བསྡད། ཁོ་རེ་ཕ་རྒན་རང་ཤི་བརྒྱབ་སོང་། ཁྱོད་ཞབས་བརྟན་ལ་ཡོང་རོགས་ཟེར་འདུག་ང་ཞབས་བརྟན་ལ་འགྲོ་གི་མེད། ཞབས་བརྟན་འགྲོ་ཉན་གྲྭ་པ་དེ་འདྲའི་རྩར་ཕྱིན་བྱས་ངའི་ཕ་རྒན་རང་ཤི་བརྒྱབ་སོང་། ཁོ་རེ་ཞབས་བརྟན་ལ་ཡོང་རོགས་ལབ་ཤོག་ཨ་ནི་ཅིག་འདི་ཚོ་གི་ཨམ་ཆོས་རེད། དེ་འདྲའི་རག་ན་རག་པ་རེད། མ་གཞི་ང་ཨམ་ཆོས་བྱེད་ཀྱི་མེད། ང་ཨམ་ཆོས་འགྲོ་གི་མེད། གྲོགས་པོ་མི་ནོར་བ་རེད། རང་ཞབས་བརྟན་འགྲོ་མཁན་དེ་ཚོ་ཟ་རྒྱུ་ད། ཁོ་ཆོ་ཕ་གི་ནས་དོག་ལུག་སྲིད་རྒྱ་ལ་རྫོགས་ཏེ་བདེན་པ་རེད། ཨ་ནི་ཕ་གིན་དུག་ལུག་ཅག་ཤི་སོང་ན་ཨ་ནི་དེ་སྐད་བཏང་ཤོག་ཙི། ཨ་ཡ་ཞབས་བརྟན་བྱེད་མཁན་སྐད་བཏང་ཤོག་ཁོ་རེ་ཇོ་རོང་པོ། དེ་འདྲས་ཞག་ཉིན་མར་ད་ཞབས་བརྟན་བྱེད་མཁན་རོ་སྐད་བཏང་། ཨ་ནི་རོ་ལས་དེ་གའི་ལས་ངན་དེ་གའི་སྐད་བཏང་། ཨམ་ཆོས་འདྲ་པོ་ད་སྟོབས་ལྡན་ད་ཅིག་གོ་རེ། ང་ཚོ་བོད་པ་གི་ད་ལྟ་རོ་དེ་ཚོ་ཅིག་བདག་པོ་རྒྱག་དེ་ཚོའི་རྩ་ལ་འགྲོ་རེད། ངའི་ཐད་གཏོང་ནང་ལོགས་ལ་ད་ལྟ་དུ་བ་སྟོབས་ལྡན་ཡོད་པས་ཁོང་ཚོ་དེའི་ནང་ལོགས་ལ། ཁོ་ཕ་རྒན་ཅིག་དུག་ལུག་ཅག་ཤི་སོང་ཟེར་གི་འདུག་བ། ད་དེ་སྟོབས་ལྡན་ཡོད་གི་མ་རེད། ཕལ་ཆེར་ཡོད་གི་མ་རེད། ངའི་དེ་ན་སྟོབས་ལྡན། སྟོབས་ལྡན་དང་ཨམ་ཆོས་ཡོད་པས། ཨམ་ཆོས་ཡོད་ན་ཡང་ཁོ་ཅིག་ཨམ་ཆོས་འདྲ་པོ་བཙལ་དགོས་ཟེར། ཨམ་ཆོས་དང་སྟོབས་ལྡན་འདྲ་པོ། ཕལ་ཆེར་ཡོད་ས་མ་རེད། ངའི་དེ་ན་མི་འདུག་མི་འདུག་མ་ཡོད་ས། མི་འདུག་གྲོགས་པོ། ད་ས་ཆ་གཞན་པའི་བཙལ་ག་རྒྱུ་ད་ཇོ་རོང་པོ་དྲ་བའི་སྒང་སྟོབས་ལྡན་བཙལ་ག་ཡོང་ཉེ་ལྐོག་ད་རེད། ད་ཇོ་རོང་། ངའི་ཕ་རྒན་ཨ་ནི་དུག་ལུག་ཅག་ཤི་སོང་། ཨ་ནི་ཁོ་རེ་སྟོབས་ལྡན་ཅིག་དང་ཨ་ནི་ཨམ་ཆོས་ཅིག་བཙལ་རོགས་བཟོ་རོགས་ཅིག་ད་ཇོ་རོང་ངས་ཁྱོད་བཏང་ཧེ་འགྲོ་ཟེར། ཡོད་མ་རེད། ད་ངའི་དེ་ནང་ལོགས་ཨམ་ཆོས་དང་སྟོབས་ལྡན་ཡོད་མ་རེད། དེ་ཇོ་རོང་ཁྱད་མཚར་རེད། ཁྱེད་ཁ་ཤས་ནས་ཇོ་རོང་ངའི་ཕ་དུག་ལུག་ཅག་བསད་པ་ཡིན། ཨམ་ཆོས་ཅིག་དང་སྟོབས་ལྡན་བསད་རོགས་ཟེར་འདུག་ད་ཡོད་རེད་དོ། ཨ་བ་དེ་ག་ས། ཕྱི་རྒྱལ་ཚོ་དགོན་པ་སྐུ་རྒྱབ། ཕ་གྲུ་དགོན་པ་ལ་ཐོ་སྐུ་རྒྱབ་དུས་ག་ཚོད་ཅིག་ཕྱི་རྒྱལ་ཚོ་ག་ནས་ནས་ད། ག་ས། སྐུ་རྒྱབ་ཟེར། སྐུ་རྒྱབ་ནི་ཁོ་རེད། རྐུ་མ་འདི་གའི་ཚང་མ་ལོ་ད་ལྟ་ཟིན་བཟུང་བྱས་བྱས་ཕེབས་བཅུག་བཞག་རེད། བཙོན་ཁང་ནང་ལ། དེ་ཚེ་རིང་ཨ་ཅེ་ཁྱེད་རང་ག་མེད་ས་ཕྱིན་པ་རེད། ངས་བརྐུས་ཡོད་མ་རེད། ད་ཇོ་རོང་པོ་ཨ་ཅེ་ལགས་ནས་ལ་ཡང་ངས་བརྐུས་ཡོད་རེད་ཟེར་འདུག་ཚེ་རིང་ཨ་ཅེ་ཁྱེད་རང་ག་མེད་ས་ཕྱིན་པ་རེད། ཇོ་རོང་པོ་ཡ་བྱེད་ནས་འགྲོ་བ་མ་རེད་བ། མི་བྱབ་ཆུང་པའི་ཕ་རྒན་ལ་དུག་ལུག་བསྟན་མཁན་ཅིག་ལ་ཡ་བྱེད་མ་རེད་བ། མི་བྱབ་ཆུང་ཕ་རྒན་ལ་དུག་ལུག་བསྟན་མཁན་ཅིག་ལ་སུས་ཡ་བྱེད་ཀྱི་རེད། ཨ་ཅེ་གིས་ཇོ་རོང་པོ་ཁྱོད་དགའ་པོ་མེད་ས་ཕྱིན་པ་རེད། ཁོ་རང་ངས་བརྐུས་ཡོད་མ་རེད་ད། དེ་ཚོ་གི་སྐད། ག་རེ་ཟ། ག་རེ་ཟ། ཁ་ལག་ཟ་ག་ཤོག་ཟེར། ད་རྒྱུག་དེ་ཚོ་བསམ་དུ་ཁ་ལག་ཟ་ག་རྒྱུག་ཡོང་ཟེར། ཁྱི་ཤི་ཟ་ག་ཤོག་ཟེར། ང་ཁ་ལག་ཟས་ཟ། ཁ་ལག་ཟས་ཟ། ཁ་པར་རྒྱབ་ཡོང་ངས། ཁ་པར་རྒྱབ་ཅིག་ག་རེ་བྱེད་ཉན་པ། ཁ་ལག་ཟ་ག་སྐྱེ་ད་ནི་ང་ཁ་ལག་ཟས་ཟ། ཀོ་ལ་ཁྲི་བ་ཟིག་ཧའོ་ད་ཀྲུའུ་བ་ཟ་ཉི་ཤུ་ནང་ལི་ད། ང་ཕ་ཡུལ་ཡར་འབྲོག་ནས་རེད་ལ། ཡར་འབྲོག་ནས་རེད། ཡར་འབྲོག་ནས། ཡམ་འགྲོ་ཡོད། ཁོ་ར་ཡིད་རྟོན་ཀུང་སི་ནང་ལོགས་ཕྱིན་ཆ་ཁ་པར་འདྲ་དྲག་ཅིག་ཁ་པར་རྒྱག་ས་ཅིག་སྙིང་མི་འདུག་གཡང་ལིང་རྒྱབ་ཆོག་རོགས་མིན་ན། ང་རྒྱབ་མི་དགོས། གཡང་ལིང་རྒྱབ་ཤོག་ཁ་པར་ཨང་གྲངས་འདི་རེད། ཀླད་ཀོར་896111་ཀླད་ཀོར། ཀླད་ཀོར་896111་ཀླད་ཀོར་རེད། འདི་རྒྱབ་ད་ད། ལྷ་ས་ལ་ཡིན་ན། ས་ཆ་གཞན་པར་འགྲོ་མཁན་ཡིན་ན་ཆུ་ཧའོ་དེ་དོན་དེ་བྱེད་མཁན་དང་རེད། རྒྱབ་དེ་ཀླད་ཀོར་11་ཀླད་ཀོར་བྱས། ཛ་དྲག་ཡིན་ན་ཛ་དྲག་11་ཀླད་ཀོར་སི་ལ་ཡིན་ན་ཡང་ལམ་སང་རྒྱག་ཡ་ཡོད་རེད། རེད། ཕུ་ཁུང་ཆུ་ཆུ་ཨོ་རོ་ས་ཆ་རེད་དེ་ཚོ། ཁ་པར་ཨང་གྲངས་བསྐུར་ཤོག་ཁོ་རེ་ཁ་པར་ཨང་གྲངས་ཟེར། ད་དེ་ཚོ་ཁོ་རེ་དོན་གྲུབ་ལས་ཀ་རེད། ད་དོན་གྲུབ་ཀྱི་སྙེ་མ་འདུག་བ་ལ་དངོས་གནས་དྲང་གནས་མི་དོན་གྲུབ་འདྲ་པོ་དེ་ཚོ་དཔའ་མེད་བླ་ཤོད་མདའ་མོ་འོ་ཤོད་དེ་ཚོ་གས་ད་2000་བརྒལ་ཡར་སྔོན་འདུག་བ་ལ་ཅིག་དེ་འདྲས་ཀྱི་ཅིག་དོན་གྲུབ་ཀྱི་ལས་ཀ་འདྲ་པོ་དངོས་གནས་དྲང་གནས་རིག་གནས་ཀྱི་ཆུ་ཚད་དང་ཤེས་ཡོན་གྱི་གོ་རྟོགས་ཅི་ཡང་མེད་བསྡད་པའི་གི་དོན་གྲུབ་འདྲ་པོ་དེ་ཚོ་གི་ཅིག་བྱེད་ཡག་གི་ལས་ཀ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་འགྲོ་པོ། ད་ལྟ་ཡིན་ན་དེ་ཚོ་ཅིག་ཁ་པར་ཨང་གྲངས་བསྐུར་ཤོག་ཁོ་རེ་གཏུག་དགོས་ཡོད་ཟེར་ཡག་འདྲ་པོ་དེ་ཚོ་སུ་གང་ཅིག་ཡག་བྱེད་ཉན་ཡོད་མ་རེད་འགྲོ་པོ། རོ་ཐང་སུ་གང་ཅིག་ཁྲིད་དུས་མེད་པ། ཇོ་རུ་མ། ཁྱོད་ད་ཡང་ཅིག་ང་ཉལ་ར་ཅིག་གོ་ང་ཁྲིད་དུ་བ་ཡོང་སོང་ན་ཐུག་ཙེ་ཞུས་ན་དངུལ་རེ་པི་ལེན་དགོས་སང་གོ་ར་ད་ད་ཉལ་སྤྲད་གི་མ་རེད། ང་མི་ཅང་ཐག་ཆོད་རེད། མི་ཆེབ་ས་པོ་ཞུ་དེ་འདྲ་ཡོང་གི་འདུག་ཇོ་རུ་མ། ང་ཆབ་ཚ་ཤོས་དེ་དངོས་གནས་དྲང་གནས་ཐད་གཏོང་ནང་ལ་མི་ཁ་ཤས་འདུག་སྐད་ཆ་བློ་ལ་ཅི་ཡང་མ་བྱིན་ནས་ལས་པའི་མཚན་གང་ཉན། ཨ་ནི་རྒྱག་རེས་འདྲ་པོ་ཅིག་ད་འབར་རྫས་འདྲ་པོ་ཞིག་འདུག་དེ་ཚོ་ལ་ནི་ཇོ་རུ་མ་ང་ཡིན་ན་ནམ་རྒྱུན་ང་རང་ཅིག་འདི་ནས་མར་ཐད་གཏོང་ཅིག་བལྟས་བསྡད་ཡོད་ནས་ལས་དེ་ནང་ལ་བློ་ལ་ཞེ་དྲག་མ་བྱིན་ད་ཆོ་ཞེ་དྲག་མེད་པའི་སོ་མཐོང་པའི་ཞུ་བ་ལམ་སང་ཡང་ཨ་ལོག་རྒྱབ་ཞིག་ཇོ་རུ་མ། དེ་འདྲས་སོ་སོ་སོ་མ་གིབ་བཟོས་བྱས་ག་རེ་བྱུང་བ་རེད། རྩ་བ་ཉིད་ནས་ཡག་པོ་བྱུང་བས། ཡག་ཨ་ལོག་རྒྱབ་བྱས་སོ་སོ་ཉིན་གཉིས་འགྲོ་བསྡད་ཉིན་ལྟ་གཉིས་འགྲོ་བསྡད་བལྟས་བསྡད་ཡོད། དེ་ཚོ་ཁྱད་ཆོས་ཤིག་འདུག་མེད་པས། ཁྱེད་ཚར་ག་པོ་ཅེ་མ་འཇུ་ནས་པས་བལྟས་བྱས་དེ་འབར་རྫས་ར་པོ་ཅེ་གཡུག་བྱས། ཆག་རོང་ས་ས་ས་ད། མི་ས་ཅིག་ཡིན་གྱི་རེད་བ་ད་ངོ་། རྩ་འདྲ་པོ་དེ་ཚོ་ཅིག་ཀླད་ཙམ་ཧང་ཙམ་པ་འདྲ་པོ་ཅིག་ཆགས་ཡོང་དུས་ཅིག་བྱེད་ཀྱི་ཡོད་ས་རེད་དེ། ཡི་གེ་བི་ཡི་གེ་གར་ས། ལི་ཧའི། ལི་ཧའི་ས། སོ་ང་ནམ་རྒྱུན་དེ་ཚོ་དཀོན་མཆོག་གསུམ་ང་ཡི་ནམ་རྒྱུན་གཞས་ཉན་ནས་ད་ག་ཡིན་ད། གཞས་འདྲ་པོ་དེ་ཚོ་སྙན་པོ་འདྲ་པོ་ཡོད་ན་ཉན་བསྡད་དགོས། སྙན་པོ་མེད་ན་ཡང་ཨ་ལོག་རྒྱབ་གཞས་སྙན་པ་ཞིག་ཉན་བསྡད་དགོས། ཁྱེད་ཚ་རེ་ཁ་པར་སོ་སོའི་ལག་པ་ཁྱེར་དེ་སོ་སོའི་ཁོང་ཁྲོ་ལངས་ཡ་བྱས། ཇོ་རོང་པ་དེ་ད་དུང་སྙིང་གི་ན་ཚ་ལས་ད་སོ་སོ་སོ་དུག་ལྡན་གི་ཆོ་འཁོར་ཡོང་མ་རེད། ནང་དོན་ཐིགས་པ་གཅིག་ཡོད་མ་རེད་ད། ཀར་ཀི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 ་རུ་པ་རུ་ཅུ་ཏ་ཙོ་ང་ཟ་ཡ་ར་བ་དེ་འདྲ་ལབ་ཅན། མདོག་ངན་ཟེར་ནས་ད་སྤྱོད་ངན་དེ་ངོ་མི་ངོ་ར། ད་ང་ཁྱེད་ལྟོ་ཅིག་ང་གོ་ད་དེ། མི་ཐོན། ད་ལོག་མ་རེད་ལམ་ཞོར་ཟ་ང་མིན་པས། དེ་སྔ་ན་ལས་ཟ་ཞིམ་པའི་བས་ཟེར་འདུག་གི། ལམ་ཞོར་ལ་ཡང་ཅིག་ཟ་ག་ན་ལོག་དེ་བ་ཚོའི་ཅིག་ཕྱི་ཉིན་འགྲོ་གི་འདུག་དེ་ཅིག་ང་ལྟོ་དེ་ཟས་ཨ་ནི་ཡང་ལོག་ད་གི། ཡང་རོ་ཁྲང་ཅི། ཡང་རོ་ཁྲང་གི་མིག་པ་གནོད་མེད་འགྲོ། ཁ་ཐུག་དེ་མ་དེ་ར་བཞོན་འདུག་བེད་རང་གནོད་ཚོད་ཡོད་རོ་མ་ཤི་སེ་བན་དེ་གནོད་གི་འགྱུར་བ་ལེགས། ཉན་གི་ཆེ་སུན་འདྲེ། མི་བེ་ལེགས་གནོད་མ། གྲངས་མེད་སེ་ང་རེ་ཁ་ར་ཚོ་རོ་མ་ད་དེ་འདུག་དེ་ཅིག་འདུག་ཡོད། ཆམ་པ་ཟ་གོ་ཨོ་ཆེན་པོ་དེ་ད་ཟ་གོ་ག་ཚོད་ཆེན་པོ། ཟ་གོ་གཅིག་ཙམ་འགྲོ་གི་ཡིན། གཅིག་ཙམ་རེད་པས་ཡང་། ཁ་སང་ཉིན་འདི་འདྲ་དེ་རེད་མཁན་དེ་ཡང་ན་ཚ་གཞན་པ་རེད། ཨ་ལེ། བྱས་ན་ན་བ་ཡོད་མ་རེད། ཟ་གོ་གཅིག་ཡིན་ན་ངོ་སྤྲང་དྲག་རེད། སྤྲང་དྲག་རེད། ང་ནི་རྒྱུན་རིང་པོ་རེད་བསྡད་བསམ་བྱུང་། གྲྭ་པ་ཞིག་ང་ཨབ་ད། གྲྭ་པ་ཅིག་ད་ཅིའི་དུས་ང་ཤ། གྲྭ་དབང་ཞིག་ད་ཅིའི་བྲིས་ཤིག་ཟེར། དང་པོ་ད་སྐར་མ་12་ལས་ཀྱི་ད་དོ་དགོང་ཁར་ཐུག་ལས་དགོས་ན་མེད་ན། ལས་མ་ཡིན་ད་དང་པོ། ཧ་གོ་ཡ་མི་འདུག་བ་དགོང་དག་འདི་དཔེ་དེ། རྫོང་རི་དཔེ་དེ་སྤྲད་གི་མི་འདུག་བ། བཀྲ་ཤིས་བདེ་ལེགས་བསྟན་འཛིན་འབྲུག་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ཨོ། མ་མཇལ་ཡུན་རིང་ལགས། ཨ་རོགས་ཀླད་སྟོང་གི་སྦོ་ཤ་ཞིབ་ཤེས་འདུག་ད་ལྟ། ཀླད་སྟོང་། ད་ལྟ་ངས་ཉོས་དོན་ཡིན་པ་ཨ་རོགས་ཀླད་སྟོང་གཅིག་གི་སྦོ་ཤ་ཞིབ་ཤེས་འདུག་དེ་ནོར་ལོ་ལ། དུ་ཨ་རོགས་ཀླད་སྟོང་གཅིག་གི་ག་རེ་ཟེར་ཚུལ་ཁྱོད་ཡིན་ན་ཅི་ཅིག་གཏུག་དགོས་ཡོད་ཟེར་གི་འདུག་ཨ། ཁ་པར་འོ་འདྲ་ཁ་ཤས་ཟེར། ཨ་རྒྱབ་དེར་ཨ་རྒྱབ་དེར་ཅི་གང་བྱེད་རྒྱུ་མ་རེད། ཨ་རྒྱབ་དེར་ཨ་ཚ་པོ་ར་ཀླད་སྟོང་། ང་ད་ལྟ་འདི་ཡིན་ད། འདི་འདྲའི་བཤད་ཉན་ཐུག་ཡོང་དུས་གཞིས་རྒྱུ་ཕར་བཞག་བྱས་གད་མོ་ཤོར་གི་འདུག་ཇོ་རོང་པོ་ཡིན་ད། གཉའ་ལ་སྙིང་རྗེ་བསམ་གི་འདུག་ཇོ་རོང་པོ་ད་དུང་དོན་འགྲོ་འདི་འདྲའི་ལྷག་ཤིང་བསམ་གི་འདུག་རྒྱལ་ཁབ་རྩ་ཁྲིམས་བསམ་བློ་གཏོང་མ་ཤེས་མཁན། སྤྱི་ཚོགས་འགྲོ་སྟངས་མ་ཤེས་མཁན། ཀླད་སྟོང་ཀླད་སྟོང་གི་སྐད་བཤད། ཁྲིམས་ཙམ་ཡང་མ་ཤེས་མཁན། ཁྲིམས་ཀྱི་གོ་རྟོགས་དངོས་གནས་དྲང་གནས་ཉེས་ཁྲིམས་ཙམ་ཡང་མ་ཤེས་མཁན་དེ་འདྲས་ཀྱི་དངོས་གནས་དྲང་གནས་ཀླད་སྟོང་། སོ་སོ་མིང་ཡག་པོ་འབྲི་མི་ཤེས་མཁན་དེ་འདྲ་རེད། དེ་ཚོ་རེད། དུག་རི་གཉིས་ས་ག་ས་ག་ལ་ཁ་བུས་རྒྱབ་རྒྱག་རེས་རྒྱབ་སྟེ་ཨ་ནི་ཡོངས་འཛོམས་ནས་ཆོས་ལ་དད་པ་ཞེ་པོ་ཡོད་མདོག་འཁྲབ་བསྡད་མཁན་འདི་རེད་བ། ཇོ་རིན་པོ་ད་ན་ཡོད་ཨ་རོགས་ཀླད་སྟོང་ཁ་ཤས་ཤིག་ཁམས་པ་ཚང་མ་ལ་སྡུག་པོ་ཟེར་གི་མེད། ཨ་རོགས་ཀླད་སྟོང་ཁ་ཤས་ཤིག་ཡོད་རེད། ཇོ་རོང་པོ་ཡིན་ད། མ་ཎི་འདྲ་པོ་རེད་རེད་རེད། པག་ཙ་ཞིག་གི་ཁྲ་ང་རེད་པོ་པག་ཙ་ཞིག་གང་ཅི་ཆོས་པ་ཞེ་པོ་ཅིག་འགྲོ་འདུག་བ། ང་ས་སྐོར་ར་རྒྱག་མཁན། ཕ་ཚ་དེ་ཁ་བླུས་ཅིག་རྒྱབ། ཚུར་ཚ་དེ་ཁ་བླུས་རྒྱབ། ཕ་ཚ་དེ་གོ་གོ་ཞིག་བཏང་། ཚུར་ཚ་དེ་གོ་གོ་ཞིག་བཏང་། ཡ་ཚ་དེ་རྒྱག་རེས་རྒྱབ། མ་ཚ་དེ་བསྟན་པ་ཞིག་ཡང་མ་མ་བལྟས་དེ་ཉག་ཞིག་ད་རོ་ད་རོ། ཇོ་རོང་པོ་ཡོད་རེད། ཨབ་ལེ་ད་དཀོན་མཆོག་གསུམ་འདི་འདྲས་བྱས་ཏེ་མི་ལ་དཀོན་མཆོག་གསུམ་སྤུ་རྐང་གཅིག་དགུ་བཅུ་གཏོང་ཐུབ་མ་རེད། ད་ནང་གི་མི་ལ་ཅིག་ཞེ་པོ་ཅིག་ཁ་པར་འོང་འགྲོ་ཁོ་ཞིག་ལ་སྦོ་ཤ་འདྲ་ཞིག་ཞེ་པོ་བྱེད་འདུག་ད། ག་སྐད་ཡོང་མ་རེད། ཕྱི་གི་མི་ལ་སྤུ་རྐང་གཅིག་ཏུ་ཕྱི་གི་མི་གི་ཏུ་ཁ་ཏུ་སྤྲད་དེ་ན་ཁྱི་ཁ་ལབ་དགོས་མ་རེད། རྩ་བ་ཉིད་ནས་ཡོང་མ་རེད། ཇོ་ཤེས་ན་མ་ད། ཁོང་ཚོ་གི་ནང་ལོགས་དེ་ག་ལ་མགོ་སྐོར་ར་པོ་ཅིག་བཏང་བཏང་ཚར་བའི་གི་ཨ་ནི་རྗེས་ལ་ཁོང་ཚོ་ལ་མགོ་སྐོར་དེ་གཞན་པའི་ཅིག་གི་བཏང་ཤེས་རེད་འདུག་ཟེར་རེད། བོད་རིགས་ནང་ཁུལ་ལ་ཁ་པར་འོང་འགྲོ་ཁུལ་ཞིག་ཅིག་ག་ཟེར་ནས་འདུག་ཞིབ་བྱེད་ཡིན་ལ་འདུག་ཏག་ཏག་རྒྱུ་དང་ཧ་གོ་ས་རེད་འདུག་ང་ཚོ་དཀོན་མཆོག་གསུམ་ཀླད་སྟོང་འདི་ཚོ་ཞེ་པོ་ཅིག་ཡོང་གི་ཡོད་དམ་མེད། མང་ཆེ་དེ་ཇོ་རོང་པོ་ཡིན་ད། ང་ཚོ་ནམ་རྒྱུན་དཔེ་བོད་པ་གི་ནང་ལོགས་ཏོ་པ་ཇོ་ཡུལ་ཤུལ་ལོག་པོ་ཁོ་ར་ངས་ཁྱོད་མ་ཤ་ཁོ་ར་ཇོ་རོང་པོ་ནང་ཧ་མ་གོ་ཞིག་ཁོ་ར་ངས་ཇོ་རོང་པོ་ཁྱོད་བསད་ས་ལ་འཇོག་ནི་ཡིན་ཟེར་ཨབ་ཏྲ་ཞེ་པོ་ཅིག་བཤད་དེ་ཡོད་རེད་བ། ད་ཁ་ཆེ་ལྷ་ཁང་ཡོད་ས་ཞུ་བ་འདི་གི་འཁྲིས་དེ་ལ་ད་ལྟ་འབུ་ཚོང་རྒྱག་ས། ཇོ་རོང་པོ་ཁ་ཆེ་གཉིས་གསུམ་ཅིག་ག་རུ་ད་ཁོ་དར་དེ་འདུག་ཇོ་རོང་པོ། དར་རེད་དར་རེད་ཁོ་ཚོ་རེད། ད་ནི་འབུ་ཚོང་ཁ་ཆེ་དེ་ཚོ་རུ་ཇག་རྒྱག་ན་དུ་ཨ་རོ་ཁ་ཆེ་ཙབ་ཟ་ཇོ་རོང་པོ་ཅི་བྱས་མི་འདུག་ཁ་ཆེ། དབྱར་རྩྭ་དགུན་འབུ་ཚོང་འདྲ་རྒྱག་ཁོ་ཚོ་འཛིང་སོང་ཨ། རྟ་པ་ཤོ་ཤོ་ཚོ་ཚོ་ཅི་ག་བྱས་མི་འདུག་ཨ་ནི་དེ་ཚོ་མི་ཤེས་གོ་ད། གཏོར་སོང་ཁ་ཅིག་ནམ་རྒྱུན་ཡོད་རེད་བ། ཇོ་ཤུ་ཤུ་ལུང་གི་སྐོར་ཇོ་རོང་པོ་འཛོམས་པོ་ནི་ངས་ཁྱོད་མ་ཤ་སྐོར་ཇོ་རོང་པོ་ང་ཁྱོད་བསད་ས་ལ་འཇོག་ནི་ཡིན་ཁོ་རེ། ཁྱོད་བལྟས་ས་ཅི་ཏོ་ཡ་ལྟ་ཤོག་ཨ་ཇོ་རོང་པོ་ས་ཨབ་ཏྲ་ཞུ་བཤད་དེ་ག་ཅིག་རེད་བ། ད་ཡང་གཞན་པའི་ཀོ་ནན་ཁྲ་ནན་ག་ཅ་དྲ་དྲ་བོ་ཐུག་ཅེ་ཅེ་དེ་གི་པར་ནས་ཡོང་དེ་དེ་དེ་གི་རེད་འདུག་ག་ཚོད་དབྱར་རྩྭ་དགུན་འབུ་ཚོང་འདྲ་རྒྱག་དེ་ཁ་ཆེ་དེ་ཚོ་རུ་ཇག་རྒྱག་ནས་རྟ་པ་ཤོ་ཤོ་བཟོ་བཟོ་དེ་པ་ཅི་ག་བྱས་མི་འདུག་དེ་བྱེད་དགོས་རེད་དེ། བ་རེད་བ་རེད། དབྱར་རྩྭ་དགུན་འབུ་གི་ཁྲོམ་ར་འདི་གི་ནང་ལོགས་ལ་རུ་ཇག་རྒྱག་འདུག་རུ་ཇག་རྒྱག་ནས་དེ་ད་ལྟ་བ་ཀྱི་བོད་པ་ཡིན་ན་ཨ་རོ་ཡིན་ན་དེ་པ་ཇག་པ་ཤོ་ཤོ་བཟོ་བཟོ་ཅི་ག་བྱས་མི་འདུག་སྤུ་རྐང་གཅིག་དགུ་བཅུ་གཏོང་ཐུབ་པ་འདི་བཀོད་ཚུལ་མ་ཤི་དགོས་རེད་ད་བྱས་ཡིན་ན། ཡོད་མ་རེད་དེ་ཚོ་རྩ་བ་ཉིད་ནས། ཟ་རོ་ལས་ཐུང་ཐུང་། ཁ་རྒྱག་པ་བཤད་དེ་ཡོད་རེད། ཁ་རྒྱག་པ་བཤད་དེ་སོ་སོ་མིང་ཡག་པོ་འབྲི་མི་ཤེས་ཁ་རྒྱག་པ་བཤད་རྒྱུ། ཅིག་ཞེ་པོ་ཅིག་དཔའ་ཡོད་དང་མདོག་བྱས་དེ་ད་དེ་ཚོ་དཔའ་མེད་བླ་ཤོད་ཟེར་གི་རེད། དེ་ལ་མདའ་མོ་འོ་ཤོད་ཟེར་གི་རེད་བ། དེ་རེད་ཁ་ཅིག་ཁམས་པ་གི་དཔེ་བཞག་ན་དཔའ་མེད་བླ་ཤོད་ཟེར་གི་རེད། མདའ་མོ་འོ་ཤོད་ཟེར་གི་རེད། ཇོ་རོང་པོ་གཉེར་དེ་ལ་དེ་ཚོ་ཡོད་ནི་མ་རེད། དེ་ཐུབ་པར་ཅི་ཀ་དཀོན་མཆོག་གསུམ་བྱེད་ཐུབ་མ་རེད། ཇོ་རོང་པོ་ཡོད་མ་རེད། ཁ་རྒྱག་པ་བཤད་དེ་ཁ་རྒྱག་པ། འདི་འདྲ་བོ་ཅིག་ཡོད་རེད་ཁོ། སྤུན་ཟླ་རེད་ན་ཨ་ནི་སྤོང་གི་ཉམས་འགྱུར་འདྲ་པོ་ཅིག་དང་དཔའ་ཤུགས་པོ་ཅིག་ཡོད་བསྡད་པའི་གི་ཉམས་འདྲ་པོ་ཅིག་གཏོང་ཡོང་ག་ཅིག་གི་རེད། དགྲ་བོ་རེད་ན་ཕྱི་སྲིད་རི་མོ་འགྲོ་འགྲོ་གི་རེད་བ་ཁོ། ད་རང་ད་རང་། ད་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 འཇའ་བོད་འགྲོ་གི་རེད། ཇོ་རོང་པོ་ཡིན་ད། སྔོན་མ་གི་དུས་ཚོད་དུ་བ་ལ་ག་ལ་གང་འཚམ་གྱི་ཅིག་བོད་པ་དེ་ཚོ་གི་ཅིག་བཟོད་སྒོམ་འདྲ་པོ་བྱས། སྤུན་ཟླ་གི་འདུ་ཤེས་འདྲ་པོ་ཤ་ཅིག་བྱས་ཡོང་དུས་ཙམ་པ་ཀླད་ཙམ་ཅིག་ཁ་བསླུས་འདྲ་པོ་རྒྱག་ཡ་ད་དེ་ཨ་ནི་རྒྱག་རེས་འདྲ་པོ་རྒྱག་པ་ཨ་ནི་ཡང་འཇིགས་སྐུལ་འདྲ་པོ་སོགས་ཅིག་བྱས་ཅིག་ཨ་ནི་ཁ་བསླུས་ཀླད་ཙམ་ཐབས་ཕོག་པ་རེད་བ། ཁོང་ཚོ་ལ་2008་དུ་གནས་འདུག་བ། ད་དུང་ད་ག་ཡིན་བསམ་བསམ་བྱས་ཅིག་བཤད་ད་ག་བྱུང་འདུག་བ། བོད་རིགས་ནང་ཁུལ་ལ་བ་བཤད་དེ་ཕྱི་མི་ལ་སྤང་སྤུ་རྐང་གཅིག་དགུ་བཅུ་གཏོང་ཐུབ། བོད་རིགས་ནང་ཁུལ་ནས་ཅིག་ཅིག་ཞིབ་ཅིག་བྱས་ཡོད་མདོག་མདོག་ཅིག་ཡོད་མདོག་མདོག་ཅིག་འདུག་ཕྱི་གི་མི་ལ་སྤུ་རྐང་གཅིག་དགུ་བཅུ་གཏོང་ཐུབ་པ་དེ་ལྟར་མདོག་ཤ་དེ། ཁྱོད་ཀྱི་ཆོས་ལུགས་བཤད་འདུག་ཁྱོད་ཆོས་པ་ཞེ་པོ་ཅིག་ཡིན་ཟེར་འདུག་ ང་བཤད་བསྡད་ཡ་ཆོག་ཁྱོད་ཆོས་ལུགས་ཡིན་ན་ཅི་ལ་ཅི་བཤད་བསྡད་ཀྱི་འདུག་ཁྱོད་དཔེ་དེ་ཆོས་ལུགས་ཆོས་པ་ཙམ་རྣམ་དག་ཞེ་པོ་ཡིན་ས་རེད་འདུག་བ། མི་ལ་དཔེ་ཁྱོད་ག་བ་ཡོད་ཁོ་ར་ཇོ་རོང་པོ་ཉེ་མེ་ཤ་ཁོ་ར་སད་ས་འཇོག་ནི་ཡིན་ཟེར་ཡ་འདྲ་པོ་ལབ་བྱེད་ཅིག་ད་ལྟ་ལས་ཉན་དངོས་གནས་སྙིང་རྗེ་ཞུ་ལྟ་གི་ད་མི་ང་རྒྱག་རེ་རྒྱབ་དེ་ཉན་མང་ཆེ་ས་ལ་ཇོ་རོང་པོ་ཡིན། སྙིང་རྗེ་ཅི་ག་བྱེད་ཀྱི་མ་ཨབ་གྷ་ནི་སི་ཐན་ནང་ལོགས་ལ་སངས་རྒྱས་ཀྱི་སྟོན་པ་གི་སྐུ་ཆེན་པོ་ཅིག་མ་གཏོར་ནས་རྩ་ཤ་སྐོར་ཆེ་རེད། ཅི་ག་བྱེད་མི་ད་འདི་གོ་སི་བྱེད་དགོས་རེད། ཨབ་གྷ་ནི་སི་ཐན་མི་ཚེ་བྱེད་དགོས་རེད། ཅི་ག་བྱེད་མེད་སྤུ་ཀ་ཅིག་དགུ་བཅུ་གཏོང་ཐུབ་མ་རེད། སངས་རྒྱས་ཀྱི་སྐུ་འདྲ་ལོ་རྒྱུས་སྟོང་ཕྲག་གི་གནའ་སྔ་མོ་ཡིན་ན་ཨབ་གྷ་ནི་སི་ཐན་དེ་ཚོ་ནང་པ་རེད་འདུག་ད་ནི་དུས་ནང་ལོགས་ལ་ག་སངས་རྒྱས་སྐུ་འདྲ་ཆེན་པོ་ཅིག་འདུག་ཨབ་གྷ་ནི་སི་ཐན་ཚང་མ་གི་སངས་རྒྱས་སྐུ་འདྲ་ཆ་ཚང་གཏོར་ཡོད་པ་ཅི་ག་བྱེད་མི་འདུག་ཨ་ནི་དེ་གོ་སི་བྱེད་དགོས་རེད་བྱེད། སངས་རྒྱས་སྐོར་བས་མ་ལོག་སོང་། སངས་རྒྱས་མ་ལོག་ག་རེ་བྱས་ན་བྱས་ཡོད་པ་ཅི་ག་བྱས་ཡོད་པ་དེ། ནང་གི་མི་ལ་ཞུ་ཤིག་དང་ཁོ་ཅི་ཟེར་ཁ་པར་འགྲོ་ཁོ་ཅི་ཁོ་ཞི་བ་གཏུག་ཡིན་ཟེར་ཁོ་ཅི་རང་སྲོག་མེ་ལ་བཙུགས་ཡིན་ལབ་འདུག་ཁོ་ཆོས་ལུགས་ལ་དད་པ་བྱེད་ཀྱི་མི་འདུག་ཞེ་པོ་ཅིག་གཏོར་གི་ཡིན་ཟེར། ད་གཏོར་དགོས་ཡིན་ན་ད་ལྟ་དེ་ད་དུང་གཅིག་ཡོད་རེད། ད་ལྟ་རྒྱ་མི་གཅིག་ཡོད་རེད། རྒྱ་མི་གཅིག་གིས་ད་ལྟ་ཤཱཀྱ་ཐུབ་པ་གི་སྐུ་འདྲ་བོ་དེ་སྒང་ལ་འཛེགས་བྱས་འགྲམ་ལྕག་གཞུས་བྱས་བསྡད་ཡོད་རེད། དེ་ཚོ་དྲ་རྒྱ་ནང་ལ་ཚིག་གཅིག་བཤད་ཕོད་མ་རེད་ད། དཀོན་མཆོག་ཕོད་མ་རེད། སྡུག་སྐད་ཅིག་ལབ་ཕོད་མ་རེད་ད། ཁྱོད་ཁ་པར་འོང་དང་ཁོ་ཡིན་ངས་ཁྱོད་འཚོལ་ག་འོང་ལབ་དེ་ནི་ག་ཡོད་རེད། འཚོལ་ག་ཡོང་ཟེར་ན་ང་ཡིན་ན་ཇོ་རོང་པོ་ཡིན་ད་ངས་སྙིང་རྗེ་བཟོ་བསྡད་ཀྱི་ཡོད་མ་ཤེས། མི་ལ་འཚོལ་ག་ཡོང་གི་ཁྱོད་ཁ་པར་ཨང་དང་ཀུན་ཞུ་ཁྱོད་མེ་ཤ་ཟེར་ཡ་འདུག་འཇིགས་སྐུལ་ལས་ཀ་རེད། འདི་ཚོ་ཁྲིམས་ལྡན་བྱས་ན་ཉེས་ཁྲིམས་རེད། ཉེས་ཁྲིམས་ནས་འགལ་བ་རེད་ད། ཇོ་རོང་ཉེན་རྟོག་པ་རྩིས་སྤྲད་འོང་ཟ་རོ་ཚོ་ཚོ་ཁོང་ཚོ་སོང་ཡང་ཅིག་རྩིས་སྤྲད་ད་ཁར་ཐུག་ཉི་མ་15་ཡིན་མིན་ཟེར་ཡ་འོང་མ་རེད། མི་ལ་ཁར་ཐུག་གདོང་ཐུག་བྱས་བྱས་ང་གཉིས་གཉིས་རྙོག་དྲ་ཤོར་བ་དང་མི་ལ་འཇིགས་སྐུལ་བཟོས་པ་དེ་ལོགས་ཀར་དང་། འཇིགས་སྐུལ་བཟོས་ཟེར་དུས་ཙམ་པ་ལ་ཁྲིམས་ཀྱི་ནང་ལོགས་ནས་ཉེས་ཁྲིམས་ཀྱི་ནང་ལོགས་འགྲོ་དགོས་རེད། ཇོ་རོང་པོ་ཡིན་ད་ངས་སྙིང་རྗེ་བཟོ་ཡག་ཟེར་བྱེད་ཀྱི་མེད་མ་ཤེས། མང་དྲགས་ན་ཉེན་རྟོག་པ་ལ་རྩིས་སྤྲད་དགོས། ཁོང་ཚོས་སྤྲད་དགོས་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ཡོད་རེད། ལས་སླ་པོ་རེད། རྒྱ་རོགས་ལ་རྩིས་སྤྲད་ཨ་ནི་ཧ་གོ་རེད། ཨ་ནི་ཁྲིམས་ཟེར་གི་འདི་ག་འདྲས་རེད་འདི་དེ་བསམ་བློ་བཏང་ཤེས་ཡོད་རེད། ཨ་ནི་ཕིའི་ནང་ལོགས་སླེབས་ཡོང་དུས་ད་ད་དུང་མུ་མཐུད་ཁྱོད་ཇོ་རོང་པོ་མེ་ཤ་ཟེར་ཡ་ཅིག་བཤད་ཕོད་ན་ཨ་ནི་ཕོ་རེད། ཇོ་རོང་པོ་ཕིའི་ནང་ལོགས་སླེབས་དང་ཨ་ནི་ཡང་པད་མ་བཙུགས་བསྡད་རོ། འདོད་པ་ཆེ། པད་མ་བཙུགས་དཀོན་མཆོག་གསུམ་མི་གཅིག་ཤོག་དགུང་དང་ང་ནོར་སུ་ལ་རྒྱུ། ཇོ་རོང་པོ་ལ་རེད། དྲི་དང་དར་ལྕོག་ནི་ཁ་རྒྱག་པ་ཤེས་དེ་ངས་དེ་ཚོ་འཇོན་པོ་མེད་པའི་རྟགས་བསྟན་དེ་རེད། དཀོན་མཆོག་གསུམ་བསྟན་དེ་རེད། ཅི་སེ་གིན་གཏུབ་གིན་སེ་གིན་དེ་ཚོ་འདི་ར་ཟེར་བ། ལས་གཏོང་སོ་སོ་མི་ཡག་པོ་སྤྲད་མི་ཤེས་མཁན་དེ་ཚོ་རེད། ཀྲུང་ཧྭ་མི་དམངས་སྤྱི་དམངས་ཡིན། སྤྱི་དམངས་ཡིན་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་ལ་འཇིགས་སྐུལ་བཟོས་ཟེར་ཡ་དེ་ཁྲིམས་འགལ་རེད་ཁོ་རེད། སྤྱི་དམངས་ཡིན་པ་དང་རྒྱལ་ཁབ་ལ་བརྩི་གི་ཡོད་ན་འདི་འདྲ་གི་ལས་ཀ་བཟོ་ཉན་ནི་མ་རེད། རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ཀྱི་ནང་ལོགས་ལ་འདུག་བ། བཅའ་ཁྲིམས་ནང་ལོགས་ནས་གཏན་ལ་ཕབ་ཡོད་རེད། ཉེས་ཁྲིམས། ད་ལྟ་དུས་ཚོད་ཀྱི་གྲས་དེ་ཡིན་ན་ཉེས་ཁྲིམས་རེད། ཉེས་པ་བསགས་པའི་ཁྲིམས། ཉེས་ཁྲིམས་རེད། ཧ་གོ་སོང་། མི་ལ་འཇིགས་སྐུལ་བཟོ་བསྡད་ཡ་དེ་ཚོ་ཁྲིམས་འགལ་རེད། ཡིན་ན་ཡང་མི་རེ་རེ་ཚོ་ཡ་རྩིས་སྤྲད་སྙིང་འགྲོ་གི་མི་འདུག་ཇོ་རོང་པོ་ཡིན་ད། སོ་སོ་གི་སྤུན་ཟླ་ནང་ཁུལ་ལ་ཕར་ཚུར་གཅིག་ཚེ་ཁྲིམས་འདྲ་པོ་ལ་སྤྲད་དགོས་མ་བྱུང་ན་ག་ས་རེད་བསམ་པའི་བསམ་བློ་འདྲ་པོ་ཅིག་འཁྱེར་བསྡད་དགོས་ད། འདི་ཡིན་མ་ཤེས་ཁྱེད་ཚོ་ག་གེ་ཤེས་ཀྱི་མི་འདུག་ཇོ་རོང་པོ་ཤེས་ཀྱི་མི་འདུག་ང་། འདི་ག་ཇོ་རོང་པོ་ཤེས་ཀྱི་མི་འདུག་ང་། ཤེས་དགོས་ན་ཉ་དྲ་རྒྱ་སྒང་ལ་དོང་ཆ་ཤེས་ཀྱི་མ་རེད། འགྲོ་པོ་ལོ་གཅིག་མེད་གཉིས་མེད། 2019་ནས་ཆེ་ཆ་ཐུག་གིན་གྱི་དྲ་ཐོག་སྒང་ལ་བཤད་ཅིག་ཡོང་བསྡད་པས། སྲས་འོ་སེ་ཉ་100་200་ཡག་བང་འདྲི་ཅིག་ཡོང་གི་འདུག་ཇོ་རོང་པོ་ཡིན་ད་ཡ། ཚང་མ་ལ་དོང་ན་100་200་ལོངས་པས་ད། ཐུག་གི་ཡོད་སེ་ཉ་ད་གཅིག་རྩ་བ་ཉིད་ནས་འདི་གང་། འདི་གང་། དུས་ཚོད་བུ་ཚོ་སེ་ཡིན་ཟེར་མཁན་དང་དཀོན་མཆོག་སྤྲུལ་སྐུ་སེ་ཡིན་ཟེར་མཁན་དང་ཨ་ནི་ག་ཟེར་རེད། དུས་ཚོད་ཚེ་རིང་སེ་ཡིན། དུས་ཚོད་བོད་པའི་སྤྱི་ཚོགས་ལ་འདི་འདྲ་དར་ཡོད་ད་ཁོ་རྒྱལ་སོང་ཨ། རྩ་བ་ཉིད་ནས་འདི་གང་། འདི་གང་ཞིག་མི་འདུག་ཇོ་རོང་པོ་འདི་འདྲས་ཅིག་བཤད་དེ་ཇོ་ད་ཅིག་ཡིན་ན་ཇོ་རོང་པོ་ང་ཚོ་ལབ་གོ་ལབ་མ་རེད་གྲོགས་པོ་ངོ་། གཅིག་ནས་ང་ཚོ་ལ་སྨྲ་བརྗོད་ཀྱི་རང་དབང་ཡོད་པ་ལ་བརྟེན་ཅིང་བརྗོད་དེ་གོ་རེད། གཉིས་ནས་ག་རེ་ཡིན་ཟེར་དུས་ཙམ་པ་ལ་ཇོ་རོང་པོ། གཉིས་ངོ་མ་ཡང་དེ་འདྲས་ཅིག་བྱུང་ས་ད་རྒྱབ་ལོགས་ལ་ཁ་ཁྲིམས་ལུགས་ཡང་དག་ཅིག་ཡོད་རེད། ཨོ། ངོ་མ་རྒྱལ་ལ་ཡང་རྒན་ཐུབ་ཐུབ་པོ་ཚོ་སྐད་ཆ་བཤད་ནས་ཡང་ཨ་རོགས་ཅིག་གི་སྦོ་ཤ་ཞིག་བཤད་སོང་། ཁོ་ཁྱོད་ལས་སླ་པོ་བཞག་མེད། ཁྱོད་ཁ་པར་ནང་ཁོ་ཞིག་ལབ་སོང་། ཁ་པར་ཨ་འདྲ་ལ་ལ་གེ་དེ་དུར་ཤི་བྱུང་ཉིན་གེ། ཨ་ནི་རྒན་ཐུབ་ཐུབ་པོ་ཚོ་ལབ་སོང་གལ་མ་རེད། ཁོས་ཉེན་རྟོག་པ་ལ་ཁྱོད་ཀྱི་ཁྱོད་ཉེན་རྟོག་པ་ལ་རྩིས་སྤྲད་ཡིན། ཁྱོད་ག་རེ་ཡིན་ན་ས་གནས་དུ་ཚང་མ་བཤད་ཤོག་ལབ་སོང་། དེ་ཁོ་དགུང་དང་སྐུ་ཞིག་ལབ་སོང་། རེད་ད། སྐུ་ཅི་སོང་ཡ། དེ་བྱས་ཏེ་ཀླད་སྟོང་ཨ་རོགས་ཁ་ཤས་འདི་ཀླད་སྟོང་ཁ་ཤས་ཀྱི། སོ་སོ་མི་ཡག་པོ་ཁྲིད་མི་ཤེས། ཨོ་གཅིག་བསད་ཀྱི་ཡིན་ཟེར་ཡ་ཡོང་དེ་ཡ་དུ་ཞིག་བྱུང་ཉིན་གེ་ཡོང་ར་དགུང་གི་ཁྲི་ཀ་བསད་ཡོད་ད་རྒྱལ་བྱུང་མེད་པ། ཨ་རོ་ཇོ་རོང་མི་ཚར། སྤྱི་བཏང་དེ་ཚང་གི་རྩ་ཁྲིམས་མགོ་ཚོས་མ་རེད། རྩ་ཁྲིམས་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཧ་གོ་དགོས་རེད། ཁྲིམས་ཟེར་མཁན་དེ། ཨོ་རེད། རྩ་ཁྲིམས་ཀྱི་ནང་ལོགས་ནས་ད་ལྟ་དེ་ཚོ་ཡིན་ན་ཉེས་ཁྲིམས་ཀྱི་ཁོངས་སུ་རེད་བ། འགྲོ་སོང་རེད་ད། རྒྱག་རེས་རྒྱག་ཡ་དང་མི་ལ་འཇིགས་སྐུལ་བྱེད་ཡ་དེ་ཉེས་པ་བསགས་པའི་གི་ཁྲིམས་རེད། ཉེས་ཁྲིམས་རེད། རྩ་ཁྲིམས་ཟེར་ཡ་དེ་རྒྱལ་ཁབ་ཀྱི་སྤྱིར་གྱི་སྒྲོམ་གཞི་གི་ཁྲིམས་ལུགས་དེ་ལ་རྩ་ཁྲིམས་ཟེར་གི་རེད་བ། རྩ་བའི་གི་ཁྲིམས། བཅའ་ཁྲིམས་ཟེར་ཡ་ད་ཆ་ཟེར་གི་དེ་ལ་སྐད་ཆ་བཤད་ཆོག་ཆོག་ཅིག་དང་ཁྲལ་དང་། དཔེར་ཆ་བཞག་ན་ངས་བཅའ་ཁྲིམས་ནང་འགལ་བ་རེད་ཟེར་ན། རྒྱལ་ཁབ་ཀྱིས་གཏན་ལ་ཕབ་པའི་གི་ད་ཡིན་གཅིག་མིན་གཅིག་མི་མང་རྣམས་ཀྱིས་སྲུང་བརྩི་ཞུ་དགོས་པའི་གི་ཁྲིམས་ལུགས་ཅིག་གཏན་ལ་ཕབ་ཡོད་ན། འདི་མ་འགྲུབ་པ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་བཅའ་ཁྲིམས་ནས་འགལ་བ་རེད། ཁྲིམས་བཅའ་བཞག་པ་ནས་འགལ་བ་རེད། རྩ་ཁྲིམས་བཅའ་ཁྲིམས་ཉེས་ཁྲིམས་འདི་གས་ཀྱི་དོན་ཚན་ཡང་དབྱེ་བ་ཕྱེ་ཤེས་ཀྱི་མ་རེད། དངོས་གནས་བྱས་ན་ཇོ་རོང་པོ་ཡིན་ད། རྩ་བའི་གི་སྒྲོམ་གཞི་གི་ཁྲིམས་ལུགས་དེ་ལ་རྩ་ཁྲིམས་ཟེར་གི་རེད། དེ་ནས་མར་ལ་ཡོད་བསྡད་པ་དེ་ལ་ཨ་ནི་ང་ཚོ་ཉེས་ཁྲིམས་ཟེར་ཡ་དེ་རྒྱག་རེས་རྒྱབ་བཞག་པ། རྐུ་རྒྱབ་བཞག་པ་དེ་འདྲས་ཀྱི་ཨ་ནི་ཡང་ཉེས་པ་བསགས་པའི་གི་རེད། ཉེས་གསོག་གི་རིགས་ལ་ཨ་ནི་ཉེས་ཁྲིམས་ཟེར་གི་རེད། ད་དེ་ཚོ་འདྲ་དེ་ཁྱོད་ཚོ་ཆོས་ལུགས་པ་རྐུ་ལ་རྒྱུག་བསྡད་མཁན་དེ་འདྲ་རེད། ཆོས་ལུགས་པ་རྐུ་ལ་རྒྱུག་དང་སློབ་སྦྱོང་མེད་མཁན་ཟ་རོ་དེ་འདྲ། བླ་རྒན་ག་གེ་མོ་རོ་དེ་འདྲའི་རྐུབ་ལ་ཡར་རྒྱུག་མར་རྒྱུག་བསྡད་ཉར་བ། ཇོ་རོང་པོ་དེ་ཚོ་ཨ་ནི་སྤྱི་ཚོགས་ནང་ཨ་ཅག་དཀོན་མཆོག་གསུམ། དེ་ཚོ་གི་འཛོམས་འཛོམས་ཁྱེད་རྣམས་ལ་སྐྱག་པ་ར་བླུགས་སོང་ན་སྐྱག་པ་དེ་བྱིན་རླབས་རེད་ཟེར་ཟེར། གཅིན་པ་ར་དེ་ཚོ་ཆབ་གསང་རིལ་བུ་རེད། སྲོག་ལ་ཕན་གི་རེད་ཟེར་ཁྱེད་རྣམས་ལ་བླུགས་མུར། དེ་འདྲའི་ར་བ་དེ་དེ་ཉར་བ། སོ་སོ་གི་ཆི་གང་ཧ་མི་གོ་གི་ལས་དགེ་སྡིག་ཟེར་ག་རེ་རེད། ལས་རྒྱུ་འབྲས་ཟེར་ག་རེ། དཀོན་མཆོག་གསུམ་ག་རེ་ལ་འགྲེལ་བཤད་རྒྱག་འདོད་ཡོད་མ་རེད་ད། རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་འདྲ་པོ་ཡིན་ན་དེ་འདྲའི་ཡང་བྱེ་བ་ཅིག་སློབ་སྦྱོང་བྱེད་རྒྱུ་ཡིན་ན་ག་ལ་གང་འཚམ་རྒྱ་ལས་ཆོས་ལུགས་ཀྱི་ནང་ལོགས་ལ་ཅིག་སྒྲུབ་ཐུབ་ཀྱི་ཡོད་ན་མེད་ན་སྙན་པོ་ར་པོ་བཤད་ཡོད་རེད། ད་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ཅིག་གྱོང་དང་ཕུགས་ཀ་རང་གིས་ཁྱེར། ཁེ་དང་རྒྱལ་ཁ་གཞན་ལ་སྤྲད་པས་སེམས་ཅན་ཐམས་ཅད་ལ་དཔེ་བཏང་སྙོམས་སྒོམ་དགོས་ཀྱི་ཡོད་པ། སྙིང་རྗེ་སྐྱེ་དགོས་ཀྱི་ཡོད་པ་ཅིག་ཞུ་བཤད་བསྡད་ཞུ་བ། ཨ་ནི་སེམས་ཅན་དཔེ་ཚང་མ་ལ་འཚེ་བ་སྤང་དགོས་པ་ཟེར་ཡ་ཞུ་བ། རེད་རེད། དངོས་གནས་རེད། དངོས་གནས་རེད། འཚེ་བ་ཟེར་ཡ་ཅིག་སྤང་དགོས་རེད་ཟེར་གི་རེད་བ། འཚེ་མེད་ཞི་བདེ་ཡིན་ན་ཅིག་གི་ཆོས་ལུགས་ཡིན། འཚེ་བ་དེ་ཚོ་སྤང་དགོས་རེད་ཟེར་གི་རེད་བ། ད་དེ་འདྲ་སྤང་དགོས་རེད་བ། དེ་ཚོ་བོད་ནང་ལོགས་ལ་ག་རེ་ཟེར་འགྲན་བསྡུར་ལ་ཞུགས་བྱས་ནས་ངའི་བླ་མ་ཡག་པོ་ཡིན། ངའི་བླ་མ་བྱང་ཆུབ་སེམས་དཔའ་ཡིན། ཞི་མོ་ག་སྐྱབས་རྗེ་ཡིན་ཟེར། ངའི་བླ་མ་ཡག་པོ་ཡིན་ཟེར་དེ་ལ་དད་པ་ཡོད་ཟེར་ན་ནི་སྐད་ཆ་བཤད་སྟངས་དང་སྤྱོད་པ་དེ་ཚོ་ནི་དེ་འདྲ་སྡུག་ཅག་ཆགས་མ་རེད། ག་རེ་ཅན་ཆགས་རེད་དེ། རེད། བླ་མ་འདི་ཞུ་ཅི་ཡོད་ན་ཇོ་རོང་པོ་བླ་མ་གང་ཡིན་སློབ་མ། དེ་གསུངས་རེད། བླ་མ་བཟང་པོའི་སློབ་མ་དེ་དགེ་རྒན་བཟང་པོའི་དགེ་ཕྲུག་ལ་རྒྱུ་ཡ། ཕ་མ་བཟང་པོའི་བུ་ཕྲུག་ལ་རྒྱུ་མི་འདུག་ཨ་ནི། བླ་མ་ཞི་མོ་ག་གི་བྱང་ཆུབ་སེམས་དཔའ་དེ་སྐྱབས་རྗེ་ཡིན་པ་ཡིན་ན་སློབ་མ་སྡུག་ཅག་དེ་འདྲ་གི་མི་སེར་ཁྲག་སྦྱོར་ལས་ཀ་བྱེད་དེ་གི་སྣང་སྟོང་ལོག་གི་ལས་ཀ་བྱེད་ག་འདྲས་ཆགས་པ་རེད། སྤྱོད་པ་ངན་པ་དེ་འདྲས། འདི་འདྲའི་གི་བླ་མ་ཡག་པོའི་སློབ་མ་ཡིན་ན། དཀོན་མཆོག་གསུམ་སྤྱོད་པ་དེ་མ་འདྲ་ཅིག་ཡོད་ཀྱི་རེད་བ། སྐད་ཆ་བཤད་སྟངས་ཡིན་ན་རེད། སྤྱི་ཚོགས་ནང་ལ་བྱ་བ་བྱེད་སྟངས་ལ་ཡ་རབས། ཚུལ་དང་ལྡན་པ་ག་རེ་ཡིན་ན་སྤྱོད་བཟང་ཅིག་དགོས་ར། ཅིག་དངོས་གནས་ཀྱི་སངས་རྒྱས་རྗེས་སུ་འཇུག་མཁན་གྱི་དངོས་གནས་ཅིག་དགོས་ར་མི་འདུག་ཨ། ང་ཚོ་ཡིན་ན་བསམ་གྱིས་མ་ཁྱབ་པ་ཡིན་ཟེར་གྱི་ཤེས་ཀྱི་མེད་ད། ངའི་བླ་མ་ཞི་མོ་ག་གི་སྐྱབས་རྗེ་ཡི་དྲ་ཐོག་ལ་ཆུ་ཚོད་20་རྩ་དེ་གཏོང་དེ་འདུག་ངའི་བླ་མ་བྱང་ཆུབ་སེམས་དཔའ་ཡིན། ཨོ་ད་དེ་ལ་ལྷག་པ་མེད་ཟེར། དངོས་གནས་དྲང་གནས་ཞི་མོ་ག་གི་སྐྱབས་རྗེ་ཡོད་ཟེར་ཁོ་རང་སྤྱོད་པ་ལྟ་དེ་དེ། ཨ་ནི་སྐྱབས་མགོན་བཤད་དེ་རུ་བ། དེ་ད་ག་རེད་དེ། སྐྱབས་དང་མགོན་འདྲ་པོ་དེ་ཞི་བོ་ཡིན་ཟེར་བཤད་དེ། ཡང་ལ་གསུངས་དང་། ཡང་ལ་གསུངས་དང་། ཁོ་རང་གི་ཁ་ལག་སྐྱེལ་མཁན་སླེབས་འགྲོ་སྲིད། ཨ་ལེ་ཨ་ལེ་ཨོ། འཇིག་རྟེན་འདིའི་སྟེང་མི་ཡོད་པ། ལའོ། འཇིག་རྟེན་འདིའི་སྟེང་ན་མི་ཡོད་པ། མི་ག་བ་ཡོད་རེད། འཇིག་རྟེན་ག་མི་ཡོད་མ་རེད་ད། འཇིག་རྟེན་ན་གང་ཡོད་རོ། ལའོ། འཇིག་རྟེན་འདིའི་སྟེང་ན་གང་ཡོད་རོ། ད་ག་ཞོ་མ་རེད། གཏོང་གི་རེད། དེ་མ་རེད། ཁྱེད་རང་སྐད་ཆ་བཤད་ཡོད་མ་རེད་ཨ། དེ་ངས་བཤད་མ་རེད། འོ་ན་སུས་བཤད་པ། ཁོ་དུས་པ་རེད་བ། མང་པོ་ཅིག་རྒྱུ་དང་རྐྱེན་མང་པོ་དུས་བྱས་ཁོ་རང་བརྩེ་དུང་དོན་ཡོང་རེད་བ། རྒྱུ་མོ་བ། རྒྱུ་མོ་བ་ཟེར་གྱི་འདུག་རེད། རྒྱུ་སྟོང་པ་བས་ཟེར་གྱི་འདུག་ངས་རྩེད་མོ་བྱེད་དོ། རྩེད་མོ་མ་འབད། ལན་རྒྱག་ཤེས་མོ་བ་སྐད་ཆ་བས། བྱ་སྤྱོད་གཉིས་པ་ལ་རྒྱག་གི་རེད། ཨ་ལེ་ང་སྦྱིན་པ་ཞིག་གཏོང་གི་ཡིན། གསུངས་དང་གསུངས་དང་། གྲོགས་པོ་གསུངས་དང་། ག་རེ་ལ་ཡིན་གསུངས་དང་། གྲོགས་ར་གི་ཅིག་ཟེར་གི་འདུག་བླ་མ་མོ་བ། བླ་མ་སུ་མོ་བ། ག་རེ་ཡག་པོ་ལབ་དེ། སྐད་གོ་མི་འདུག་ཡག་པོ་ལབ་དེ། ག་རེ་ལབ། གསལ་པོ་བྱས་ལབ། ད་ལྟ་བླ་མ་ཟེར་མཁན་ཚོ་ཡོད་རེད་ཟེར་ཡོད་མ་རེད་ཟེར་གི་འདུག་ཁྱེད་རང་ཚོས། བླ་མ་ཡོད་མ་རེད་ཟེར་མཁན་སུ་འདུག་ག་རེ་ལབ་འདུག་འོ་ན་ངས་ནོར་བ་མིན་པ་ད་ན། བླ་མ་ཡོད་མ་རེད་སུས་ཟེར་འདུག་བླ་ མ་ཡོད་མ་ལབ་ཡོད་མ་དེ་ཧ་ལ་དོ། བླ་མ་ད་དེ་གྲངས་ལས་འདས་པ་རེད་ཁོ་རེ་ཏག་ཏག་རེད། བོད་པ་གི་སྤྱི་ཚོགས་ནང་ལ་བླ་མ་ཅིག་ད་བས། བོད་པ་སྤྱི་ཚོགས་ནང་ལོགས་ལ་མི་ཆ་ད་བླ་མ་ཉིད་བླ་མ་མང་ཡོད་དེ་ག་འདི་ད། བོད་པའི་སྤྱི་ཚོགས་བླ་མ་ཡོད་མ་རེད། བོད་པའི་སྤྱི་ཚོགས་དེ་ཚོ་བླ་མ་ཡོད་རེད་ཟེར། བོད་པའི་སྤྱི་ཚོགས་ནང་ན་མི་ཆ་ད་བླ་མ་ཉིད་བླ་མ་མང་ཡོད་རེད་ཟེར་དེ་ག་རེ་འདུག་ད། རེད། མི་ཆ་མང་ཡོད་རེད། བླ་མ་མང་ཡོད་རེད། བླ་མ་མང་བའི་སྒྲུབ་བྱེད་ག་རེ་ཡོད། ཁ་ཆེ་ལྷ་ཁང་གི་ནང་ལོགས་ལ་ཨ་ཁོང་ཚང་མ་ལ་བླ་མ་རེད། དེ་ནས་མར་ལ་མར་ཕྱིན་པའི་གི་ཁ་ཆེ་ལྷ་ཁང་ཚང་མ་ལ་བླ་མ་རེད། བོད་པའི་སྤྱི་ཚོགས་རེད་ད་དེ། ཁོ་བོད་པའི་སྤྱི་ཚོགས་མ་རེད། བོད་པའི་སྤྱི་ཚོགས་མ་རེད། བོད་པའི་སྤྱི་ཚོགས་སྒང་ལ་ཡོད་མ་རེད། དེ་རིང་ཞིམ་མདོག་ཁ་པོ་བྱས་སྐད་ཐང་ཅིག་སྐད་ཞིག་ཁ་ཆེ་བླ་མ་ཡིན་ན་བོད་པ་གི་མི་རིགས་ཡིན་ས་ཞིག་ལ་ཁ་ཆེ་ཡིན་ན་ག་རེ་ཡིན་ན་ཡེ་ཤུ་ཡིན་ན་ག་རེ་ཡིན་ན་བོད་པ་གི་བླ་མ་ཆགས་བསྡད་རེད། རེད་ད། བོད་པ་གི་ད་ལྟ་ཡིན་ལ། ག་རེ་ཡོད་ཚད། རེད། བོད་རིགས་ཡིན་ས་ཞིག་ལ་ཚང་མ་བླ་མ་རེད་མ་གཏོགས་ཡིན་གཅིག་མིན་གཅིག་བླ་མ་ཟེར་མཁན་དེ། ནང་པ་གི་བླ་མ་ཡིན་དགོས་མ་རེད། བོད་རིགས་ཀྱི་བླ་མ་ཡིན་དགོས་མ་རེད། མགོ་གཉིས་ཡོད་ཀྱོག་དང་རྐུབ་གཉིས་ཡོད་ཀྱོག་དང་དེ་འདྲ་ཡོད་མ་རེད་ད། ག་རེ། བླ་མ་ཟེར་དུས་ཙམ་པ་མགོ་གཉིས་དང་རྐུབ་གཉིས་འགལ་ཡོད་མ་རེད་ཅེ། འོ་ན་བླ་མ་ཟེར་ག་འདྲ་ཞིག་ཡོད་ད། མགོ་གཅིག་དང་རྐུབ་གཅིག་རེད། ཚང་མ་ལོ་ཆ་རེད། ང་ཡིན་ན་ང་ར་ཡིན་ན་བླ་མ་རེད་ད། ཁྱེད་བླ་མ་རེད། རེད་ད། ང་ལ་དད་པ་བཞག་དེ་ནས་མང་པོ་ཡོད་རེད། རང་ལ་དད་པ་བྱེད་མཁན་ཡོད་རེད། ཡོད་ད། སུ་ཡོད་རེད་ད། སུ་ཡོད་རེད་ཟེར་ན་མིང་རེ་རེ་འབོད་པའི་གལ་ཡོད་མ་རེད་ད། ལྟ་ལོག་པ་མཉམ་ཡོད་ཀྱི་བས་གཞན་ཡོད་མ་རེད། ལྟ་ལོག་པ་ཟེར་ན་མ་གཞི་གྲོགས་པོ་ད་ལྟ་དེ་ལྟ་ལོག་པ་ཟེར་མཁན་དེ་ང་ཚོས་ག་འདྲ་ལས་བྱེད་ཁྱོད་ངས་དྲི་བ་ཅིག་གཏོང་ཁྱོད་ལན་རྒྱག་ད། ལྟ་ལོག་པ་ཟེར་མཁན་དེ་ང་འདྲ་ག་ཚོད་བྱེད་ཡོད། ལྟ་བ་ཁྱོན་ནས་ཧ་མ་གོ་བ་ལ་ལྟ་བ་ལོག་རྒྱག་ཟེར་གི་ཟེར་བས། ག་རེ་ལྟ་བ་ཁྱོན་ནས་མ་ལྟ་བ་ཟེར་ག་རེ་ལོས་ག་རེ་ལྟ་བ་ལོག་པ་ག་རེ་ལྟ་བ་ལྟ་བ་ག་རེ་ལོག་ལྟ་བ་ཟེར་ཁྱོན་ནས་ཧ་མ་གོ་རེད་པས། ལྟ་བ་ལོག་རྒྱག་ཟེར་གི་རེད་དེ་ལ། ག་རེ། མ་རེད། ལྟ་བ་ཟེར་ན་ག་རེ་ལབ་རེད། ད་ལྟ་ལ་འགྲེལ་བཤད་རྒྱག་ད་ལེ། རེད་རེད། ལྟ་བ་ཟེར་ན་ག་འདྲ་ཅིག་ལ་ལྟ་བ་ཟེར་གི་རེད། ལྟ་བ་ཟེར་ན་ག་འདྲ་ཅིག་ལ་ལབ་རེད། དེ་ལོག་པ་ཟེར་ན་ག་འདྲ་ཅིག་ལ་ལོག་ལབ་རེད། དེ་འགྲེལ་བཤད་རྒྱག་ད། འོ་འདི་རྒྱབ་ཤོག་བཤད་དགོས་དོན་རང་ལ། རང་གི་བསམ་པའི་ལྟ་བ་བྱས་ར་དེ་ལ་ལོག་ན་འདི་ལྟ་ལོག་རེད། ཁྱེད་རའི་ལྟ་བ་ལོག་ན་ལྟ་ལོག་རེད། ཨོ་རེད། དེ་ལ་སོ་སོའི་ལྟ་བ་དེ་ལོག་ན་དེ་མིན་ལྟ་ལོག་ཟེར་གི་རེད། སོ་སོ་མི་ཡག་པོ་ཁྲིད་མི་ཤེས། ལྟ་བ་སྐད་ཆ་འདྲ་བཤད་དེ་ག་ལ་འདི་ད་ཅོ། ཁྱེད་མི་ཡག་པོ་ཆགས་ཀྱི་ཡོད་རེད། སོ་སོའི་ལྟ་བ་ལོག་རེད། དང་པོ་མི་ལ་དགག་པ་རྒྱག་ལ་སོ་སོ་དོན་དག་མགོ་ཚོས་པ་ར་ཁོ་སོ་དོན་དག་མགོ་མ་ཚོས་མི་ལ་དགག་པ་རྒྱག་རྒྱུ་མ་རེད། ཨོ་ཁེ། ང་ནི་མི་ལ་དགག་པ་རྒྱག་མ་རེད། ངས་ཟེར་གི་མེད། ངས་མི་ལ་དགག་པ་རྒྱག་གི་མེད། ལྟ་བ་ལོག་ཟེར་མཁན་དེ་དོན་དག་ག་འདྲ་ཅིག་ལ་སོ་སོ་དང་པོ་མགོ་ཚོས་ནས་སྐད་ཆ་བཤད། ཨ་ནི་མགོ་ཚོས་སོང་ན་མི་ལ་དགག་པ་རྒྱག་ཨ་ནི་ངས་མགོ་མ་ཚོས་མི་ལ་དགག་པ་རྒྱག་ཡོད་མ་རེད་ཧ་གོ་སོང་། ཨ་ནི་ངས་རང་ལ་བཤད་དགོས། རང་ལྟ་བ་ཟེར་ག་འདྲ་ཅིག་ལ་ངོས་འཛིན་གི་ཡོད། ཡ་ཡ་ར་ཁྲ་ངན་དེ་འདྲ་རེད་མི་འདུག་ཟེར་ཁྱོད། སོ་སོ་མི་ཡག་པོ་སྤྲོད་མ་ཤེས་མཁན་ཅིག་ལ་ག་རེ་འགྲེལ་བཤད་རྒྱག་ཨོ། དེ་མི་ཡག་པོ་སྤྲོད་ཤེས་ཀྱི་ཡོད། གཞན་པ་ང་ཚོ་ཆུ་ཚོད་12་ནས་ས་ག་ཟླ་བ་རེད་མི་བ། ཇ་ཤ་ང་ཟ་བ་རེད། ཁྱེད་རང་ཚོའི་མི་གཅིག་མི་ལ་སེམས་པ་ལ་རག་སྡོད་ར། སེམས་པ་ལ་རག་ལས་སྡོད་ར། ག་རེ་ཚོས་ཤ་ཟ་ནས་ག་རེ་སྐྱོན་ཡོད་མ་རེད། ཁྱེད་རང་ཚོ་གང་མི་འདོད། སེམས་པ་བཟང་ན་ས་དང་ལམ་བཟང་ལ་རེད་གལ་མ་རེད། གཙོ་བོ་སེམས་པ་ལ་རག་ལས་སྡོད་ར། ཤ་ཟ་ནས་ག་རེ་ཟ་ནས་ཟ་དགོས་རེད་མ། ད་ལབ་ད་ལབ་ད་ཁྱོད་དུ་ཏིག་ཏིག་སྤུ་གུ་དེ་ཞེ་དྲག་ཧ་གོ་མི་འདུག་དོན་དག་གཞན་པ་ཡིན་ལབ་ད། སེམས་པ་ཟེར་ག་ན་ཡོད་རེད་ག་རེ། བསྟན་འཛིན་བརྩོན་འགྲུས་ལ་དྲི་བ་དང་བསྟན་འཛིན་བརྩོན་འགྲུས་དྲི་བ་དང་བསྟན་འཛིན་བརྩོན་འགྲུས་ཡག་པོ་ཧ་གོ་ཁོ་རང་ཚོ་མགོ་ཚོས་མི་འདུག་ཁོ་ཚོ། སེམས་ཟེར་ག་ན་ཡོད་རེད། སེམས་མེད། སྨན་ཁང་ནང་བརྟག་དཔྱད་རྒྱག་རྒྱུ་པི་ཏྲོ་རྒྱག་པི་ཏྲོ་རྒྱག་གི་མ་རེད་ག་རེ། པི་ཏྲོ་རྒྱག་གི་མ་རེད། སེམས་ཟེར་གཉིས་ཤ་ཡོད་མ། གཉིས་མི་འདུག་ན་ཡོད་རེད་ག་ཤོ། གཉིས་མི་འདུག་ན་གཡུག་ཤོག་ཨ་ནི་བཙལ་ག་རྒྱུ་ཨ་ནི། ཡང་མེད་ན་གུག་གི་འདུག་ན་བཙལ་ག་རྒྱུ། གཉིས་ཀྱི་འདུག་ན་བཙལ། གཉིས་ཀྱི་མི་འདུག་ན་གཡུག་ཤོག་ཨ་ནི། གོ་ཞེ་དྲག་ན་ཅག་གར་ཅག་རེད། ཁྱེད་རང་ཚོ། ཁྱོད་རང་གི་སེམས་པ་གང་འདུག་ཁྱོད་རང་ལ་བ་ཞིབ་འཇུག་བྱས་ཏེ་གྲོགས་བཏང་མ་རེད། ཁྱོད་རང་སེམས་པ་གང་འདུག་ཁྱོད་རང་ལུས་པོ་གང་ལ་སེམས་པ་དེ་གང་འདུག་ཁྱོད་རང་ཞིབ་འཇུག་བྱས་ཧ་གོ་སོང་། ཨོ་ཁེ། རྗེན་བཤད་ཁྱོན་ནས་མོ་ལ་མི་ལ་གཅིག་བྱས་འདུག་མི་ལ་གཉིས་བྱས་འདུག་ང་ལབ་མེད་ཟེར། ཁྱོད་རང་སེམས་པ་གང་འདུག་ཁྱོད་རང་ཧ་གོ་ར། ཁྱོད་རང་སེམས་པ་ཁྱོད་རང་ཧ་གོ་ར། དེ་གང་འདུག་ཁྱོད་རང་ལྟ་དེ་དེ་ལྟ་ག་རང་རེད། ང་རང་སེམས་བཞག་བྱས་རང་གདོང་ཡི་མཐོང་མི་འདུག་ཅི་ཅི་ཡོད་རེད། ད་ལབ་ད་ལབ་ད་དེ་ལབ་ད་ད། ཁྲིམས་སྲུང་ལུགས་ནང་བཞིན། སེམས་ག་བ་ཡོད་རེད་ཟེར་མི་ཡོད་རེད་ཟེར་གི། སོ་སོའི་ལྟ་བ་ལོག་རེད་ཟེར་གི། རྒན་ལགས། ལྟ་ལོག་པས་ཟེར་ཟེར་ག་འདྲ་ཟེར་གི་རེད་ལོ། ངས་གསལ་བཤད་བྱས་ན་ཆོག་ག་ང་ཚོ། བསྟན་འཛིན་བརྩོན་འགྲུས་ལས་ཀྱང་ལ་ད་ལ་ད་ལྟ་ལོག་ག་འདྲ་ལབ། ཨ་ལས་ཁྱེད་ཚོ་བཤད་ངས་ ལྟ་ལོག་པ་ཟེར་མི་དེ། ཕ་བསད་ནས་ཤ་ཟ་བའི་བུ་ཕྲུག་དང་སྐྱེས་མ་འཛམ་དེར་ལྟ་ལོག་པ་ཟེར། ལྟ་ལོག་པ་ཟེར་ད་ད་གོ་ད་དེ་གསལ་པོ་ཤེས་ད་ག་བྱས་ན་ཁྱེད་ཀྱི་དྲེད་མོང་དང་ ཕ་བསད་ཤ་ཟ་མ་འཛམ་དེར་ལྟ་ལོག་པ་ཟེར། ད་ཁྱོད་ཧ་གོ་ད་ག་ཨ་ལས་ལྟ་ལོག་པ་ཟེར། ལྟ་ལོག་པ་ཟེར། ཕ་བསད་ཤ་ཟ་མ་འཛམ་དེར་ལྟ་ལོག་པ་ཟེར། ད་ཁྱོད་ཧ་གོ་ད་ག་ག་འདུག་དེ་སི་ཡིག་ཆ་ག་འདུག་ཡིག་ཆ་དེ་ཅིག་དགོས་མ་ད། ད་པའི་དངོས་སྲིད་དེར་ཕ་བསད་ཤ་ཟ་མ་འཛམ་དེར་ལྟ་ལོག་པ་ཟེར། ཁོ་རང་མི་ཡག་པོ་ཁྲིམས་ ཕ་བསད་ཤ་ཟ་མ་འཛམ་དེར་ལྟ་ལོག་པ་ཟེར། ད་རྡོག་རྡོག་དེ་རེད། ལྟ་ལོག་པ་ཟེར་ཀྱང་ཁྱོད་ལྟ་ལོག་པ་ཤེས་དགོས་ན་དེ་རེད། ཡག་པོ་ཁྲིམས་མ་ཤེས་མཁན་དེ་ཀླད་སྟོང་དེ་འདྲ་རེད་ད་ག་ར། སུས་ཀྱང་ཕ་བསད་དགོས་རེད། ད་གོ་ག་དེ་རེད། ལྟ་ལོག་པ་ ཕ་བསད་ན་ཁྲིམས་ལ་ཐུག་དགོས། དགོན་པ་འདུག་དགོན་པ་ཟ་དགོན་པ་འཐུང་། གང་ཀ་ཀ་ག་ང་ཤེས་ལས་དོ་དགོན་པ་ལ་སྐུ་པར་ལྟ་འདུག་དེར་ལྟ་ལོག་པ་ལོ། ཕ་བསད་པ་ཤ་ཟ་མ་འཛག་འདུག་དེར་ལྟ་ལོག་པ་ཟེར། ད་གོ་ན་དེ་ཡིན། ད་ཁྱོད་ལྟ་ལོག་པ་མ་ཤེས་ན་ངས་གསལ་བཤད་བྱེད། ད་ང་མ་དོན་ད་ང་མ་དོན་འགྲོ་གོ་ཡིན་མི་དོན་ ད་བཤད་ག་རྒྱུ་ཁྱོད་དེ་མི་གཞན་པ་ལ་བཤད་ག་རྒྱུ་ལོ། ཡ། མ་རེད། མ་ལ་དེ་འདི་དགོན་པ་དེ་བྱེད་ལ་དེ་ཚོ་མི་གཞན་པ་ལ་བཤད་ག་རྒྱུ་ལོ། ཉེ་ཤ། མ་ཡི་ཅིང་པའི་ཁ་ཟ་ཅེ་འགྲོ་གི་རེད་ད། ཡ། ཁོང་ཆུང་ཆུང་གི་ལའོ། ཉེ་ཤ་ཐང་འདི་ཞིབ་ཞུ་འདུག་ཇོ་རོང་པ། ལགས་སོ་ལགས་སོ། ཁྱོད་ཡག་པོ་ཞིག་བཏང་རེད་ཆེན། ཨ་ལས་ཉེ་ཤ་ཐང་ཞིག་གཏོང་ནི་མ་འདི་ཉེ་ཤ་ཐང་འདི་གཟུགས་པོ་ཆུ་ཞིམ་འདུག་བ། རེད། ཉེ་ཤ་ཐང་ཟེར་ན་ག་ལོ་རེད་བསྟན་འཛིན་འགྲོ། ཨོ། ཉ་ཤ་གི་ཐང་། ཨ་ལས་ཉ་ཤ་ཐང་ལ་ར། ཨོ་ཉ་ཤ་གི་ཐང་ཅིག་བཏུང་དེ། ང་གྲོ་ཕང་གཅིག་བྱས། ཉ་ཤའི་ཐང་གཅིག་བྱས། ཨ་ནི་ཅི་ཙི་གཅིག་བྱས། ག་རེ་ལྟ་ལོག་པ་ག་རེ་ཟེར་གོ་ལྟ་ལོག་པ་འགྲེལ་བཤད་རྒྱག་འདུག་གི་དེ་ག་རེ་རེད། ལྟ་ལོག་པ་འགྲེལ་བཤད་རྒྱག་འདུག་གི་ཁོ་དོན་ཚ་དོན་ཚ་ལོག་གོ་བྱ་གོ་མོ་དེ་རེད། རྐུབ་བཀྱག་གྲུབ་པ་དེ་རེད། ཕ་ལ་ཛ་མ་ལ་ཡིན་ན་ཅི་ཅི་བྱེད་དགོས་ས། ཕ་བསད་མ་ལ་ཡིན་ན་ཛ་ནི་ལྟ་ལོག་པ་རེད་ཟེར། ལྟ་ལོག་པ་ད་ལྟའི་ཁང་ལ་ལྟ་ལོག་པ་ཡོད་རེད་བས། འདི་ལྟ་ལོག་པ་ག་བ་འདུག་ཅིག་ལོབ་དང་སུ་ཡོད་རེད། ལྟ་ལོག་པ་འཇིག་རྟེན་འདི་ཁང་ལ་ཡོད་རེད་བས་ཅིག་དྲིས་ད་ཡོད། སོ་སོ་མིང་ཡག་པོ་བྲིས་མི་ཤེས་ཡིན་དེ་འདྲ་ལ་འགྲེལ་བཤད་རྒྱག་ཐོབ་ཐང་ག་ཡོད་རེད་ཁོ་ལ་ཀུན་སྤྱོད། མ་རེད། ལྟ་ལོག་པ་འཇིག་རྟེན་ཁམས་འདི་སྒང་ལ་སུ་རེད་ཅིག་ལབ་པ་ཡིན་ན་དེ་ནི་འདི་རེད་ལབ་པ་ཡིན་ན་ཁོ་ཕ་བསད་འདུག་བས་མ་འཛག་འདུག་བས་ཅིག་བལྟས་དང་ངེས་སོ། རེད་རེད། དངོས་གནས་རེད། དངོས་གནས་རེད། རེད་ཅིག་བྲིས་མ་སོང་ངས་དེ་བྲིས་སོང་། འཇིག་རྟེན་འདི་ཁམས་ལྟ་ལོག་པ་ཡིན། འཇིག་རྟེན་འདི་ཁམས་ལྟ་ལོག་པ་ཕལ་ཆེར་མེད་པ་ཡིན་ཟེར་ད། ལོག་ཟེར་སྐད་ཆ་འདི་གོ་རུ་སྐད་ཆ་ དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་དྲང་པོ་འདྲ་བཤད་བདེན་པ་འདྲ་བཤད་དུས་ཚང་མ་ལྟ་ལོག་པ་རེད་ཟེར་ལུགས་སྲོལ་གྱི་སླེབས་འདུག་དེ་ག་འདྲ་ཟེར་སླེབས་པ་ཡིན་ན། ད་ཡག་པོ་ཞེ་དྲག་རེད་དེ། ལྟ་ལོག་པ་ཟེར་ཐ་སྙད་འདི་གོ་རུ་སྐད་ཆ་ལྟ་ཞིབ་པའི་གཏོང་རེད་དེ། ང་ཚོ་ལྟ་ཞིབ་པའི་གཏོང་རེད། དངོས་གནས་རེད། ད་སྐད་ཆ་ཚད་ལྡན་ལབ་མཁན་དང་དོན་ངོ་ལབ་མཁན་དེ་ཚོ་ལ་ལྟ་ལོག་པ་ཟེར་གི་ད་ང་ཚོ་ལྟ་ཞིབ་པའི་གཏོང་རེད། ད་དེ་དོན་འགྲུབ་པའི་རྟགས་རེད། ད་དེ་ཚོ་ཡག་པོ་ཞེ་དྲག་འདུག་མོ་ཆེ་ཆོས་ལུགས་ག་ལ་ལེན་དགོས། སོ་སོ་གི་བླ་མ་དེ་ལ་ཡག་པའི་ཡག་རེད་ཟེར་རྒྱུ་ཟེར་བ་ཡིན་མིང་དེ་ཡག་པོ་ཞེ་དྲག་གི་སྙན་པོ་ཞེ་དྲག་ཆགས་འདུག་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ལྟ་ལོག་པ་དེ་སྔོན་མ་འདྲ་བོ་ང་ཚོ་དེ་འདྲ་བ། ཨོ་དེ་ལ་རྨོངས་དད་རེད། དེ་མི་ཡག་པོ་ཡོད་རེད། དེ་ལ་རྨོངས་དད་ཡོད་རེད་ཟེར་གི་རེད་བ། དེ་ཚོ་འདིར་ཆགས་འགྲོ་གི་རེད། ད་མ་འོངས་པ་ལ་ལྟ་ལོག་པ་ཟེར་དུས་ཙམ་པ་མི་ཚད་ལྡན་ནས་ཆགས་འགྲོ་གི་རེད། དེ་ཡག་པོ་ཞེ་དྲག་འདུག་ད། གཞུག་གུ་ལྟ་ལོག་པ་ཟེར་ཡག་གི་མིང་དེ་ཡོད་པ་དང་ད་མི་དེ་ཡིད་ཆེས་བྱས་ཆོག་རེད་ཟེར་ཡག་ཅིག་རེད་རེད། དངོས་གནས་རེད། དེ་རིང་ཁ་དེ་སླེབས་འདུག་རེད། ལྟ་ལོག་པ་རེད་ཟེར་དུས་ཙམ་པ་ལ་ཨོ་དངོས་གནས་ཁོ་གོང་གོང་ས་དང་པོ་གྲོང་ཁྱེར་དང་ལྷག་པར་ཡིན་དུ་ཁོ་ཆོས་ལུགས་གྲུབ་མཐའི་ཁྱབ་ཁོངས་ལ་མ་གནས་པའི་བདེན་པ་དེ་ཚོ་ཨ་ཤེས་ཐུབ་ཀྱི་ཟེར་རེད་ཨ་བསམ་བསམ་ཚོད་ད་ལྟའི་ཆ་ལ་སྣང་ཚུལ་དེ་ཡོད་རེད་ད། རེད། སླེབས་ཚར་ཀྱང་གོང་གོང་ས་སླེབས་ཚར་དངོས་གནས་རེད། ངོ་མ་ཡིན་ནས་ག་རེ་ཟེར་ན་ཨ་མདོ་དགེ་འདུན་ཆོས་འཕེལ་ལྟ་ལོག་པ་རེད། ཞི་མི་ག་གི་སྡུག་ཅག་རེད་ཟེར་ནས་ཞི་བའི་བཤད་དང་རྗེས་ལ་ད་ལྟ་ཨ་མདོ་དགེ་འདུན་ཆོས་འཕེལ་གྲོངས་ཚར། ཨ་ནི་ཅའོ་ཟི་ཅན་མཁས་དབང་དགེ་འདུན་ཆོས་འཕེལ་གྱི་དེབ་དེ་ཚོ་ཞིབ་འཇུག་བྱས། དེ་ནས་དངོས་གནས་དྲང་གནས་ཀྱི་ལོ་རྒྱུས་དེ་ཚོ་ལ་ཞིབ་འཇུག་འདྲ་བྱས་བྱས་དེ་ད་བོད་པ་ཟེར་མཁན་དེ་ཀླད་སྟོང་ར་ཁོ་ཀླད་སྟོང་ལས་ཀ་རེད། རེད་རེད་དེ་རེད། དངོས་གནས་རེད། ད་བོད་པ་སྐྱག་ཟན་དེ་ཚོ་མ་ཡིན་དེ་འདྲ་དེ་འདྲ་འདྲ་རེད་བ་ཆ། དེ་འདྲ་སོང་རེད་ད། ཡིན་གཅིག་མིན་གཅིག་སོ་སོ་གི་དད་པ་བཞག་ས་གི་བླ་མ་དེ་ལ་ཡག་པའི་ཡག་རོགས་དེ། ཨ་ནི་གཅིག་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའ་ཡིན་པའི་ཡིན་རོགས་དེ་ཤེས་དགོས་ད་གཙོ་བོ། དེ་ཤེས་ཟེར་ན་དེ་ནི་མི་དེ་ཡག་པོ་ཡིན་པའི་རྟགས་དང་། དེ་མ་ཡིན་པ་ཡིན་ན་ཡང་གཅིག་སྡུག་རུས་ཉི་ཚེ་ལ་ཡོང་ད་བོད་མི་སྤྱི་ཚོགས་འགྲོ་སྟངས་དེ་ག་ར་དེ་སོང་། ཁོ་རའི་ཨ་ཕ་ཡག་པོ་རེད་ཟེར་ན་སྐྱིད་ཐག་ཆོད་དེ་གི་རེད། ཨོ་ཀུན་སྤྱོད་རེད། ཁྱོད་ཨ་ཕ་ལས་ཡག་ཙི་ད་ཁྱོད་ཨ་ཕ་ལས་འཇིགས་ཙི་ཟེར་ན་ད་ཁྱོད་ཞེ་པོ་རེད་ཟེར་ཁོ་ལ་སོ་ཟེར། དེ་རེད་ཀུན་སྤྱོད་རེད། ད་ཁོ་ར་ཁྱོད་ཨ་ཕ་གི་ཤེས་ཡོན་འཇུག་མ་རེད་ད་ཟེར་ན་ཁྱོད་ལྟ་ལོག་པ་རེད་ཟེར་ངའི་ཨ་ཕ་ལ་བརྩི་གི་མི་འདུག་ཟེར་བ། ངའི་ཨ་མ་ཨ་ཕ་ཡག་པོ་ཡོད་ཟེར་ཁྱོད་དེ་ལ་སྡུག་ཅག་ལབ་སོང་ཟེར་རྐུ་མ་ཡིན་ན་རྐུ་མ་རྐུ་མ་ཡིན་པ་ཡིན་ན་རྐུ་མ་རེད་ཁ་ཁ་ཟེར་དེ་ལབ་སོང་ཟེར་ད་ངའི་ཨ་མ་རྐུ་མ་མ་རེད་ལབ་རྒྱུ་ཨ་མ་རྐུ་མ་ཡིན་པ་ཡིན་ན། འདོད་ན་དེ་འདྲ་རེད་འདུག་ད། དེ་རེད། དོ་དགོང་མི་ཞིག་ཡང་ཡོང་ཅག་ང་ཁ་པར་འགྲོ་དགོས་ཞིག་འདུག་ཨ་ལས། གོ་གི་རེད་ལ་གོ་གི་རེད་ཡག་པོ་བྲིས། ཁ་པར་འགྲོ་གོ་གི་ཚོགས་བཀོད་ཤི་སི་བཀོད་ཨ་ནི་ག་རེ་རྩིས་སྤེལ་དགོས་ཟེར་ན། སྤྱི་འཐུས་ཉེན་རྟོག་པ་རྩིས་པ་རྩིས་སྤེལ་གྱི་ན་ཡག་པོ་ཞིག་གནང་ཡོད་དེ། རྩིས་སྤེལ་གྱི་ཐད་ཀ་རེད་བ་དེ་ཚོ་ད་ཅིག་སྤྱི་ཚོགས་གད་སྙིགས་འདྲ་པོ་ཡིན་དེ་ཚོ་གད་སྙིགས་དེ་ཚོ་ཡར་བཅུག་བཞག་སྤྱི་ཚོགས་གཙང་རུ་འགྲོ་རོགས། དེ་རེད་དངོས་གནས་རེད་སྐྱོ་དགོས་ད་ད། ཆུ་ཚོད་12་ནས་ས་ག་ཟླ་བ་རེད་རེད་ས་ལས་ཤ་ཐང་ཞིག་ཡག་པོ་ཞིག་གནང་འདུག་ལ་འདུག་ད་ཅི། དུས་རབས་21་པའི་གི་གཏེར་སྟོན། ཨུ་རྒྱན་བསྟན་འཛིན་གླིང་པ། པར་དེ་ཆབ་ཆབ་ཆགས་འདུག་བས། ཨ་ཁ་མ་ཨན་ཙི། སྐྱག་པ་མ་རེད་ཉལ་ཤ་ཐང་རེད། དུས་སུ་རེད་ཤག་དུས་སུ་རེད་ཤག་ཅེས་ད་སྤྱི་ཚོགས་ནང་ལ་དེ་ཚོ་བོད་པའི་སྤྱི་ཚོགས་ནང་ལ། ད་དེ་རིང་རྒན་ཇ་ཤ་ཐང་ཞིམ་པོ་འཐུང་འདུག་གོ། ཇ་ཤ་ཞིག་ཟས་ཉལ་ཤ་ཐང་ཞིག་འཐུང་ཞིམ་པོ་ཞིག་འདུག་ས་ག་ཟླ་བ་ལ། ས་ག་ཟླ་བ་ད་ང་ཇ་སོང་ཡིན་རྒན་ཇ་ཤ་གང་གོ་ཡིན་ང་དགའ་པོ་ཡོད་དྲ། དེ་སྐྱིད་པ་མ་རེད་ཆོས་རེད། ཞིམ་པོ་ཞེ་པོ་བྱུང་། འདུག་སེ་བྱས་བྲོ་བ་རྒྱག་སོང་ད། སོ་ཡ་བོད་མི་སྤྱི་ཚོགས་ནང་ལ་ཤ་ཤ་ང་ཤ་སོ་ཤ་ཤ་སྐྱེས་ས་ལ་མི་ཤ་ཤ་ཤ་བསད་ནི་ཤ་ཡན་དར་བཙོང་དུ་ཡིན་ད་དེ་ཕན་ཐོགས་ཡོད་ན་ག་འདྲ་ཡིན་ན་ཤེས་མ་དེ། འཚོ་བར་ཕན་གི་རེད་དེ། ཇ་ཤ་སོ་སོ་ཟ་གི་མེད་ན་ཇ་ཤ་དེ་ཇ་བསད་ཨ་ནི་གཞན་པ་ལ་བཙོང་། ཨ་ནི་དེའི་གི་དངུལ་དེ་ག་སོ་སོ་ཟ་སྙིང་འདོད་དེ་ཟ་ཡ་ཡོད་རེད་བ། ཨ་ལེ། ད་ང་ཤ་རྐང་གཅིག་ཟ་ལེ་མིན་ཤ་སོ་ཤ་ཡིན་མེད་བཙོང་བསྡད་ཀྱི་ཡོད་ད། ད་དངོས་གནས་ཀྱི་མ་ཟ་ན་ཡག་པོ་རེད། ཁ་ཤས་མི་དགའ་ན་ཟ་མཁན་མི་ཟ་མཁན་དེ་འདྲ་འདུག་ཨ། མ་རེད་མ་རེད། ང་འདི་པར་ཤ་སྤངས་ཀྱང་ཡིན། ཨ་ལེ་དེ་ན་དངོས་གནས་ཡག་པོ་རེད། དངོས་གནས་ཡག་པོ་རེད། སྡིག་པ་ལ་དྲང་ཤ་སྤངས་ཨ་ནི་ཤ་ཚོང་རྒྱབ་བསྡད་ཡོད་ཟེར། ད་དེ་ཡང་རེད། ཅི་མ་བྱས་ན་ཡང་ལས་ཀ་ཡིན་མིན་བྱེད་ཡ་མེད་ཟེར་སོང་ནི་རེད། ཨོ་ཨ་རེད། ཡག་པོ་ཤི་ན་ཅི་སི་ཀ་ད་ཁྱོད་སྡིག་པ་ཚོན་གྱི་ཡིན་པར་བཀྲིས་བཙོང་ཡག་པོ་ཤི་ན་ཅི་ས་ཅི་སི། རོ་དགེ་བ་ས། སྡིག་པ་གཞན་ལ་བཙོང་ད་སྤོབས་པ་དེ་སུའི་དགོངས་ནས་ཅིག་བྱ་གཏོང་ཡིན་འདུག་དཀོན་མཆོག་ཨོ་དེ་འདྲ། ང་ལྷ་མ་རྒྱག་དགོས་མ་བུར་བསྡད་དེ་འདྲ་བྱེད་ཀྱི་ད་རང་། འཛམ་བུ་གླིང་དཀོན་མཆོག་འཛམ་བུ་གླིང་འདིའི་སྒང་ལ་མི་སྲིད་པ་ད་ཅིག་སྤོབས་པ་ས་རེད། དཀོན་མཆོག་དེ་ད་དེ་རྐུབ་བཀྱག་རྙིང་པ་མ་གཏོགས་ཁྱེད་ཡིན་ན་མི་ཤེས་མིན་ན་མི་ཤེས། དེ་ཡིན་པ་དེ་ཚོ་ཁྱེད་ཀྱི་ག་སྲིད་སྒུག་སྒུག་ཡོད་རེད། ངས་སོ་ས་ཆ་ལ་ད་དགེ་བ་ལོངས་ས་སྡིག་པ་གཞན་ལ་བཙོང་བཙོང་མཁན་ད་ཡག་པོ་ཤི་ན་ན་འཇིག་རྟེན་འདི་གང་། སོ་སོ་ས་ཆ་ད་ང་ཚོ་བོད་པ་ཡོད་རེད་ཟེར་གི་ད་ངས་ཁྱོད་རང་སྐད་ཆ་བཤད་པ་དེ་ངས་ཡག་པོ་བྱེད་གི་མེད། ཤ་ཟ་ཡ་དེ་དཀོན་མཆོག་གནང་པ་རེད་ཟེར་དཔེ་ཟ་ཆང་ཟ་གི་འདུག་ཡག་པོ་འདུག་ག་རེ་ཟ། ཡེ་ཤུ་དེ་ཚོ་ཆོས་ལུགས་འདྲ་པོ་ཡིན་ན་ད་ལྟ་དེ་ང་ཚོ་ཉ་ཟ་མཁན་དང་ད་བྱ་ཟ་མཁན་དང་དེ་འདྲའི་ད་དེ་ཚོ་རིགས་དེ་ཨ་ནི་དཀོན་མཆོག་གི་གནང་པ་རེད། ཟ་དགོས་རེད་གལ་ཡོད་མ་རེད། ཁོ་རང་ཚོ་ཆོས་ལུགས་ནང་ལ་དེ་འདྲ་འདུག་ད་ང་ཚོ་བོད་པ་ལ་འོན་ཀྱང་བུ་མོ་བཤད་འདུག་ དེ་རེད་དེ་རེད་ལ་དེ་ཡིན་གྱི་རེད། དེ་བསམ་བློ་གཏོང་བ་ཡིན་ན་དངོས་གནས་ཀྱི་ཡིན་བསམ་བསམ་སུ་འགྲོ་ཡི་ཡོད་རེད། ད་དེ་ཚོ་དངོས་གནས་རེད། དངོས་པོའི་ཕྱི་ལོགས་ཁོ་རང་གནས་ཚུལ་རང་བསམ་བློ་གཏོང་བ་འཛམ་བུ་གླིང་འདི་ག་ལ་ད་མ་འོངས་པ་ཅི་ཤེས། ད་ལྟའི་ཆར་སྲིད་པ་ས་ཆེ་ནས་བསམ་བློ་གཏོང་བ་ན་འགྲོ་བ་མི་ཟེར་ཡ་དེ་སླེབས་སུ་བྱུང་མ་མྱོང་པ་རེད་བ། གཞན་པ་ཚང་མ་ཁོ་རང་གི་སྐོར་སྐྱོད་འདྲ་བོ་དང་ཨ་ནི་ཚང་མ་བེད་སྤྱོད་གཏོང་ཡ་འདྲ་བོ་ཅིག་རེད་འདུག་བ། འདི་ཙམ་པ་ལ་ཁོ་ཚོ་དེ་མི་ལ་སྦྱིན་པའི་གི་སྲོག་ཆགས་ཡོངས་སུ་རྫོགས་པ་དེ་ག་རེ་ཟེར་ན། ད་ལྟ་དེ་ཟེར་གི་འདུག་བ། དཀོན་མཆོག་གི་དངོས་གྲུབ་འདྲ་བོ་གནང་བཞིན་རྒྱུ་རེད་ཟེར། སྐོར་སྐྱོད་གཏོང་གི་རེད། བེད་སྤྱོད་གཏོང་གི་རེད་ཟེར་དུས་ཙམ་པ་ལ་དངོས་གནས་བྱས་ན་ཅིག་ཨ་ཡིན་ནམ་བསམ་ནས་གི་ཡོད་ར། ཚོར་བ་སྐྱེ་ཡོང་ས་ཡོད་ར། ད་དངོས་གནས་རེད། རེད་རེད། ད་བླ་མ་ཡིན་སའི་དགོན་པ་བུལ་དེ་ལྷ་ཡེ་ཤེས་བསྡད་ཀྱི་རེད། དེ་ཧ་གོ་ཡ་ཡོད་མ་རེད་ད། དོན་དངོས་ཐོག་ནས་བྱས་ན་ཆ་ཚང་འགྲན་རྩོད་བྱེད་ཀྱི་ཡོང་རྒྱུ་རེད་པ། མི་ཡིན་ན་ལས་ཉ་དང་དེ་ནས་ཡར་འཕེལ་རྒྱས་འགྲོ་རྒྱུ་རེད་ན། མི་ལས་གྱོང་ཆགས་པ་རེད་མི་འདུག་ཤིང་སྲོག་ཆགས་གཞན་པའི་མི་ཕར་ཟ་གི་རེད་པ། ད་ལྟ་དེ་རེད་བ། ཁྱེད་ཚོ་དེ་བཤད་ཡོད་པས། ད་ང་ཚོ་ལ་བོད་ལ་ཉ་ཤ་ཐོག་མ་ཉ་ཤ་ཟ་མཁན་ཉ་ཤ་ལ་བརྟེན་ནས་འཚོ་བ་རོལ་གི་དེ་ཆུ་ཤུལ་རེད་ཟེར་གི་འདུག་བ། ད་རིང་ཁ་སང་ལ་ཆུ་ཤུལ་དེ་བ་ལ་ལྷག་པ་ཡིན་འདུག་ད་ལྟ་དེ་འདུག་བ། ཁོ་ཚོ་གི་ཉ་བཟུང་ཉ་གི་བཟུང་ཡག་དང་འགྲན་བསྡུར་གཏོང་ཡག་དང་ཨ་ནི་གྲུ་གཟིངས་དེ་ཚོ་རྒྱུག་ཡག་དེ་ཆུ་ཤུལ་ལ་དམིགས་བསལ་གི་དེ་རིང་ཁ་སང་དེ་མངོན་མིན་རིག་གནས་ཤུལ་བཞག་ནས་བཅུག་འདུག་བ། དེ་སྐོར་ཅིག་ཤོད་དང་། ཆུ་ཤུལ་ལ་དེ་ག་རེ་ག་རེ་ཁོ་རེ། ཆུ་ཤུལ་ལ་དེ་ག་རེ་ག་ལུང་པ་ག་འདྲ་རེད། ཆུ་ཤུལ་གི་གྲོང་ཚོ་ཤོག་རེད། བྱིན་པ་གྲོང་ཚོ་ཟེར་ཡག་ཅིག་དེ་ས་ཆ་གི་ཆུ་ཤུལ་ག་བ་ཡོད་རེད། གནའ་སྔ་མོ་ནས་བྱས་བྱས་ད་ལྟ་ཆུ་ཤུལ་གི་ས་མཚམས་འདི་ནས་ལྷ་ས་ནས་ཡར་རྒྱུག་དང་ཆུ་ཤུལ་དབང་ལ་རྒྱུག་དང་ཡོད་རེད། ལམ་ལ་ཁ་ཐུག་རྒྱག་རེད། ལྗོན་པ་ཟེར་ཡག་དེ་སྔོན་མ་ནས་ག་རེ་རེད་ཟེར། ཉ་པ་གི་གྲོང་ཚོ་འདྲ་པོ་སྤྱི་ཚོགས་རྙིང་པ་ནས། ཉ་རྐྱང་རྐྱང་ལ་བརྟེན་བྱས་བྱས་ད་ཉ་འདྲ་པོ་ཟིན་བྱས་བྱས་དེ་འདྲས་ཀྱི་ཨ་ནི་ཉ་ཤ་འདྲ་པོ་དེ་ཚོ་བཙོང་བྱས་བྱས་དེ་འདྲས་ཀྱི་འཚོ་བ་སྐྱེལ་མཁན་རེད་བ། འཚོ་གནས་འདི་ལ་བཅོལ་ཡོང་དུས་ཙམ་པ་ལ་ཨ་ནི་ཉ་པ་གི་གྲོང་ཚོ་བྱས། དེ་བས་ཀྱང་ཁོང་ཚོ་གི་མི་རབས་རྗེས་མ་དེ་ཚོ་གི་ཡིན་ན་ལས་འདི་ལ་འཛིན་སྐྱོང་འདྲ་པོ་བྱས་བྱས་ད་ག་རང་གི་འཚོ་གནས་འདི་མ་བོར་བ་ལ་རེད་བ། འཚོ་གནས་སྐྱེལ་སྟངས་ཤོར་བ། དེ་རེད། དེ་རྩ་བ་ཉིད་ནས་མ་བོར་བ་ལ་མུ་མཐུད་རྒྱུན་འཛིན་འདྲ་པོ་ཐུབ་པ་རེད་བ། གཞན་དངོས་གནས་བྱས་ན་བོད་པ་གི་ནང་ལོགས་ལ་ད་ལྟ་ང་ཚོ་གི་ཕ་ཡུལ་དེ་བ་ལ་ཡིན་ན་ལས་ཀྱི་ཡར་འབྲོག་ལ་ད་ལྟ་གྲོང་ཚོ་དེ་འདྲ་ཡོད་རེད། ཉ་པ་གི་གྲོང་ཚོ་མང་པོ་ཡོད་རེད། ཉ་པ་གི་གྲོང་ཚོ་མང་པོ་ཡོད་རེད། དེ་གོ་ནི་མེད་ད་གོ་ནི། ཉ་པ་གི་གྲོང་ཚོ་མང་པོ་ཡོད་རེད། ཡིན་ན་ལས་ཀ་ཕྱིས་སུ་ལ་ཨ་ནི་བླ་མ་འདི་ཚོ་ཆོས་འདྲ་པོ་བཤད་ག་བྱས་བྱས་ཉ་ལ་སྡིག་པ་ཡོད་པའི་གི་ཡོད་རབས། ད་ཉ་ཤ་ཟ་ཉན་གི་མ་རེད་ཟེར་ཡ་འདྲ་པོ་ལབ་བྱས་བྱས་ཨ་ནི་ཉ་འདྲ་པོ་འདི་ཚོ་ཟིན་ཡ་དེ་སྤངས་པ་རེད་བ། སྔོན་མ་ལོ་ག་ཚོད་ཕྱིན་པ་ཡིན་ཀྱང་ད། རྩ་བ་ཉིད་ནས་བླ་མས་ག་རེ་བཤད་ན་ལས་ཀ་ཁོང་ཚོ་ཉ་ཤ་མེད་ཆུ་ལ་བུ་ཡིན་ཟེར་གི་རེད། ཁོང་ཚོ་གི་ཆུ་ལ་བུ་ཟེར་གི་རེད་མིང་ལ། ཉ་མེད་ལ། ཉ་བཙོང་དུས་ཙམ་པ་མེད་པས། ཆུ་ལ་བུ་ཟེར་ཟེར་གི་རེད་ཟེར་གི་འདུག་ཨ་ཉི་མ། ཆུ་ཤུལ་གྱི་ཉ་བཙོང་ག་ཡོང་དུས་ཙམ་པ་ལ་ཆུ་ལ་བུ་ཟེར་ཆུ་ལ་བུ་ཟེར། ལྗོན་པ་གི་ཉ་དེ་གོང་ཡང་མཐོན་པོ་བ་རེད། ང་ཚོ་གི་ད་ལྟ་ཡར་འབྲོག་སྐམ་སོལ་ཟེར་ཡ་ཞིག་འདུག་ཨ། དེ་རྡོག་རྡོག་བྱས་ན་སྔོན་མ་ཡིན་ན་ད་ལྟ་ཡར་འབྲོག་སྐམ་སོལ་ཟེར་ཡ་དེ་དེ་རེད། ཡར་འབྲོག་གི་ནང་ལོགས་ལ་ཉ་པ་གི་གྲོང་ཚོ་དེ་ཚོ་གི་ཟིན་པའི་གི་ཉ་ཅིག་ཡོད་རེད་བ། སྔོན་མ་ང་ཚོ་ཆུང་དུས་བཏང་གི་འདུག་ཁ་ཤས་ཀྱི་སྐམ་སོལ། སྐམ་སོལ་ཟེར་ན་ག་རེ་ཟེར། ངས་ཧ་གྲ་མ་གོ་མ་རེད་ཡ། ཤ་སྐམ་སོལ་ཡོད་པ། ཤ་སྐམ་བཏང་མ་ནང་བཞིན་ཉ་སྐམ་སོལ་བཏང་ཡ་ཡོད་རེད། ཡ་ཡ། ཉ་ཁོག་པ་དེ་བཀྲུས་དེ་ག་བྱས་ནང་ལོགས་དེ་ག་བཏོན་དེ་བྱས་ཨ་ནི་ལྕགས་ཀྱུ་འདྲ་པོ་དེ་བྱས་སྐད་བྱས་སྐམ་ཞིག་རེད། དེར་དེར། ཨ་ལས་དེ་ཡོད་རེད་ཡོད་རེད། ད་ནག་རིལ་ལུང་པ་དེ་དེ་ནས་བྱེད་ཀྱི་འདུག་དེ་འདྲ་བྱས་ན། ཨ་ནི་ཉ་སྐམ་པོ་འདྲ་པོ་དེ་བཟོས་བྱས་བྱས་ཨ་ནི་སྡེ་པ་གཞུང་ལ་ཁྲལ་སྐྱེལ་དུས་ཙམ་པ་ལ་གསོལ་ཀྲུམ་སྡེ་པ་གཞུང་གི་གསོལ་ཀྲུམ་ལ་སྐམ་སོལ་འོ་དེ་སྐྱེལ་དགོས་ཟེར་བ་རེད། ད་ནི་འོ་དེ་རེད། དེ་བས་ཀྱང་ང་ཚོ་ཆུང་ཆུང་སྐུ་དུས་ཙམ་པ་ལ་ཡར་འབྲོག་དེ་ཚོ་གི་ད་ནི་ཉ་པ་གི་གྲོང་ཚོ་དེ་འདྲ་ཡོད་རེད། ཉ་ཟིན་མཁན་དེ་ཚོ་གི་ཉ་ཟིན་བྱས་བྱས་སྟག་ལུང་ཚོང་འདུས་ཟེར་ཡ་ཞིག་ཡོད་རེད། ཚོང་འདུས་ཅིག་འདི་གི་ནང་ལོགས་ལ་བཙོང་གི་རེད། འབྲོག་པ་གི་དཔེ་དེ་རྩ་རེ་རྩ་རེ་རྒྱག་ཉོས་བྱས་ཁྱེར་འགྲོ་གི་རེད། ཡར་འབྲོག་གི་འབྲོག་པ་དེ་ཚོ་གི། འབྲོག་པ་འབྲོག་པ་འབྲོག་རྒྱལ་ཁབ་འབྲོག་པ། འབྲོག་པ་ཡ་ཡ། འབྲོག་པ་ཁྱོད་ཚོ་དེ་ཉ་ཡོང་དུས་ཉ་དེ་རེད་དེ་རྩ་རེ་ཉོས་བྱས་ཁྱེར་འགྲོ་གི་རེད། ཨ་ལེ། ད་ཡར་འབྲོག་མེད་པས་དེ་ཡར་འབྲོག་གཡུ་མཚོ་ནང་བཟུང་རེད། ག་རེ་བཟུང་རེད་ཉ། གཡུ་མཚོ་རང་གི་ནང་ལོགས་ལ་ཨ་ནི་གྲུ་དང་དེ་ཚོ་གི་དཀའ་ངལ་ཡོད་རེད། ཟིན་དགོས་ཐུག་མ་རེད་ལས་སླ་པོ། འོ་ན། ད་ལྟ་ཡར་འབྲོག་གཡུ་མཚོ་དང་ཆུ་འདྲེས་བསྡད་ཀྱོག་ཡོད་པ། དཔེར་ཆ་བཞག་ཕུ་ཆུ་དེ་ཡར་འབྲོག་གཡུ་མཚོ་ལ་འདྲེས་བསྡད་ཡོད་རེད་བ། ཨ་ནི་མཚོའི་ནང་གི་ཉ་ཚང་མ་ཕྱི་ལོགས་ལ་ཐོན་ཡོང་དགོས་རེད་བ། ཨ་ནི་ཟིན་ཡོང་གི་རེད། ཨ་ལེ་ཡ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 ་ད་ཚོ། ང་ཚོ་ད་ཆུང་ཆུང་སྐུ་དུས་ཉ་ཆེ་ཉ་140་ཐམ་པ་ཟིན་ཐུབ་གི། ཆུང་རོགས་པ་ཟིན་གི་ད། སྔོན་མ་ང་ཚོ་ཆུང་ཆུང་སྐུ་དུས་ཙམ་པ་ལ་སྒོག་པ་བཀོག་ག་བཏང་གི་རེད་བ་ནང་ནས། སྒོག་པ་ཟེར་བྱས་སྨན་ད་དེ་ཅི་ཡོད་རེད། ལྟོ་ལ་རྒྱག་ཡ་ཆེ། རྩ་ཆེ་དེ་བཀོག་ག་བཏང་གི་རེད། ད་སྒོག་པ་ཟེར་བྱས་རེད། རེད་རེད། སྒོག་པ་ཟེར། གོ་མྱོང་མེད། དེ་བཀོག་ག་འགྲོ་དུས་ཙམ་པ་ནང་ནས་ཚ་ལས་ཁྱེར་འགྲོ་གི་རེད། ཨ་ནི་ང་ཚོ་གི་ལུང་པའི་གི་རྒྱབ་ལོགས་དེ་སྒོག་པ་བཀོག་ས་རྒྱབ་ལོགས་དེ་ལ་ཡུལ་སྐྱོང་ཆུ་ཟེར་ཆུ་ཆེན་པོ་ཞིག་ཡོད་རེད། ཨོ་རེད། ཆུ་དེའི་ནང་ལོགས་ཉ་ཟིན་དང་མ་ཟིན་ཟིན། ཨ་ནི་ང་ཚོ་གི་ཉ་དེ་ཚོ་ཨ་ནི་ཉི་མ་གཅིག་ཉ་140་དང་ཟིན་མྱོང་ཡིན་ངས། དོ། ཇོ་བོ་རིན་པོ་ཉ་140་ཙམ་རེད་ཟིན། ཨ་ནི་ཉ་དེ་འདུག་སེ་ཞིག་རེད། ཁོག་པ་དེ་ག་སྔོག་དེ་བྱས་ཚར་བའི་ཞིག་ག་གཙང་མ་བཀྲུས་བྱས་ཨ་ནི་མེ་ལ་བཀྲ་ཨ་ནི་འདི་ག་ཚྭ་བརྒྱབ་ཨ་ནི་ཟ་གི་རེད། ཁྱེད་ཚོ་ཁྱིམ་ཚང་ནང་གི་དེ་འདྲ་ཟ་རེད་སོང་། ཁྱིམ་ཚང་ནང་ཆེ་ས་རག་རེད་ ཁྱིམ་ཚང་ནང་ལོགས་ལ་ད་ང་ཚོ་གི་དུས་ཚོད་དུ་བ་ལ་བཀག་འགོག་ཞེ་པོ་བྱེད་ཀྱི་འདུག་བ་ཉ་ཤ་ཟ་ཡ་ལ། དེ་སོང་ད་མ། བླ་མ་དེ་ཚོ་གིས་མ་ཡོང་བས་དེ་ཉ་ཟ་ཡ་དེ་སྡིག་པ་ཆེན་པོ་ཡིན་པ་དང་གཅིག་བཤད་བྱེད་ཨ་ནི་མང་ཆེ་ཉ་འདྲ་པོ་བཅད་ཀྱི་འདུག་བ་ཟ་ཡ། འདི་ཡང་སྔོན་དུ་ཡིན་ན་ང་ཚོ་གི་ད་ལྟ་ཁྱིམ་ཚང་དེ་ཚོ་གི་ནང་ལོགས་ལ་ཉ་ཤ་ཟ་མ་མྱོང་མཁན་ཕལ་ཆེར་ཡོད་ས་མ་རེད། ཡ་ཁྱེད་ཀྱི་ཡར་འབྲོག་ག་བ་རེད། ཡར་འབྲོག་གི་ང་ཚོ་བྱས་ན་ད་ལྟ་ལྷུན་པོ་ཞོལ་ཤང་ཟེར་ཡ་དེ་གི་ཁོངས་གཏོགས་དུ་བ་རེད། ལགས་སོ། ཡག་པོ་ཤེས་ན་དེ་ཚོ་ང་ཚོ་དངོས་གནས་ཤེས་དགོས་འདུག་ད་ལྟ་དེ་ཤེས། བ་ལ་སྔོན་མ་ཡིན་ན་དངོས་གནས་འགྲོ་ནས་ཉ་ལ་བརྟེན་བྱས་འཚོ་གནས་བྱེད་མཁན་མང་པོ་ཡོད་ས་རེད། བོད་པ་གི་ནང་ལ་བོད་པས་ཉ་ཟ་གི་མ་རེད་ཟེར་དེ་སྐྱག་རྫུན་རེད་ཤག་ཇོ་རོང་པོ། དེ་རེད་རེད། ངས་དངོས་གནས་ག་ཚོད་དགོས་ཀྱི་ཡོད་རེད། ང་ཚོ་ལུང་པ་ནས་དཔེ་མང་པོ་ཟ་གི་རེད། ཁྱོད་ག་ནས་རེད། ལའོ། ཁྱོད་ག་ནས་རེད། ང་ལི་ཐང་ལི་ཐང་། ཁྱོད་ཚོ་ས་ཆ་ལ་སྔོན་མ་སྔོན་མ་འདྲ་ཉ་ལ་བརྟེན་འཚོ་བ་སྐྱེལ་གི་རེད་པས། དེ་འདྲ་དེ་མ་རེད། ཉ་ལ་བརྟེན་ན་རྒྱ་མིའི་དེ་ཚོ་གི་དེ་ཕ་གི་མཚོ་གི་གདོང་ལ་ཟ་ཁང་ཟེར་ཉ་ཡོད་ས་དེ་འདྲ་ཟ་ཁང་ཟེར་དེ་བོད་པ་དེ་ཚོ་དཔེ་མང་པོ་ཟ་གི་རེད་དེ་ལ། དེ་མ་དེ་ལོགས་ཀ་རེད། ད་ང་ཚོ་ཕི་ཆུ་དེ་ཚོ་ཟ་གི་འདུག་བ། དེ་མ་ད་དངོས་གནས་རང་གི་འཚོ་བ་ཉ་ལ་བརྟེན་ནས་ཆུ་ལ་བརྟེན་ནས་སྐྱོད་འདུག་མཁན་ད་དེ་ཚོ་ཤེས་གི་འདུག་ང་ཚོ་ཡིན་གྱི་མིན། རེད། དེ་ནི་དངོས་གནས་མི་ཤེས། དེ་དུས་ཕལ་ཆེར་ཡོད་ས་རེད། ད་ལྟ་ཡིན། རེད། ད་ལྟ་དེ་ད་ལྟ་དེ་ཆུ་ཤུལ་ཟེར་བ་ལ་གྲོང་ཚོ་དེ་མིང་ག་རེ་ཟེར་བསྟན་ས་འགྲོ། གྲོང་ཚོ་ག་རེ་ཟེར། ཆུ་ཤུལ་གྱི་གྲོང་པ་དེ་ཚོ་ཡིན་ན་སྔོན་མ་ནས་སྤྱི་ཚོགས་རྙིང་པ་ནས་ཀྱང་ཁོང་ཚོ་ཉ་རང་ལ་བརྟེན་བྱས་འཚོ་བ་སྐྱེལ་བསྡད་མཁན། ད་ང་ཚོ་ཡིན་ན་སྔོན་མ་འབྲོག་ལས་པ་དེ་ཚོ་ཡོད་རེད་བ་ཡ། ག་རེ་ཟེར། ཆུ་ཤུལ་གྲོང་པ་ཟེར་ཡ་དེ་གཙོ་བོ་དེ་ཉ་རང་ལ་ཆུ་ལ་བརྟེན་བྱས་འཚོ་བ་སྐྱེལ་མཁན། ཡ་ཡ་ཡ། ན་ནིང་དེ་བྱེད་ཀྱི་འདུག་ཁོ་ཚོ་མངོན་མིན་རིག་གནས་ཤུལ་བཞག་ནང་བཞི་ལྷག་པ་ཡིན་དུ་ད་ལྟ་ཉི་མ་གཅིག་དུས་ཆེན་འཚོགས་ཀྱི་འདུག་བ། དེ་དུས་ཆེན་འདྲ་བོ་འཚོགས་དུས་ཙམ་པ་ལ། དེ་ཆུ་ནང་ལ་དེ་ཀོ་བ་ཏྲི་དེ་ཚོ་བཏང་གི་ཕར་རྒྱུག་ཚུར་རྒྱུག་ཅིར་ཅིར་ལྷག་པ་ཡ་ད་ཉ་ཚག་དེ་ཚོ་ལ་སྔོན་མ་གི་བོད་པ་དེ་ཚོ་ག་འདྲ་བཟོ་གི་དེ་ཚོ་ལ་འགྲེམས་སྟོན་བྱེད་དུ་གི་དེ་ཡག་པོ་ཞིག་ན་འདུག་དེ་རིང་ཁ་སང་ཁོ་ག་རེ་ཟེར་ད་ཡང་རིག་གནས་འདྲ་བོ་ལོག་ཅིང་ཨ་ནི་དམིགས་བསལ་དེ་འགྲེམས་སྟོན་འདྲ་བོ་ཆགས་འདུག་དེ་ཡག་པོ་ཞིག་ན་འདུག་ངེད་ཚོ་སྔོན་མ་འདྲ་བོ་ད་ལྟ་དེ་ཤེས་པ་ནང་བཞིན་ངེད་ཚོ་ད་ག་རེ་ཟེར་དུས་ཙམ་པ་ལ་ཉ་ཟེར་ཡ་དེ་རྒྱ་མི་མ་གཏོགས་པའི་བོད་པ་ཟ་བ་མེད་པ་ཟེར་བ་ཅིག་ཤེས་རེད་བ། དེ་ཏག་ཏག་བསྡད་གི་མི་འདུག་ད་ང་ཚོ་གི་དུ་བ་ལ་ཡིན་ན་ཉ་པའི་གྲོང་ཚོ་མང་པོ་རེད་སྔོན་མ་གི། ད་གཞུག་གུ་ཡང་ཕྱིས་སུ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཆོས་དད་རང་མོས་སྲིད་ཇུས་འདྲ་བོ་དེ་ཚོ་དར་བྱས་བྱས་རྒན་གོག་དེ་ཚོ་བཤད་ཡོང་དུས་ཨ་ནི་བླ་མ་དེ་ཚོ་མར་ཡོང་ཨ་ནི་ཉ་ཟ་ཉན་གི་མ་རེད། ཉ་ཟིན་ཉན་གི་མ་རེད། སྡིག་པ་ཡོད་པའི་གི་ཡུལ་རབས་ད་ཅིག་བཤད་བྱས་བྱས་ཨ་ནི་དེའི་སྒང་ནས་ཨ་ནི་རིམ་བཞིན་ག་རེ་རེད་ཟེར་འཚོ་བ་དེ་ཚོ་ཡར་སླེབས་སུ་འགྲོ་ཡོང་དུས་ཨ་ནི་ཉ་དེ་ཚོ་ཞེ་དྲག་ཟིན་ཡ་དང་ཟ་ཡ་དེ་ཞེ་དྲག་ཟ་གི་མི་འདུག་ག་ཡིན་ནའི་ཟ་ཉན་ད་ལྟ་ཡིན་ནའི་ལས། དཀོན་མཆོག་དེ་རེད། ཡ་སྔོན་མ་ང་ཚོ་ལུང་པ་འདྲ་བོ་བྱས་ན་སྒོག་པ་ཟ་གི་མ་རེད། སྒོ་ང་རྩ་ཉིད་ནས་ཟ་གི་མ་རེད། ག་ཟེར་ན་བླ་མ་དེ་ཚོས་བཤད་བཞག་རྒྱུ་ར། དེ་རེད། སྒོག་པ་ཟ་ཡོད་མ་རེད། སྡིག་པ་ཡོད་རེད། སྒོ་ང་ཟ་ཡོད་མ་རེད་ཟེར། དེ་རེད། དེ་རེད། ང་ཚོ་ད་མཐོང་རྒྱ་འདྲ་བོ་མེད་པ་ཆགས་འགྲོ་གི་འདུག་རྒྱུ་མཚན་ག་རེ་ཟེར་དུས་ང་ཚོ་ད་བར་ད་ལྟ་དེ་བཤད་གི་རེད། ང་ཚོ་ས་ཆ་འདྲ་བོ་ཡིན་ན་དེ་བྱ་ཤ་ཕག་ཤ་ཟེར་ཡ་དེ་རྒྱ་ཟས་རེད་ཟེར། དཔེ་དེ་བྱ་ཤ་ཕག་ཤ་ཟོས་པ་ཡིན་ན་རྩ་བ་ཉིད་མི་འདྲ་ཁོ་རང་ཚུགས་མ་རེད། ངོ་མ་རེད། དེང་སང་ཡང་གཙོ་ཞེ་པོ་བཙལ་གི་རེད། ད་དངོས་གནས་ཏོག་ཙམ་ཏོག་ཙམ་བལྟ་འོང་དུས་ཙམ་པ་ལ་བྱ་ཤ་དང་ཕག་ཤ་ལ་འཚོ་བ་བརྟེན་ཏེ་བོད་པ་ག་ཚོད་གོ་དགོས་རེད་འདུག་ཁོ་རང་ཚོ་ཧ་ལམ་དུ་མ་སོང་འབྲོག་ཟས་འདྲ་བོ་རེད་ཚོ། རྒྱུན་ལྡན་གྱི་འཚོ་བ་འདྲ་བོ་རེད། དེ་མ་ཟད་རོང་ཟས་འདྲ་བོ་རེད་འདུག་དེ་རིང་ཁ་སང་བལྟ་འོང་དུས་ཙམ་པ་དེ་མ་གཏོགས་སྔོན་མ་འདྲ་བོ་ང་ཚོ་རྒྱ་ཟས་འདྲ་བོ་ཡིན་ཤག་ཤག་འདྲ་བོ་ཡིན་ཙི་ཙི་འདུག་རེད་དེ། ད་ལྟ་སྔོན་མ་ཡིན་ན་ང་ཚོ་དུ་བ་ལ་རྐྱང་གི་ཤ་ཅིག་དང་ཟ་ཡག་དུས་ཚོད་འཁེལ་གི་རེད་ཟེར་གི་འདུག་རིག་གནས་གསར་བརྗེ་དུས་ཚོད་དུ་བ་ལ་རྐྱང་དེ་ཚོ་བསད་བྱས་ནས། ངེད་ཚོ་ས་ཆ་ལ་རིག་གནས་གསར་བརྗེ་དང་རིག་གནས་གསར་བརྗེ་མ་ཚད་གོང་གི་མི་ག་ཚོད་དགོས་དགོས་མོ་ཡིག་ཤེས་རེད་ད། དཀོན་མཆོག་གསུམ་འཛིན་མི་ནང་ལ་བྱ་ཤ་ཤི་མ་ཟ། ཆུ་ནང་ལ་ཉ་ཟ་ཤི་མ་ཟ་ན་མོ་ཡིག་ཤི་ཅོ་རེད། དེ་ཟ་གི་མ་རེད། དེ་བོད་པ་ཀླད་སྟོང་རབ་ཏུ་འགྲོ་འགྲོ་ཡོད་རེད། དཀོན་མཆོག་གསུམ་པོ། རེད་རེད། རེད། དངོས་གནས་ཟེར་ན་གནམ་ནས་བྱ་ཟ་ཡ་ཡོད་རེད། ས་ནས་ཉ་རེད། ཆུ་ནས་ཉ་ཟ་ཡ་ཡོད་རེད། ག་རེ་ཟས་ཟས་རེད། ག་རེ་ཟས་ཟས་རེད། དངོས་གནས་དྲང་གནས་ག་རེ་ཁོ་རང་ཤ་གོང་དོ་རེད། དེ་ན་ནི་མོ་ཡིག་ག་ཚོད་དགོས་ཤི་སོང་ད་ངོ་མ། ད་བོད་པ་ཟེར་ཡ་དེ་འདྲ་འདྲ་རེད་ཡ། ད་ཆ་དཀོན་མཆོག་རྣམ་རྟོག་གཙོ་བོ་སྡིག་པ་འདྲ་ཚོ་ཡིན་གྱི་ར། ད་དོན་དག་ལ། མ་རེད། སྡིག་པ་མ་རེད། ཁོ་ཟ་མི་ཤེས་གསོ་མི་ཤེས། དངོས་གནས་དྲང་གནས་ཡིན་ད། ཁོ་ཁ་རང་གོམས་གཤིས་ཁོ་རང་མེད་ཟེར་ད། རེད་རེད། རེད་རེད། དངོས་གནས་རེད། དངོས་གནས་རེད། གོམས་གཤིས་ཁོ་རང་མེད་དེ། དཔེར་ན་ཙི་གུ་རེད་བསམ་ས་ད། ཨབ་ར་རེད་བསམ་ས་ད། བྱི་རེད་བསམ་ས། བྱ་རེད་བསམ་ས་ད། ངེད་ཚོ་ས་ཆ་འབེལ་ཤོས་རེད། ཉ་དེ་ཚོ་འབེལ་ཤོས་རེད། ཡིན་ན་རྩ་བའི་ཆ་ནས་ད་ཁོ་མོ་ཡིག་ཤི་ན་ཤི་ཆོག་གི་རེད། ད་ཡིན་གཅིག་མིན་གཉིས་ཁོ་ཟ་རྒྱུ་ཁོ་རང་རྨོངས་འདུག་རེད་ད། ཟ་རྒྱུ་ལ་རྨོངས་རེད། ཐ་ན་ག་རེ་བཙོ་ཟེར་ཡ་དེ་ཡོད་མ་རེད། ངེད་ཚོ་ས་ཆ་ལ་ག་རེ་ཨ་ཁྲི་ཡིན་ན་ཅིག་རྡོ་ནས་བཙོ་བ་ཡིན་ཟེར་ག་ཚོད་ཁོ་བཤད་རེད། རྒྱུ་མཚན་ག་རེ་བཤད་ཟེར་ཁོ་ཚོ་དེ་ལྷམ་ཡོད་ར། ལྷམ་ཟེར་ར། ལྷམ། ལྷམ་དེ་ཚོ་ད་ལྟ་དེ་ཟོག་གི་ཀོ་བ་དེ་ཚོ་མར་རྡོ་རྒྱག་དུས་ཙམ་པ་ལ་ལྟོ་ཀོ་དེ་ལྷམ་དེ་ཚོ་ཀོ་བ་རྡོ་རྒྱག་ལྷམ་དེ་ཚོ་མར་དཀྲིས་འདུག་དེ་ཚོ་ཁྱི་ཕོང་གྱིས་དེ་ཚོ་ག་སི་གུ་གུ་ཟ་མྱོང་ཟེར། སྲོག་ཤེད་དུ་རུས་པ་དེ་ཚོ་བརྡུང་གྱིས་ཨ་ནི་འགམ་མྱོང་ཟེར་གི་འདུག་དངོས་གནས་དྲང་གནས་ཀྱི་དེ་ལྟ་བུའི་གི་ད་མུ་ཤི་འདྲ་བོ་ཐེབས་འགྲོ་དུས་ཙམ་པ་ལ་ཡིན་ཡང་གནམ་ལ་རག་གནམ་ལ་དངོས་གནས་ཤ་གོང་ལ་ས་ཤ་གོང་དེ་ཡིན་ན་ས་ཤི་གི་མ་ད་དེ་འདྲ་རེད། ད་བོད་པ་ཀླད་སྟོང་དཀོན་མཆོག་རེད་རེད། ད་དེ་ཁོ་ན་རེད། ང་ཚོ་སྲོག་ལས་གལ་ཆེ་ཅིག་ག་རེ་ཡོད་རེད། ཡ་ཡ་ཡ་ཡ། ད་ལྟ་དེ་ཉ་པ་དེ་ཚོ་ག་ཚད་གོ་གི་ཡོད་རེད། ས་ཆ་ག་ས་ག་ལ་རེད། ད་ལྟ་དེ་བཤད་གི་འདུག་བ། ད་ལྟ་ང་དེ་ད་དུང་ཤེས་གི་མི་འདུག་ད་ལྟ་ཆུ་ཤུལ་མ་གཏོགས་པའི་ཧ་གོ་མ་སོང་། ད་དུང་དངོས་གནས་བཤད་ན་ད་ལྟ་དེ་རེད་བ། མི་ཟེར་ཡ་ཚ་ཟེར་ཡ་ལྷ་ཟེར་ཡ་ཀླུ་ཟེར་ཡ་ཅིག་བཤད་རེད། ད་ལོ་རྒྱུས་ཀྱི་ཁྱབ་ཁོངས་ནང་བསམ་བློ་གཏོང་བ་ཡིན་ན། ཆོས་ལུགས་ཀྱི་ཁྱབ་ཁོངས་ནས་ལྷ་ཀླུ་མི་ཡི་བཤད་སྲོལ་ཟེར་ཡ་དེ་ལྷ་དང་ཀླུ་དང་ཟེར་ཡ་བཤད་སྟངས་བྱས་ཏེ་ལོ་རྒྱུས་རང་གི་ངོས་ནས་ཀླུ་ཟེར་ཡ་དང་ཚ་ཟེར་ཡ་དང་ལྷ་ཟེར་ཡ་འཇོག་སྟངས་འདུག་བ། དེ་ཡིན་དུས་ཙམ་པ་ལ་ལོ་རྒྱུས་ཀྱི་ཁྱབ་ཁོངས་ནང་ནས་ཀླུ་ཟེར་ཡ་དེ་འཇོག་འོང་དུས་ཙམ་པ་ལ་ད་ལྟ་དེ་འཇོག་གི་འདུག་ཁོ་ག་རེ་རེད་དུས་ཙམ་པ་ལ་ཁ་ལ་ཉ་ཤ་ཟ་བ། དེ་ནས་ཨ་ནི་དུག་གི་སྦྱོར་བ་ལ་མཁས་པ། ཨ་ནི་འཚོ་བ་ལ་དེ་ག་རེ་ཟེར་ན་རྒྱ་མཚོ་ལ་བརྟེན་བསྡད་པའི་གནས་དེ་ལ་ཀླུ་ཟེར་བཏགས་རེད་ཟེར། དཔེར་ན་ཀོང་པོ་དེ་ལ་མང་ཆེ་བ་ཁྱབ་དེ་ག་རེ་ཀླུ་ཟེར་གི་འདུག་བ། ཀླུ་ནང་ཟེར་གི་འདུག་བ། རེད་རེད། དེའི་གཡས་གཡོན་དེ་ཚོ་ལ་མི་དེ་ཚོ་ག་རེ་བཤད་གི་ཡོད་རེད་ཟེར་ཙམ་པ་ལ་ཁ་ལ་ཉ་ཤ་ཟ་བ། ཨ་ནི་དུག་གི་སྦྱོར་བ་ལ་མཁས་པ། དེ་འདྲའི་གི་རྣམ་དབྱེ་དེ་ཡོད་ས་དེ་ཀླུ་ཟེར་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་ཁོ་ཚོ་ཉ་ཤ་ག་ཚོད་ཟ་གི་ཡོད་མེད། ནམ་སྐྱེ་གི་ཡོད་མེད། ཨ་ནི་འཚོ་བ་དེ་ཆུ་ལ་ག་ཚོད་བརྟེན་ཡོད་མེད་དེ་ཚོ་ཅིག་ཤེས་གི་འདུག་ཡིན་གཅིག་མིན་གཉིས་ངེད་ཚོ་ཚོ་ཤེས་གི་འདུག་བསམ་གི་འདུག་ངས། ང་ཚོ་བོད་པ་མང་ཆེ་ལ་གཞི་བདག་གཞི་བདག་ཟེར་མཁན་དེ་བེད་སྤྱོད་ཞེ་པོ་གཏོང་འདུག་དེ་ལ་ཅིག་ཁ་བཏགས་འདྲ་གཡུག་ཨ་ནི་དེའི་གྲས་ལ་ཨ་ནི་ཁ་ལག་འདྲ་དེ་འདྲའི་བྱ་དགའ་འགྲོ་དེ་འདྲའི་བྱས་ནས། དེ་ང་ཚོ་ཕ་ཡུལ་འདྲ་པོ་ཡིན་ན་ལུང་པ་སོ་སོ་ལ་གྲོང་ཚོ་སོ་སོ་ལ་དེ་འདྲའི་གི་གཞི་བདག་ཟེར་མཁན་དེ་རེ་རེ་ཡོད་རེད། དེ་ཁྱོད་ཚོ་ལུང་པ་དེ་ལྷ་ས་ཤོག་ད་ད་ལྟ་བ་ཡེ་ཤུ་ཆང་ཐོ་ཤོག་ལྟ་བ་ཡིན་ན་ག་འདྲ་ཡིན་ནོ། ང་ཚོ་ལ་ཡོད་རེད། ཡུལ་ལ་གཞི་བདག་ཟེར་ཡ་ཅིག་གཞི་བདག་ཟེར། གཞི་བདག་གཞི་བདག་ལབ་རྒྱུ། རེད་རེད། ང་ཚོ་གི་ཡུལ་ལ་གཞི་བདག་ཟེར་ཡ་ཅིག་རེད། ཨོ་ཡུལ་ལ་གཞི་བདག་རེད་ཅིག་ང་ཚོ་ལ་ཡོད་རེད། ལུང་པ་རེ་རེ་ཡོད་རེད། རི་ཙོག་ཙོག་རེ་རེ་རེད། ད་ལྟའི་ཕལ་ཆེར་མེད་ས་ཡོད་མ་རེད་གི་ན། བུ་ང་ཨོ་ད་དེ་ག་ལ་ཁོ་ཚོ་ལོ་གསར་ཚེས་པ་1་ལ་བསང་བཏང་ཨ་ནི་ཁ་ལག་འདྲ་པོ་དེ་བཞག་བོད་ཚང་མ་དེ་ཅིག་བྱས་དེ་ཁ་ཤས་དེ་ལ་མ་བྱས་པ་ཡིན་ན་ཡང་ནི་མི་ཚོགས་ནང་ནས་གནོད་པ་ཅི་ཡ་རེད་ཅིག་དཀའ་ངལ་འཕྲད་རུང་མང་པོ་ཤེས་ཡ་རེད་ང་ཚོ་ལུང་པ་ནི། དེ་རེད་དེ་རེད་དེ། ད་ལྟ་ང་ཚོ་གི་ཡུལ་ལ་ཆོས་རེད། ཡུལ་ལ་འདྲ་པོ་དེ་ཨ་ནི་གཞི་བདག་ཅིག་བྱས་རི་འདྲ་པོ་ཙོག་ཙོག་ཅིག་ག་ལ་ཨ་ནི་བསང་འདྲ་པོ་ཅིག་བཏང་དར་འདྲ་པོ་བཏང་བྱེད་ཀྱི་རེད་ལོ་གསར་ལ། ད་དེ་འདྲ་པོ་ཅིག་ལོ་གསར་ལ་བྱེད་ཀྱི་རེད། ཚེས་བཟང་དུས་བཟང་ལ་བསང་བཏང་ག་འགྲོ་གི་རེད། ད་དེ་སྔོན་མ་རིག་གནས་གསར་བརྗེ་དུས་ཚོད་ལ་ང་ཚོའི་བོད་སྤོས་སྤྱོད་པ་ཉུང་ཤོས་རེད་ཟེར་འདུག་བ། སྤོས་ཀྱི་སྨྲ་བའི་ལྟ་བ་ལ་ཤུགས་ཆེན་པོ་ཡོད་དེ་དུས་སྤོས་ཀྱི་སྔོན་མ་རིག་གནས་གསར་བརྗེ་དུས་ཚོད་སྐྱག་པ་བཏང་བ་རེད་ཟེར་འདུག་བ། ལྷ་ལྡན་ཁོ་རའི་སྒང་ལ་སྐྱག་པ་བཏང་བྱས་སེར་འདྲ་པོ་བརྒྱབ་ཡོང་དུས་ཙམ་པ་ད་ཁྱོད་ཀྱིས་སྐད་འཕེན་གྱི་མི་འདུག་ཟེར་སྐྱག་པ་བཏང་ཡོང་དུས་ག་སྐད་སྤོ་ལ་གནོད་ཡག་ཟེར་ག་གེ་བྱུང་བ་མ་རེད་ཟེར་འདུག་སྤོ་དེ་ཚེ་རིང་ཤོས་བསྡད་སོང་། ང་ཚོ་དུས་ཚོད་ལས་བསྡད་ཤག་ད་འོ་རེད་གི་ན་ཡུལ་ལྷ་གཞི་བདག་ཟེར་ཡ་དེ་ཕལ་ཆེར་བོད་མངའ་ཁོངས་ལ་མེད་ས་ཁོ་རང་ཡོད་རྒྱུ་པ། རང་རང་སོ་སོ་གི་གཞི་བདག་ཟེར་ཡ་དང་བརྟེན་ས་དང་སྐྱབས་ས་དང་ནི་གསུང་ཆོ་ག་བྱེད་ས་ནི་ད་སྲིད་པ་ཆད་ནས་ད་ལྟའི་བར་དུ་ཕལ་ཆེར་མེད་ས་ཡོད་རྒྱུ་མ་རེད་ད། རེད། ཡོད་མ་རེད། དེ་ང་ཚོ་གི་ད་ལྟ་སྤུ་གུ་དེ་ཚོ་སྐྱེས་ན་ལས་སྐྱེས་ལ་ཟེར་བྱས་ཡང་གསོལ་ཁ་འགྲོ་རེད་དེ། དེ་གི་ཕ་གི་དེ་རི་ཙོག་ཙོག་དེ་ག་ལ་ཤིང་སྡོང་འདྲ་པོ་བཙུགས་དེ་འདྲ་བྱས་པ་ཡིན་ན་ཁོ་གི་གནོད་པ་བཟོ་ལ་ད་དེ་མོ་མོ་ལ་ཡོད་རེད། དེ་རེད་དེ་རེད་དེ་རེད། རེད་རེད། ད་དེ་གཏམ་རྒྱུད་མང་པོ་བཤད་ཡ་འདུག་དངོས་གནས་དེ་ལས་ས་བཙན་ས་དེ་སོགས་ལ་ཁོ་ཚོ་ཚོ་ཤི་ཡོང་དུས་ཙམ་དངོས་གནས་ཀྱི་ཡོད་ས་མི་འདུག་བསམ་བསམ་འགྲོ་ཅེས་ཤི་ཡོང་འདུག་སོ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 ་གི་ཁྱབ་ཁོངས་ལ་བསམ་བློ་གཏོང་བ་ན་ད་ཡོང་ན་མིན་ན་ཀྱི་ཡོད་ས་འདུག་སུ་མི་འདུག་ཟེར་ཡ་ཚོར་སྣང་འདྲ་བོ་དྲིས་མ་མྱོང་དྲང་པོ་ལབ་ན། ཡིན་ན་ད་ལྟ་དེ་ཁྱེད་ག་རེ་བཤད་གི་ཡོད་ཟེར་ཙམ་པ་ལ་ཡུལ་ལྷ་གཞི་བདག་ཟེར་ཡ་བཙན་ཤོག་དེ་རིང་ཁ་སང་དེ་ལ་དྭགས་ཟེར་ཡ་ཁུ་ནུ་ཟེར་ཡ་དེ་ད་ངོ་མ་བོད་པ་རེད་བ། དེ་རིང་ཁ་སང་མང་ཆེ་བ་དེ་བལ་ཡུལ་ས་ཆ་སླེབས་འདུག་བ། ཁོ་ཚོ་ རེད་རེད་རེད། ལ་དྭགས་ཁུ་ནུ་སྤི་ཏི་དོལ་པོ་ལ་དེ་ཚོ་ར། ཨོ་བར་དུ་ཟེར་ཡ་དེ་ཚོ་ས་ཁྱབ་ཁོངས་བསམ་བློ་གཏོང་བ་ཡིན་ན་ཁོ་ཚོའི་ས་ཆ་ལ་ཡུལ་ལྷ་དེ་ཚོ་བཙན་ས་ཅིག་བཤད་ཡོང་དུས་ཙམ་པ་ལ་ཁོ་ཚོ་མི་ནག་དེ་ཚོ་བཤད་དངོས་གནས་ཀྱི་ཡོད་ས་འདུག་བསམ་ས་ཅིག་བཤད་འདུག་ད་དངོས་གནས་ཡོད་ན་མིན་ན་ཧ་གོ་ མི་ང་ཚོ་གི་དུས་ཚོད་ལས་སྤྱི་ཚོགས་ཀྱི་སྒང་ལ་ཡིན་ན་འདྲ་གི་དེ་དུས་རིག་གནས་ཀྱི་ཁྱབ་ཁོངས་དང་དེ་ཚོ་ཞེ་དྲག་མེད། དེ་དུས་ཙམ་པ་ལ་ཤུགས་བཤད་ཡ་ཡོད་རེད། ང་ཚོ་ཆུང་ཆུང་དུས་ཚོད་དུ་བ་ལས་ཕ་མ་དེ་ཚོ་གི་ཡུལ་ལྷ་དེ་ཚོ་གི་ཅིག་འཇོན་པའི་གི་འཇོན་རབས་དང་ཅིག་དཀའ་བའི་གི་དཀའ་རབས་དང་ཅིག་སྐྱོབ་པའི་གི་སྐྱོབ་རབས་ཅིག་བཤད་འདུག་དངོས་གནས་དྲང་གནས་ད་དེ་ཞུ་བ་ཅིག་མེད་འགྲོ། དངོས་གནས་དྲང་གནས་བསམ་བསམ་ཞིག་བཤད་ཡ་ཡོད་རེད། ཡིན་ན་ལས་རིམ་བཞིན་རིམ་བཞིན་སོ་སོ་ཡར་འཚར་ཡོང་ནས་བསམ་འགྲོ་དེ་ཚོ་རྒྱ་སྐྱེད་ཡོང་དུས་གལ་མི་འདུག་བ་ད་གོ། ཡང་ང་ཚོ་བོད་པ་ལུགས་སྲོལ་ག་རེ་ཟེར་ནས་མཚམས་མཚམས་ན་ཅིག་མི་དེ་ཚོ་ཁོག་པ་ནང་དུང་སྒྲ་འདྲ་པོ་ཞུ་ཅིག་ཐང་ཐང་མེད་མཁན་དེ་འདྲ་ཆགས་འོང་དུས་ཁོ་ཚོ་ག་རེ་ལབ་འདུག་ཟེར་ན། ཨ་ནི་ང་གདོན་འདྲེ་ཅིག་དེ་འདྲས་ཟེར་ན་བྲག་མཐོན་པོ་སྒང་ལ་གཡུག་འགྲོ་བྱས་ན་རྡོ་སྒང་ན་དེ་འདྲས་ཁྲིད་འགྲོ་སོང་ཟེར། ཨ་ནི་རྗེས་ལ་རྟ་དཀར་པོ་ཞོན་མཁན་ཅིག་གིས་ཁོ་སྐྱབས་སུ་ལབ་གི་དེ་འདྲས་བཤད་སོང་ལབ་གི། ད་ང་ཚོ་ཕ་ཡུལ་ནས་ཁ་ཤས་ཁ་ཤས་དེ་འདྲ་ལོ་རྒྱུས་བཤད་རེད། ད་ལྟ་དངོས་གནས་ཡ་ད་ལྟ་ང་ཚོ་ཕ་ཡུལ་ནས་གཞི་བདག་ལབ་མཁན་ཅིག་ཡོད་དེ་གི་རེད་ལོ། དེ་རེད་ལོ། དེ་འདྲ་ལ་ད་ལྟ་དངོས་གནས་མི་ཧ་གོ་མ་རེད་ད་ཡ། དེ་རེད། ད་ལྟ་དེ་འདུག་བ། ཡུལ་ལྷ་ཁུ་བྱུག་ཟེར་ཡ་གཅིག་འདུག་བ། ཁོའི་ཁོག་པ་ནང་ཞུགས་ཟེར་ཡ་གཅིག་འདུག་ད་དེ་རིང་ཁ་སང་ག་རེ་འདུག་ཟེར་ན་མདོ་སྨད་དེ་བ་ལ་ཁྱབ་ཁོངས་གཅིག་ལ་ད་དེ་གནས་ཚུལ་འདྲ་བོ་དང་དེ་ཁོ་ཚོ་གཅིག་འདུག་ད་ལྟ་ལྷ་འདྲེ་ཁུ་བྱུག་ཟེར་གི་འདུག་བ། ད་ལྷ་དེ་ཚོ་དང་འདྲེ་དེ་ཚོ་ཁུ་བྱུག་ན་གཅིག་བྱས་འགྲོ་ཟེར། གང་ལྟར་གཅིག་ཤེས་མ་ཤེས་པའི་གི་ག་རེ་ཟེར་ཙམ་པ་གནས་ཚུལ་ཟེར་ཏན་ཏན་ཡོད་རེད། གནས་ཏན་ཡོད་རེད་ད། གནས་གཅིག་བཤད་བ། ཁུ་བྱུག་གི་སྐོར་ནས་ང་ཚོ་གི་ཕ་ཡུལ་ཡ་མ་ནས་རེད། ད་དེ་དུས་ཙམ་པ་ལ་ཡུལ་ལྷ་ད་དེ་འདྲ་བབས་དེ་ཉན་རེད། ལྷ་རྐྱང་རྐྱང་བབས་བྱས་བྱས་ཅིག་བཤད་དེ་ཉན་རེད། དངོས་གནས་བྱས་ན་ཡི་གེ་ད་དེ་ཚོ་རྩ་བ་ཉིད་ནས་ཤེས་ཀྱི་མ་རེད། ནམ་རྒྱུན་ལན་རྒྱབ་ཡོང་དུས་ཙམ་པ་མ་འདྲ་ས་ཅིག་ཅིག་བཤད་ཡོང་ཉན་ཅིག་ཡོད་རེད། ཨོ་རེད། ད་ང་ཚོ་གི་ཤེས་པོ་ཅིག་ཡིན་ན་ཤེས་དགོས་རེད། ཚང་མ་ལོག་གི་བསྡད་པ་ཤེས་པོ་ཤེས་དགོས་རེད་བ། དེ་རེད། ད་ཁོ་རང་ཉི་མ་གཅིག་དེ་ནས་མར་འགྲོ་བསྡད་དུས་ཙམ་པ་ལ་ད་གྲྭ་པ་དེ་འདྲ་ཁ་ཤས་ཁ་ཐུག་རྒྱབ་འདུག་ཨ། སྐྲ་ལ་ཟེར། ད་སྐེ་རགས་བར་རུ་ནས་གྲྭ་པ་དེ་འདྲ་ཁ་ཐུག་རྒྱབ་ཡོང་དུས་ཙམ་པ་ལ་གྲྭ་པ་དེ་ཚོ་གིས་ག་རེ་ལབ་རེད་ཟེར་དུས། ད་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཀྱི་ནང་ལོགས་ལ་ཤཱཀྱ་ཐུབ་པ་ལས་ལྷག་ག་མེད་པ་ད་དེ་ལབ་པ་རེད་བ། བཅོམ་ལྡན་འདས་ཟེར་ཡ་དེ་ཞུ་བོ་ཅི་རེད་ཟེར། དེ་འདྲ་ཟེར་བ་ལབ་པ་དེ་གོ་བའི་གི་རྗེས་ལ་སང་ཉིན་དེ་ཐོབ་རྒྱག་གོ་རྒྱག་ལ་སྐྲ་བབས་སུ་ཟ་རུ་བ་ལྷ་འདྲ་པོ་དེ་བབས་བྱས། ལྷ་འདྲ་པོ་དེ་བབས་བྱས། ང་ཤཱཀྱ་ཐུབ་པ་ཡིན་ཟེར་ས། ད་དཔེ་དེ་ཞུ་བོ་ཅི་རེད་བསམ་རེད་དོ། དེ་མོ་རང་གི་ཧ་གོ་གོ་མར་ཆོས་ལུགས་ནང་དུ། ད་ཆོས་ལུགས་ཀྱི་ནང་ལོགས་ནས་ནམ་རྒྱུན་ཡིན་ན་སྲུང་མ་དཔལ་ལྡན་ལྷ་མོ་ད་ཅིག་འབབ་གི་ཡོད་ཟེར་གི་རེད་བ། རེད་རེད། འཛོམས་རེ་ཡུལ་ལྷ་དེ་ཚོ་འབབ་གི་རེད། འཛོམས་རེ་དཔལ་ལྡན་ལྷ་མོ་ཡིན་ཟེར་གི་རེད་ཅིག་ལབ་བསྡད་གི་རེད་བ། ད་དེ་དུས་མོ་རང་ཞུ་ཅིག་ད་ཏག་ཏག་མོ་རང་གི་མི་བཅོམ་ལྡན་འདས་ཟེར་ཡ་དེ་ད་ཆོས་ལུགས་ཀྱི་ནང་ལོགས་ནས་གཙོ་བོ་རེད་ཟེར་ཡ་དེ་གོ་བ་རེད་བ། རེད་རེད། དེ་ལབ་ཡོང་དུས་ཙམ་པ་ལ་ཨ་ནི་རྒྱུ་ཅིག་མི་སྐུ་ཅག་སྐྲ་བབས་ད་ག་ཟེར་གི་ས་ས་ཆ་ཆ། བཅོམ་ལྡན་འདས་བབས་ཤག་ཡོད་ཟེར་གི་ས་ཇོ་བོ་རིན་པོ་ལགས། རེད། ད་ལྟ་དེ་གནས་ཚུལ་འདུག་གི་ལ། ད་ལྟ་དེ་གནས་ཚུལ་ད་ལྟ་དེ་འདུག་ཨ། རྒན་ལགས་རྣམ་པ་ད་ཤེས་དགོས་རྒྱུར་ང་ཚོ་ག་རེ་ཡོད་རེད་ཟེར་ཙམ་པ་ལ། ད་ལྟ་དེ་ཨ་མདོ་དང་རེབ་གོང་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ད་མི་རིགས་ལག་རྩིས་ལ་ག་རེ་ཟེར་ན། ཁོ་རང་ཚོ་གི་འགྲོ་བ་ཁོ་རང་ཚོ་གི་ཚུར་སྣང་མི་འཇོག་ཟེར། ད་ག་རེ་ཟེར། འཁྲབ་ས་ལ་འཁྲབ། རྡུང་ས་རྡུང་། མགོ་གཡུག་ཡ་དེ་གནས་ཚུལ་ཏག་ཏག་ཤར་མྱོང་ཡོད་རེད། ད་ལྟ་ཡང་ཤར་བསྡད་པ་རེད། ད་ཤར་ཡོད་རེད། ལྷ་འདྲ་པོ་ཁོ་ཚོ་གི་ཁ་ནང་ལ་ལྕགས་འདྲ་བཙུགས་དེ་འདྲ་བྱེད་ཀྱི་འདུག་དེ་རེད། ཨོ་ད་དེ་གང་ལྟར་ན་མ་ལྟར་ན་སྐབས་དོན་དེ་ཁོ་རང་ཚོ་གི་ད་དེ་ཡུལ་ལྷ་ག་རེ་ཡིན་ན་དེ་སླེབས་དགོས་རེད་ཟེར། དེ་འཁྲབ་དགོས་རེད་ཟེར་ལབ་འོང་དུས་ཙམ་པ་ཁོ་རང་གི་རྩལ་ཤེས་མ་འོངས་ལུང་བསྟན་འདྲ་བོ་ཤེས། ད་ལོ་ལ་དཔེར་ན་ལོ་ཏོག་ག་རེ་ཡོད། ནད་ཡམས་ག་རེ་ཡོད་རོ། ད་ལོ་འབངས་ཕྲུག་ག་རེ་ཡོད། དུད་འགྲོ་ར་ད་མ་འོངས་པ་ལ་ལུང་བསྟན་འདྲ་བོ་ཤེས་ས་རེད་དོ། ད་དེ་ཡོང་དུས་ཙམ་པ་ག་རེ་གནས་ཚུལ་ག་རེ་ར་བརྩེགས་ཏེ་དེ་ཡོང་གི་འདུག་སྙིང་རྗེ་ད་ཡོང་ག་རེ་ཡོང་དུས་ཟེར་ན། དགོན་པ་དང་འཆམ་འཆམ་ས་དང་བྲོ་རྡུང་ས་དང་ལྷག་པ་ཤེས་དང་པའི་ཟུར་རི་མོ་འདྲ་མི་འདྲ་ཡོང་དུས་ཙམ་པ་ལ། ཐ་ན་ཨ་རིག་གི་བླ་མ་དེ་ཚོ་ཁྲི་ཁ་ལ་འདུག་རྒྱུ་ཤེས་དེ་ཚོ་ལ་སྨྱོ་ཤུགས་བཟའ་ཤུགས་འཁྲབ་སྟོན་བསགས་པ་ཡོང་གི་འདུག་ད་མདོར་བསྡུས་ན་དེ་ཚོ་ག་རེ་བཤད་གི་འདུག་ཟེར་དུས་གནས་ཚུལ་ལྷག་པ་རེད། ད་ང་ཚོ་དེ་ཞིབ་འཇུག་དང་མ་སོང་ན་ད་ང་དེ་རྩ་གསལ་པོ་བྱས་པ་ཡིན། ད་ག་འདྲ་བྱུང་འདུག་བསམ་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ད་གཟུགས་ཀྱི་མི་སྣ་མ་ཡིན་པ་ད་ལོགས་སུ་ནས་བྱུང་བ་འདི་ཏག་ཏག་100%གི་ཕ་བལྟས་པ་ནས་ཤེས་ཀྱི་ཟེར་ཡོད་རེད། ད་དེ། ད་དེ་འདྲའི་གི་གནས་ཚུལ་ཟེར་ཡོད་བསྡད་དུས་ཙམ་པ་ལ་ད་དེ་ནོར་ནག་ཚ་ཆུ་ཟེར་ཡ་ཅིག་ཡོད་ར། ད་དེ་རྒན་ལགས་རྣམ་པ་གོ་རོགས་ཤེས་རོགས། ད་ཁོ་རང་གི་དངོས་གནས་དམིགས་བསལ་ཐུན་མོང་མ་ཡིན་པ་ཐག་གཅོད་ཅིག་བྱེད་ཡོད་པ་རེད། ད་དེ། ད་དེ་ལན་རྩ་བ་ཉིད་ནས་ཐེབས་ཡོད་མ་རེད། ད་ལྟའི་ཆ་ལ་དེ་མ་རེད་ཟེར་ཏེ་བྱུང་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ལ་ཁོ་གི་ག་རེ་ཟེར་དུས། དགྲ་བོ་ཟེར་བསམ་འདྲ་བོ་དང་བར་སྣང་ཁམས་ལ་ག་རེ་ཟེར་དུས་ཙམ་པ་ལ་དཔེ་སྒྲ་དང་རླུང་དང་འོད་དང་སྣ་ཚོགས་པ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་ག་རེ་ཟེར་དུས་བར་སྣང་ཁམས་ལ་སྒྲ་དང་ཟེར་དང་འོད་རླབས་ཀྱི་འོད་ཀྱི་རླབས་བསམ་གྱིས་མི་ཁྱབ་པ་འོང་དུས་ཙམ་པ་ལ་ད་གཟོད་མི་ཚོགས་མཐུག་པོའི་དཀྱིལ་ལ་ག་རེ་ཟེར་དུས་ཙམ་པ་ལ་མི་ད་ཁོ་འཁྲབ་སར་འཁྲབ། རྡུང་སར་རྡུང་། བྲོ་རྡུང་སར་རྡུང་། འཆམ་འཆམ་སར་འཆམ་འོང་དུས་ཙམ་པ་ལ་ཁོ་དེའི་གི་ཀླད་པ་འདྲ་བོ་དཀྲུག་དཀྲུག་ཅིག་གཏོང་འོང་དུས་ཙམ་པ་ལ་མི་ཀླད་པ་ཐུང་ཐུང་མེད་ས་ཏག་ཏག་ཨ་ནི་གི་དེ་བར་སྣང་གི་འོད་རླབས་ཅན་གྱི་ཀླད་པ་ནང་ལ་འཛུལ་འོང་དུས་ཙམ་པ་ལ། ཏག་ཏག་གི་ག་རེ་ཟེར་དུས་ཙམ་པ་བར་སྣང་ཁམས་ལ་འོད་རླབས་ཅིག་རྒྱུག་འོང་དུས་ཙམ་པ་ལ་དེ་ལྟ་བུའི་གི་རྣམ་པ་འདྲ་བོ་ཤར་རོ་རེད་ཟེར་ཡོད་པ་རེད། རེད་རེད། ད་དེ་མཐའ་མ་ཤར་འོང་དུས་ག་མཐའ་མ་ཤར་འོང་དུས་ག་རེ་ད་དེ་འགོག་རྩིས་ག་རེ་ཟེར་དུས་ཙམ་པ་ལ་ཁོ་རང་གི་ནག་མོ་ཅིག་ལ་དེ་འདྲ་བྱས་ནས་བཅོལ་བཞག་པ་ཡིན་ལབ་རེད། རྒྱུ་མཚན་ག་རེ་ཟེར་ནག་མོ་ཅིག་ཨ་ནི་ལྷ་འདྲེ་ཁོག་ཞུགས་ན་ཅིག་རེད། མོ་རང་མོ་རང་གནས་ཚུལ་ཧ་མ་གོ་བའི་གནས་ཚུལ་ལོར་གཞན་པ་དེ་ལོག་འགྲོ་དུས་ཙམ་པ་ལ་མོ་རང་གང་བྱས་པ་ལ་གང་བྱུང་བ་ཡིན་ན་ཧ་མ་གོ་བའི་དུས་དེའི་སྐབས་ཐོག་ལ་ཁོ་རང་ཚོ་ཡོད་མེད་དེ་ཚོ་གི་འོ་འདྲེ་ཞུགས་འདུག་ད་བདུད་ཞུགས་འདུག་ཟེར་མོ་རང་སྡུག་ཅག་ཞེ་པོ་བརྩི་གི་རེད། ཨ་ནི་དེ་ལ་མེད་པ་འདྲ་བོ་གནོད་པ་འདྲ་བོ་ག་རེ་བྱུང་བ་རེད། དེ་མེད་ཐབས་བཟོ་རེད། སྨན་པ་བསྟེན་ཡིན་ཕན་འདུག་བླ་མ་བསྟེན་ནས་ཕན་ནི་མི་འདུག་ད་ག་རེ་བྱེད་དགོས་ལབ་དུས་ ཙམ་པ་ལོང་ན་ཚ་རྒྱུ་གི་ཚན་རིག་དང་བརྟག་དཔྱད་བརྒྱུད་དེ་ག་རེ་བྱུང་བ་རེད་ཟེར་དུས་ཙམ་པ་ལ་ད་ལྟ་དེ་འོ་ལམ་འགོག་རྫས་ཀྱི་དེ་ད་དེ་གི་དེ་འདུག་བ། དེ་ངེད་ཚོ་འདྲ་བོ་ད་མཐའ་མའི་གཤག་ཤོག་འདྲ་བོ་ཅིག་རེད། ད་མདོར་བསྡུས་ན་དབུགས་འགོག་དུས་དབུགས་ཁོ་རང་གི་འགོག་འགྲོ་གི་འདུག་བ། གཞན་པ་འགོག་ཐུབ་ཀྱི་མི་འདུག་བ། རེད་རེད། དེ་ལྟ་བུའི་གི་འོ་འགོག་ཅིག་གི་དེ་ཤོག་བྱ་འདྲ་བོ་ཅིག་བུད་མེད་དེ་ལ་མགོ་བསྐོན་བཞག་དུས་དེ་ནས་བཟུང་སྟེ་བུད་མེད་དེ་ལ་ལྷ་འདྲེ་རྩ་བ་ཉིད་ཁོག་ཞུགས་རྒྱུ་མེད་པ་ཆེ་རེད་ཟེར། དེ་རྒྱུ་མཚན་ག་རེ་ཟེར་དུས་བར་སྣང་འོ་རླབས་ལ་བརྟེན་ནས་ད་གཟོད་ཀླད་པ་འཕྲོག་འགྲོ་དུས་ཙམ་པ་ལ་བར་སྣང་འོ་རླབས་དེ་འགོག་རྫས་ཀྱི་མོ་རང་བཀོད་བཞག་དུས་དེ་ནས་བཟུང་སྟེ་མོ་རང་བྲལ་སོང་རེད་ཟེར་བཤད་རེད། ད་དེ་ད་ལྟའི་ཆ་ལ་མ་རེད་ཤེས་ཐུབ་ཀྱི་མ་རེད། དེ་མ་གཏོགས་པའི་ད་ལྟ་དེ་ལ་ལྐོག་གྱུར་རང་བཞིན་གྱི་ས་ཡོམ་འདི་པའི་གནས་ཚུལ་ཅིག་ཡོད་རེད་ད། ད་དེ་གཅིག་ནས་ག་རེ་ཡོད་ཟེར་དུས་ཙམ་པ་ལ་ང་ཚོ་ནམ་རྒྱུན་འདི་བཤད་ཡ་རེད་བ། དཔེར་ཆ་བཞག་མི་ཤི་བའི་གི་རྗེས་ལ་རྣམ་ཤེས་ཟེར་ཡ་དེ་ག་པར་འགྲོ་གི་ཡོད་ཟེར་ཡ་འདྲ་བོ་ཅིག་དེ་བར་སྣང་གི་ད་ལྟ་འོད་རླབས་ལ་འགྱུར་འགྲོ་ཡ་ཡོད་པ་འདྲ་བོ་ཅིག་བར་སྣང་ལ་ཐིམ་འགྲོ་གི་ཡོད་པ་འདྲ་བོ་ཅིག་འདི་འོད་རླབས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་རླབས་དེ་ཡར་འཕྲོ་ཡོང་དུས་ཙམ་པ་ལ་ད་དེ་གི་མི་ལ་ཡར་ཕོག་ཡོང་དུས་མི་གཞན་པ་ཅིག་གི་རྣམ་ཤེས་སླེབས་པའི་བཟོ་ཅིག་མི་འདུག་བས། ཁོ་དེ་འདྲ་བོ་ཅིག་ཡོད་པའི་གི་སྐོར་ཅིག་ཡང་བཤད་མཁན་ཅིག་ང་དེ་སྔོན་ལ་ཅིག་གོ་སོང་། ཨོ་ཏུ་དེ་ལོང་ན་ཚ་ཆུ་ཤེས་པ་རེད། ང་རེད། ལོང་ན་ཚ་ཆུ་རེད། ཡིན་པ་ཡོད། རེད། ལོང་ན་ཚ་ཆུ་ཤེས་པ་རེད། དཔེར་ན་ང་ཚོ་ད་ལྟ་དེ་ང་སྐྱེ་བ་སྔོན་མ་དེ་བརྒྱུད་པ་རེད། ངས་ཤེས་པ་རེད་ཟེར་དུས་ཙམ་པ་ལ་ཁོ་སྐད་ཆ་ག་རེ་བཤད་པ་རེད་དུས་ཙམ་པ་ལ་བར་སྣང་གི་རླབས་ཀྱི་འོ་རླབས་ཀྱི་བརྒྱུད་འོང་དུས་ཙམ་པ་ལ་རང་བཞིན་ནི་ཁོ་སྐྱེ་བ་སྔོན་མ་དེ་མ་ཡིན་ཀྱང་སྐྱེ་བ་དེ་དང་དེ་འདྲ་བའི་གི་རྣམ་པ་འཆར་བའི་གི་སྤྱི་ཚོགས་རེད། ད་རུང་གི་རྣམ་ཤེས་འདི་དང་མ་སོང་ན་ཀླད་པ་ནང་ལ་ཅིག་སླེབས་འོང་དུས་ཙམ་པ་ལ། ཏག་ཏག་ཁོ་ག་རེ་ཡིན་ན་མངོན་ཤེས་ཡིན་ན་ག་རེ་ཡིན་ན་ཅིག་ཤེས་འོང་རྒྱུ་ལས་ཀྱི་རྣམ་པ་འདྲ་འཆར་རྒྱུ་ཡོད་རེད་ཤེས་པ་རེད་ད། དེ་ག་རེ་ཟེར་ན་བར་སྣང་ཁམས་ལ་ད་ལྟ་ག་རེ་བཤད་དགོས་རེད་ཟེར་ཙམ་པ་ང་ཚོ་སྐད་ཆ་བཤད་ཚིག་ཐམ་པ་དེ་ད་ལྟ་དེ་བཤད་འདུག་སྐད་ཆ་བཤད་ཚིག་ཐམ་པ་ལ་ད་ལྟ་དེ་ཚུ་རོལ་མུ་སྟེགས་པ་བཤད་པ་ནང་བཞིན་ལ་སྒྲ་རྟག་པ་རེད་ཟེར་ཙམ་པ་བར་སྣང་ཁམས་ལ་བསྡད་ཀྱི་རེད་ཟེར་གི་འདུག་ཚན་རིག་པ་དེ་ཚོ་ག་རེ་བཤད་འདུག་ང་ཚོ་སྒྲ་ཐམས་ཅད་བཤད་ཚིག་ཐམ་པ་ལ་འགྱུར་བ་མེད་པ་གཏན་ནས་མེད་པ་བར་སྣང་ཁམས་ལ་གནས་བསྡད་པ་རེད་ཟེར་གི་འདུག་ཧ་ལམ་དུ་མ་སོང་ན་འབྱུང་བ་འདི་གི་དེ་ཟེར་ས་གོ་གོ་ལ་འདི་གི་རླུང་ཁམས་ཆེན་པོའི་ནང་ལ་ད་ལྟ་དེ་སྒྲ་དང་ཟེར་དང་མིག་གི་དེ་རྣམ་རྒྱལ་ཚང་མ་དེ་ཁོ་རང་དེ་ག་ལ་གདམ་ཁ་གོ་ལ་ཁྱབ་འདུག་ཟེར་གི་འདུག་དེ་སོགས་ལ་གློ་དུ་གློ་དུ་ཅིག་གི་རྒྱུ་ཆུ་འདྲ་བོ་ཞིག་ཡོང་དུས་ཙམ་པ་གློ་དུ་དུ་ཀླད་པ་ནང་སླེབས་ཡོང་གི་རེད་ཟེར་གི་འདུག་ད། རེད་རེད། ཨ་ལེ་ཨ་ལེ་ཨ་ལེ། ད་དེ་དངོས་གནས་ག་རེ་ཡོད་མེད། དཔང་རྟགས་ག་རེ་ཡོད་མེད། ཁོ་ཚོ་བདེན་པོ་ག་རེ་ཡོད་མེད་ངས་ཚོ་ཧ་གོ་མ་རེད། ད་ཁོ་རང་ཚན་རིག་དང་བརྟེན་ནས་སྐད་ཆ་ལབ་སྟངས་ཟེར་རེད་ད། ད་ཁོང་ཚོ་གིས་དེ་ཅིག་ལབ་ཡོང་གི་རེད། ཡིན་ནའང་ང་ཀྱང་སྐྲ་ཕབ་ཉེན་ཡོད་ཨ། ག་ལ་གང་འཚམ་གྱི་སྔོན་མ་ང་ཚོ་ལྷ་ས་ལ་ཡར་སླེབས་ཟེར་དུས་ལྷ་ས་ཁུལ་དུ་བ་ལ་ཏག་ཏག་རེད། སྐྲ་ཕབ་ཉེན་སྐོར་ཁང་དེ་བ། ཁོ་སྐྲ་ཕབ་ས་ག་རེ་ཕབ་རེད་ལ་ངས་རྩ་བ་ཉིད་སྐྲ་ཕབ་ཉེན་ཁོ་རང་མཐོང་མ་མྱོང་། ག་ཚད་ཀོ་ཀོ་རེ་དུས་སུ་བབ་ག་ཅིག་རེད། དང་པོ་དེ་ལྟར་ཆ་བཞག་ན་རྙིང་མ་འདྲ་བ་ཡིན་ན་ཨོ་ག་ག་ནོ་ནོ་ཛོ་པེ་མ་ཇ་ཛོ་བ་ལ་ཡང་ཟ་མོ་ར་ཉ་བ་ན་གོ་ན་ན་ཐོན་དེ་ནོ་ནོ་ལ་ཉ་ཉ་ལ་ཉ་ན་ས་དེ་འདྲའི་རབ་ཅིག་ལ་ཡ་ཚ་སྟོན་དེ་ག་ཅིག་རེད། མ་ནི་འདྲ་བ་དེ་འདྲའི་རབ་ཅིག་སྟོན་ཅིག་ཨ་ནི་སྤོ་འདྲ་བ་ཅིག་སྤོས་འདྲ་བ་ཅིག་དེ་འདྲའི་དུ་རུ་ཤ་ག་ཅིག་རེད། ཨོ་རེད། ཨ་ནི་ལོ་མེ་བས། ཨ་ནི་ལྷ་ཆེན་འདྲ་བོ་དེ་གི་ལྷ་ཡི་ལོ་མེ་བས། དེ་འདྲའི་འདྲ་བོ་ཅིག་གོང་ཁ་ཅིག་རེད། ཨོ་རེད། དེ་ག་ཅིག་ཡར་གོང་ཚར་སོང་ན་ཨ་ནི་ལས་ཡ་ཚ་ཅིག་ན་ས་ཅིག་རེད། ཅོག་རོང་པོ་རེད་ད། ཡ་ད་ཚ་སོང་ད་མི་འཐུས། ཆུ་ཁོ་ཆུ། ཁ་ཤས་ནི་ཁ་ཤས་ཆང་ཁོ་ཆུ་ཛོ་ཛོ་ཨ་འདི་འདི་ཆུ། སེ་གཏོར་ཁ་ཅིག་རེད། དེ་ལྷ་ཕབ་གཏོང་མ་རེད། ཨམ་ཕྲག་ཕབ་གཏོང་རེད། ཨ་ནི། ལྷ་ནག་པོ་ཡིན་གྱི་ར་དེ། ང་དཔལ་ལྡན་ལྷ་མོ་ཡིན་ས་ཅིག་རེད། ཨ་ནི། ཨོ་རེད། ཁྱོད་ག་རེ་བྱས་སོང་ས་ཅིག་རེད། ཨ་ནི་སྐད་དེ་མ་འདྲ་ཟིག་རྒྱག་དེ་ཨ་ཅིག་རེད། ཨ་ནི་འདི་བྱས་སོང་། ཨ་ནི། ཁ་ཤས་སྐད་དེ་ང་ཚོས་གོ་ཐུབ་མ་རེད་ཡ། ཡ། ཁོས་ལྷ་གཡོག་བྱོས་རོགས། ཡང་མིན་ན་ལྷ་བབས་མཁན་འདི་གི་ཨ་ཅེ་རེད། ཡང་མིན་ན་ལྷ་བབས་མཁན་འདི་གི་ཁྱོ་ག་རེད། ཡང་མིན་ན་ཁོ་རའི་གི་ཉེ་འཁོར་ཅིག་རེད། ཨ་ནི་སྐད་དེ་མ་རེད་མ་རེད། ནམ་རྒྱུན་ལྷ་ས་གི་སྐད་རྒྱག་དགོས་ན་དེ་རྒྱག་གི་མ་རེད། མ་རྒྱག་དུ་རུ་མ་ཧ་ཞོ་ཨ་རུ་མ་ཡ་ཨ་ས་ལབ་ཡོང་རེད། སྐད་དེ་སུ་ང་ཚོས་གོ་ཐུབ་མ་རེད། འོ་ལེ་ད་དེ་ག་རེད་རེད་རེད། ཨ་ནི་ག་རེ་ཟེར་ལྷ་གཡོག་དེ་ཡོད་རེད་བ། གཡོག་པོ་དེ་ག་ལྷ་གཡོག་དེ་ག་རེད་རེད། ཨ་ནི་ཨོ་ལྷ་གིས་འདི་འདྲས་གསུང་གི་འདུག་ཨང་། དགེ་བཤེས་ཅིག་རྒྱབ་ཤོག་ཟེར་གི་འདུག་ཨང་། དེའི་རྗེས་ལ་ཨ་ནི་འདི་འདྲ་པོ་བྱས་སོང་། ཨ་ནི་ཁྱེད་ཚོ་གི་ད་ལྟ་གྲོང་པ་གི་ཡོད་ཚད་དེ་ཡོད་ཀྱོག་གི་ད་ལྟ་བཙན་ཅིག་འདུག་བཙན་དེ་ག་ལས་ཚ་ཞིག་གནོད་ཤན་ཟེར་ཡ་འདྲ་འདི་འདྲས་ཞིག་ལབ་དགོས་ང་ཅིག་རེད། ཨ་ནི་འདྲེ་མ་མོ་མོ་ས་ཞིག་ལབ་ཀྱི། ཁོ་རེད། ཨ་ནི་སོ་ལ་འདྲ་སོང་ཨའོ། མ་རེད། སྐྲ་ཕབ་གཏོང་སྐྲ་ཟེར་ངས་ལྷ་ཕབ་གཏོང་ཟེར་མི་སྐྲ་ཕབ་གཏོང་ག་རེ་ཞིག་རེད། ལ་དེ་ཐུག་གི་སྐྲ་ཕབ་གཏོང་ལ་མ་རེད། སྐྲ་ཕབ་ཟེར་ན་དེ་རུ་བ་ད་ལྷ་ཕབ་ཡོད་རེད། འཇིག་རྟེན་པའི་གི་ལྷ་བབས་ཡོང་ཡ་རེད། ད་པྲ་བབས་ཟེར་ན། པྲ་ཕབ་ཟེར་རེད། མེ་ལོང་ནང་ཅིག་ལྟ་ཡ་ཡོད་རེད་ཟེར་གི་འདུག་ངས་རྩ་བ་ཉིད་པྲ་ཕབ་ས་ ལྟ་ཡ་དེ་ཅིག་ཡོད་རེད། མེ་ལོང་ནང་ལྟ་མཁན་ཅིག་ང་ཚོ་བོད་ཡུལ་དུ་བ་ལས་བྱུང་བ་རེད། ད་ཙི་པྲ་ཟེར་བ་རེད། ད་ཡང་ཆབ་ཚ་བ་ཞུ་ཆོག་རེད། མེ་ལོང་ནང་དེ་ཏོག་ཙམ་ལྟ་ག་ཅིག་རེད། ཏོག་ཙམ་བལྟས་ཅིག་མི་ཚང་ནང་ཏོག་ཙམ་སླེབས་སོང་། དེ་ལྟ་ག་ཅིག་ང་ཚོ་ལྟད་མོ་མཐོང་མི་འདུག་ག་གེ། ཁྱེད་ཚོ་ནང་གཡུ་དེ་ཕེ་བསྡད་ཤག་ས་ཅིག་རེད། ད་ཙི་པྲ་ཟེར་གོ། ཨ་མ་རྒྱ་དེ་གཡུ་དང་བྱུ་རུ་ཞུ་བ་ཅིག་གོང་བསྡད་ཤག་ས་ཅིག་ཨ་ནི་གཡུ་ཡི་ལས་ཚ་ཞིག་འདུག་ད་དེ་ཕུག་འདུག་ལས་ཚ་ཤོར་ཤག་ཅིག་མ་བསྡད་ལས་ཚ་ཞིག་འདུག་ས་ཅིག་དེ་འདྲའི་འགྲོ་ཞིག་ཞུ་ཤག་ཅིག་ད་ང་དེ་འདྲའི་ཁ་ཚ་བོ་བྱས་ཏེ་དེ་འདྲ་ཡང་། ཁ་ཤས་ ད་ང་ངོ་མ་ལྷ་ཕབ་ཀྱི་ལྷ་བ་དེ་ཚོ་ཞེ་པོ་མཇལ་མྱོང་། ད་ན་ཚ་སྡུག་སུ་དུས་ཙམ་པ་ཞེ་པོ་མཇལ། འདྲ་མ་འདྲ་ཚོ་ཚེ་ལྷ་ཕབ་མྱོང་། ལྷ་ཕབ་ས་ད་ང་ངོ་མ་མང་པོ་ཞིག་ན་འགྲོ་མྱོང་ཡོད། ད་པྲ་ཕབ་ས་རྩ་བ་ཉིད་རེད་མ། པྲ་ཕབ་ཟེར་ན་འདྲ་ལྷ་ཕབ་ཟེར་ན་འདྲ། ད་ལྟ་དཔེ་ཆ་བཞག་གུ་རུ་པདྨ་འབྱུང་གནས་ཀྱིས་པྲ་ཕབ་པ་ཡིན་ཟེར་གི་རེད་བ། སེང་མགོ་ལྷ་ལུང་སེང་མགོ། འདི་གའི་གཉན་ཆེན་ཐང་ལ་ཕབ་པ་ཡིན་ཟེར། རྡོག་རྡོག་བྱས་ན་གཉན་ཆེན་ཐང་ལ་དེ་སེང་མགོ་ལྷ་ལུང་སེང་སྒང་ལ་ཕབ་པ་ཡིན་ཟེར་གི་རེད། ད་ལྟ་ལྷ་ཕབ་སྟངས་དང་གཅིག་པ་རེད། ས་ཆ་ཁ་མི་འདྲ་བ་དར་ཡ་དེ་རེད། ཁོང་ཚོ་གིས་དེ་འདྲའི་དགའ་པོ་ཅིག་འཁྲབ་བསྡད་ཀྱི་རེད། ད་ང་དེ་ཚོ་དཔེ་རྒྱུས་མངའ་ཞེ་པོ་ཡོད་རེད། དེ་མི་ཚང་ནང་ལ་ཡང་ཅ་ལག་རྙིང་པ་འདྲ་དེ་འདྲ་ཡག་པོ་ཡོད་ན་དེ་གི་གནོད་འདུག་ཟེར་ནས་དེ་ནང་ལོགས་མ་བཞག་ཡ་ན་དགོན་པ་ལ་བཞག་དགོས་འདུག་ག་ས་ག་ལ་སྐྱེལ་དགོས་འདུག་དེ་ནི་མང་པོ་བྱུང་ད་ང་ཚོ་ཕ་ཡུལ་ནང་། ཁོང་ཚོ་གིས་དེ་འདྲའི་རང་ཤེས་ཡོད་མ་རེད། ག་རེ་ཁྱེར་ཡོང་ག་ཅིག་རེད་ཟེར་དུས་མི་ཚང་དེ་ཨ་མ་འདྲ་པོ་མ་རྒན་དེ་གཅིག་ན་གཅིག་བྱས་ཡོད་ན་ཨ་ནི་དུ་བ་ལ་གཅིག་ལབ་སོང་། ས་ཆ་དམར་པོ་ས་ཆ་ཨ་ནི་ལྷ་ཕབ་ནས་ཁྲིད་བསྡད་ཡོད་ཀྱོག་དེ་གས་ཨ་ནི་ཁྱེད་ཚོ་གི་ནང་ལ་ཅ་ལག་རྙིང་པ་ཅིག་ཡོད་ཟེར། དེ་ཨ་ནི་ དེ་ནི་དངོས་གནས་མང་པོ་བྱུང་ཡོད་རེད་བ། ད་མི་ཚང་ནང་ལ་མི་གཅིག་ཤི་བ་རེད་བ། དེ་ད་ལྟ་རྣམ་ཤེས་དེ་འདི་ལ་ཆགས་བྱས་བྱས་འགྲོ་མ་ཐུབ་པ་བྱས་བྱས་ཨ་ནི་འདི་ལ་གནོད་ཀྱི་འདུག་འདི་འདི་གཅིག་ལ་ཕུལ་དགོས་ས་རེད་ཡ། དུ་བ་ལ་བླ་མ་དང་དེ་འདྲས་གཅིག་ལ་ཕུལ་དགོས་ས་རེད་ཟེར་བྱས་ཨ་ནི་ཡོང་ཚོ་ནས་ཕུལ་ཟེར་དུས་མ་ནི་ད་ཁོང་ཚོ་སྤྲད་ཤེས་རེད། ཨ་ཁོང་ཚོ་ཁྱེར་བྱས་འགྲོ་གི་རེད། དེར་ང་ནི་ང་ཚོ་ཕ་ཡུལ་སྔ་མོ་མང་པོ་བྱུང་ཚར་དེ་འདྲས། འདི་ག་ཚོད་མང་པོ་རེད། ད་དེ་ན་ལ་པྲ་ཕབ་གཏོང་ཤེས་མཁན་ཡོད་ན་དེ་གསུངས་དང་། གནས་ཚུལ་དེའི་ནང་ལོགས་ལ་ང་རང་ག་རེ་སླེབས་པ་རེད་ཟེར་དུས་སྔོན་མ་ང་ཚོ་དེ་ནས་ཀྱི་ཡང་མཁན་པོ་རེད་ཟེར་ཡག་གི་ཅིག་ཁྲམ་པ་ཅིག་ཐོན་པ་རེད། ང་ཚོ་བོད་ཡང་ན་ཆེན་ལམ་དུ་བ་ཞིག་དང་མཇལ་ཁ་འགྲོ་རེད་ཟེར་གི་འདུག་ད་ང་དང་ཨ་མ་དང་ང་ཚོ་ཕྱིན་པ་ཡིན་པ་མེད། དེ་དུས་ཇོ་བོ་རིན་པོ་ཆེ་ལུགས་དད་པ་ཅེས་མེད་སྐྱོ་དང་མི་འདའ་ལས་ཚོ་ཡོད་རེད་ང་། མཇལ་ཁ་ལ་ཡར་སླེབས་བྱུང་། སླེབས་ཡོང་དུས་ཙམ་པ་ལ་ག་རེ་ལབ་པ་ཐིག་ད་ལྟ་ངེད་ཀྱི་ཕ་མ་གཤགས་མཁན་ཤོར་བ། ཕ་གཤགས་མཁན། ང་ལོ་10་གི་ལོ་ནས་གཤགས་པ་རེད། ད་ལོ་20་ལྷག་ཙམ་ཕྱིན་པ་རེད་གཤགས་རྗེས། ད་ག་རེ་ལབ་ཡོང་གི་རེད་ཟེར་དུས་ཙམ་པ་ལ། ཁྱེད་ཚོ་གི་ད་ལྟ་ཕ་མ་གཤགས་མཁན་དེ་བསྡད་ཤག་ལབ་རེད། ཨོ་དེ་འདྲ་ལབ་དངོས་གནས་ལབ། ཕ་མ་གཤགས་མཁན། ཡ་ཡ། རྣམ་ཤེས་དེ་བསྡད་ཤག་ཟེར་ད་དུ་བ་གནོད་ཞེ་པོ་སྐྱེལ་གི་འདུག་ཨོ་རེད། དེ་ག་རེ་བྱས་བྱས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་ངའི་ཨ་མ་གིས་དེའི་ཉིན་མོ་དེ་སྐེ་ལ་བྱུ་རུ་བཏགས་བསྡད་ཡོད་རེད། ཨོ་རེད། བྱུ་རུ་སྙིང་པོ་དེ་འདྲ། ཕལ་ཆེར་ཁྱིམ་ཚང་གི་ནང་ལོགས་ལ་བྱུ་རུ་དེ་འདྲ་ཡོད་ས་རེད་ཟེར་གི་འདུག་ཨོ་རེད། དེ་འདྲས་ཅིག་ལ་དེ་བྱུ་རུ་ཟེར་ནས་དང་པོ་ཐོག་མ་དེ་བྱུ་རུ་རང་ཟེར་གི་མི་འདུག་ད། ཅ་ལག་རྙིང་པ་པའི་དམར་མོ་དེ་འདྲས། དེ་ཚོ་ལ་སེམས་པ་ཆགས་འགྲོ་འདུག་ཅེས་བཤད་ཡོད་རེད། དེ་ཚོ་ལ་སེམས་པ་ཆགས་བྱས་བྱས་འགྲོ་མ་ཐུབ་པ་ལ་བསྡད་ཤག་ཟེར་གི་འདུག་ཨ་ལས། ད་དྲག་ཤོས་བྱུང་ན་དེ་བ་ཅིག་ལ་བླ་མ་འདྲ་དེ་འདྲ་ཅིག་ལ་ཅིག་ཕུལ་བྱས་བྱས་ཨ་ནི་ཅིག་སྐྱབས་འཇུག་འདྲ་པོ་ཞུས་ན་ཡག་ག་རེ་ཡོང་ས་རེད་ཟེར་ག་ཅིག་ཨ་ལས། ཇོ་བོ་རོང་པོ་ནས་ཨ་མ་གིས་མར་སྤྲོད་བྱས་སྤྲད་ག་ཕྱིན་སོང་། ཨ། ཕུལ་གི། ད་ངས་ཇོ་བོ་རོང་པོ་སྐྱག་རྫུན་བཤད་གི་ལབ་ང་འདི་དུས་ཆོས་ལུགས་ལས་ཙམ་བྱང་བ་རེད་བ་ང་། དེ་རེད། བར་དོ་གི་ཚེ་ཚད་ཞག་49་ཟེར་ཡ་དེ་ཚོ་ད་ང་ཚོའི་ལས་ཙམ་ཧ་གོ་གི་རེད་བ། ཇོ་བོ་རོང་པོ་དེ་བྱས་བྱས་ད་ཞག་49་ཕྱིན་པ་རེད། ཁ་ཁ་ལྟོས་ལབ་སྐྱག་རྫུན་རང་རེད་ལབ་ད་ངས་དཔེ་དེ་འདྲ་ཡར་བཅུག་མེད། དེ་དུས་བྱུ་རུ་དེ་ངས་སྲུང་ཐུབ་བྱུང་། ཞུ་གོ་ཞེ་ད་ར་ཁ་འདྲ་དེ། ཞེ་ཚ་ཁེས། དེ་འདྲ་བར་ད་ཁྲམ་པ་ཇོ་བོ་རོང་པོ་བཤད་དེ་རེད། ང་ནི་རེད་ང་ནི་ང་ཚོ་ཕ་ཡུལ་ན་མང་པོ་བྱུང་ཚར་དེ་འདྲ། དེ་ནས་དུས་ཚོད་རང་དེ་ཨོ་ཙི་ར་ཅི་རེད། ད་ལྟ་ལྷ་ས་གི་ནང་ལོགས་ལ་ཤེལ་རོང་བརྒྱུད་དེ་ལ་ཚེ་བཙོང་མཁན་ཅིག་ཐོན་པ་རེད། ཨ་མ། ཇོ་བོ་རོང་པོ་ལྷ་བབས་མཁན་ཅིག་གི་ཚེ་བཙོང་པ་རེད། ག་རེ་བཤད་དགོས་རེད་ཟེར་དུས་འདུག་ཟེར་འགྲོ་བསྡད་དུས་ད་ནད་པ་འདྲ་པོ་འགྲོ་གི་རེད་བ། མིན་མ་ན་པ་ད་བཀྲ་ཤིས་བདེ་ལེགས་ཀྱི་འགྲོ་གི་མ་རེད་བ། ད་ནད་པ་འདྲ་པོ་ཡར་སླེབས་དུས་ད་དེ་ར་དཔེ་དེ་ཨ་ནི་ཉི་མ་གསུམ་བཞི་ཅིག་ལས་བསྡད་ཡ་མི་འདུག་ཚེ་རྫོགས་ཤག་ཟེར། ད་ཚེ་དེ་ཚོ་ཡར་སྒྲུབ་ཐུབ་ན་ངས་སྒྲུབ་ཐུབ་ཀྱི་ཡོད། ཨ་ནི་དངུལ་འདྲ་པོ་ཁྲི་ཁ་ཤས་ལེན་དགོས་ན་འདྲ་དེ་འདྲ་ལེན། ཨ་ནི་ཁ་ཤས་ལ་ཚེ་ལོ་3་ཙམ་བཙོང་། ཁ་ཤས་ལ་ཚེ་ལོ་7་ཙམ་བཙོང་། ཁ་ཤས་ལ་ཚེ་ལོ་10་ཙམ་བཙོང་བྱས་བསྡད་བྱས། ཨ་ལ། ཤོ་ཉོས་སོང་ང་དེ་དུས་ཚེ། བཙོང་མཁན་ཁོ་རང་གི་བཙོང་ཚེ་བཙོང་གི་རེད། ཚེ་སྒྲུབ་ ཁོ་རང་ཚེ་ཡིན་པ་བཙོང་གི་རེད། མ་རེད་ད། ན་ན། ད་ཁམས་པ་ཨ་ཙི་ར་ན་བསྡད་པ་རེད། ན་ཚ་དེ་ལྗིད་པོ་ཤོར་བ་རེད། རེད་རེད། དེ་ལ་དེར། ད་དེ་ཡིན་དུས་རང་ཚེ་རྫོགས་ཤག་ཟེར་བ་རེད་བ། རེད་རེད། རེད་རེད། ད་རང་ཉི་མ་གསུམ་ནས་ཚེ་རྫོགས་ཤག་དུས་ཚོད་མི་འདུག་ལབ། ད་ཕྱིར་རང་ཞེ་དྲག་བསྡད་ཡག་གི་དུས་ཚོད་མི་འདུག་ཚེ་རྫོགས་འདུག་ཨོ། ད་དེ་ཡིན་དུས་ཙམ་པ་ལ་ཚེ་སྒྲུབ་ཐུབ་ཀྱི་ཡོད་ད་ཁོ་རང་གི་ལྷ་བབས་མཁན་གྱི། རང་ལ་ལོ་བདུན་སྒྲུབ་དགོས་ལོ་གསུམ་སྒྲུབ་དགོས་ཟེར་ཚེ་བཙོང་བྱས་དངུལ་ལེན་བྱས་གཞུག་གུ་ཡང་ཕར་བྱས་ཚུར་བྱས་ང་ཚོ་མི་ནས་སྤོ་བྱས་ཚེ་འདི་ནས་ཉོས་བྱས་ལོ་བདུན་གྱི་ཚེ་ཉོས་ཕར་སླེབས་ཉི་མ་བདུན་ནས་གྲོངས་པ་རེད། ཡིན་ཡང་ཁོ་ཉི་མ་བཞི་ཚེ་བཙོང་ཟེར། ཁྲོ་རོང་པོ་རེད་ད། ཨ་ནི་དེ་བྱས་བྱས་དེའི་བྱས་ནས་རྐུབ་བསྡད་ཚེ་བྱས་སྡོད་དེའི་བྱས་སྡོད་པ་ནས་ཨ་ནི་ཡོངས་འཛོམས་ནས་ལབ་པ་དེ་ལྟོ་ཅིག་དེབ་ལོ་དེ་བ་བྱས་ནས་གཅིག་དགུ་དེ་རྐང་པ་བཅག་བཞག་ས། ཨ་ལས། ཁམས་པ་ལ་ཨ་ནི་དེ་འདྲའི་གོ་སྐབས་དེ་འདྲ་བསྡད་ཡོད་ས་རེད་འདུག་ཨ། ཨ་ནི་ཁམས་པ་གས་ཞུ་བ་ཧ་གོ་གོ་བ་དང་ཨ་ནི་གཏོར་བྱེད་ས་རྐང་པ་འུ་ཅག་བྱུང་། ཡོད་ད་དེ་འདྲ་ཡོད་ད། ཁྱེད་ཚོ་ཉན་དེ་ག་དེ་དངོས་སུ་རང་མཐོང་ཡ་རང་ང་རང་གིས་མཐོང་མྱོང་ཆ་ཅིག་གཡུ་དང་སྐྱུག་ཡོང་ག་ཅིག་རེད། གཡུ་སྐྱུག་ཡོང་གི་རེད་གཡུ། ཡ་ད་ཚེ་ཐོག་ཚེ་སྒྲུབ་ཟེར་གི་རེད་ད་ང་ཚོ་ས་སྐྱ་ལ་ཚེ་སྒྲུབ་ལ་ལོ་ཆུ་ལ་ཟེར། གཡུ་སྐྱུག་ཡོང་གི་རེད། གཡུ་སྐྱུག་ཅིག་སྤྲད་གི་འདུག་ད་གཡུ་དེ་སྐད་ད། ང་ཚོ་ག་རྐང་བཙུགས་བྱས་ནས་གཡུ་དེ་སྤྲད་སྤྲད་དེ་མེ་ལ་སྤྲད་པ་རེད། དེ་དུས་ད་གོ་ཅིག་ཐུགས་སུ་མེ་སྟེར་བལྟས་པ་ལྟ་དུས་ཙམ་པ་དེ་གི་རྐྱང་རེད་ཤག་གཞུག་གུ་བྱེད་དུས་ཙམ་པ་ལ་འདི་ཟླ་བ་རེ་རེ་ལ་རྒྱ་ནག་ལ་ཐེངས་མ་རེ་འགྲོ་གི་འདུག་ཟེར། ཁོ་སྨིན་གྲོལ་འདྲ་པོ་ཅིག་སྦྱངས་བྱས་ཟླ་བ་གཅིག་བླུགས་བཞག་དགོས་ས་རེད། རེད་རེད་རེད། ཡིན་ནའི་མཁྲིས་པ་གི་དོ་ཅིག་ཡིན་ནའི་ཡོད་རེད། དེ་རེད་དེ་རེད། ད་དེ་ཚོ་མང་པོ་རེད་ད། ད་ད་ལྟ་ལྷ་ས་ལ་ཞེ་དྲག་ཡོད་མ་རེད་ད། ད་ལྐོག་ལྐོག་ལ་མ་གཞི་ལྷ་ས་ལ་ད་དེ་འདྲའི་རྦད་དེ་མིང་ཆེ་ཆེ་ཛ་དྲག་པོ་བྱེད་ཐུབ་མ་རེད། ག་རེ་ཟེར་དུས་མང་པོ་ཅིག་རྫུན་རྐུབ་བརྡོལ་བ་རེད། ད་སྲིད་གཞུང་གི་དམ་དྲག་ཅིག་རེད་བ། དེའི་སྒང་ནས་ཨ་ནི་དེ་རེད། མང་ཚོགས་ཀྱིས་ནས་ཁ་ཐུག་ཤོར་ན་ཁ་ཐུག་ཁྲིམས་སྐྱེལ་གི་རེད་བ། དེ་རེད། སྔོན་མ་འདི་ཚོ་ལ་དད་པ་རང་བྱས་ཁྲིམས་ལུགས་ཞེ་དྲག་མ་ཤེས་བྱས་བྱས་གོ་བ་དང་།